ལས་རྒྱུ་འབྲས་ངོ་མ་ཅིག་བསམ་བློ་ཅིག་མ་གཏོང་། ང་གི་ཐོབ་ཐང་འདིའི་སྟེང་ནས་ངོ་མའི་གོ་སྐབས་ཅིག་དམ་འཛིན་བྱེད་དགོས་ན། ངས་དཀོན་མཆོག་དཔང་པོ་བཞག་ན་ངས་ཉི་མ་གཅིག་ལ་སྒོར་མོ་ཁྲི་20་ནས་ཁྲི་50་ཐམ་པ་ཟ་ཐུབ། ཡིན་ན་ཡང་སྐྱེ་བ་འདི་གི་ཚེ་ལ་དཀོན་མཆོག་དཔང་པོ་བཞག་དགོས་ན། ངས་ལས་རྒྱུ་འབྲས་དེ་ངོ་མའི་མ་སོང་ནས་ངས་སྒོར་མོ་གི་ཆེད་དུ་ད་དངོས་གནས་དེ་འདྲ་དེ་ངས་བཟོ་ཐུབ་མ་མྱོང་། དེ། ཕོ་བྲང་པོ་ཏ་ལ་ཐོག་བརྩེགས་ག་ཚོད་ཡོད་རེད། ཕོ་བྲང་པོ་ཏ་ལ་ལ་ཐོག་བརྩེགས་དཀོན་མཆོག་ག་ཚོད་ཡོད་ན་ད། ལྷ་སའི་གད་མོ་ལྷ་སའི་ཇོ་བོ་མི་མཇལ་ས་ཅིག་ཡོད་རེད། ང་ནམ་རྒྱུན་ས་ས་མི་ང་ཁར་སང་སློབ་གྲྭ་ནས་ཕྱི་རྒྱལ་ཚོ་ལས་ཚར་ཟིན། ཨོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁོང་གི་དང་པོ་སྙན་ངག་ཅིག་འདོན་ཅིག་ཟེར་ན་འགྲིག་གི་རེད། སྙན་ངག་ཟེར་ཡིན། སྙན་ངག་ད་སྐད་གྲགས་ཡོད་མ་ད་ཁ་རོ་རེད་པ། ཁ་རོ་རེད། དེ་རིང་གྲ་རྗེས་མ་ད་གྲ་སྒྲིག་བཟོ་ནི། དེ་རིང་འདི་ནས་བྲོ་བརྡུང་ས་མ་རྒན་ལུས་པོ་བརྟག་དཔྱད་འགྲོ་འདུག་ཟེར་བ། ཁོ་བྲོ་ལྟ་ས་འགྲོ་གི་ཟེར། དེ་ནས་ང་དེ་མཉམ་དུ་ཡོང་བ་རེད། ཨོ་ལགས་སོ་ལགས་སོ། ཡ་ཡ། དེ་རྗེས་མ་སྙན་ངག་ཅིག་འདོན་ཡག་པོ་ཅིག་བཟོ་རེད། རྩིས་ས་ཞིག་ངས་འདོན་མ་ལས། ངས་རྩིས་ས་འདི་ད་ལྟ་ཁོ་དྲི་བ་དྲིས་དང་ཁོ་ཡ་ཤེས་ཀྱི་ཟེར་ཡིན་ག། རེད་རེད། ཁོང་ཨ་ལ། ཡ། ཁོང་ལ་དྲི་བ་ག་འདྲའི་སྐོར་དྲིས་ན་ཆོག་རེད། ཆོག་རེད། ཨོ་ཆོག་རེད། ཐ་སྙད་སྐོར་དྲིས་ན་ཆོག་རེད་བ། ཐ་སྙད་སྐོར་ལ། ཐ་སྙད་སྐོར་དྲིས་ན་ཆོག་གི་རེད་བ། དྲིས་ཁོ་ཐ་སྙད་སྐོར་དྲང་ཅིག་དྲིས། ཡ་ཡ། ད་ལྟ་ཁོ་ཚོང་ལས་སྐོར་དྲིས་ན་ཡག་གི་རེད་བ། རྒྱ་སྐད་དྲང་ཅིག་ངས་སྐད་ཚོང་ལས་རང་རེད། ཨོ་ཡ། ཡ། ད་ངས་ཁྱེད་ཅིག་འདྲི་ཡོང་ཨ། ཁོང་གྲ་སྒྲིག་ཚར་སོང་། ཁོང་སྦྲག་སྐད་བཤད་གི་རེད་ཟེར་ད། ད་ལྟ་直播ཟེར་ནས་སྦྲག་སྐད་བཤད་གི། 直播ཨེ། 直播བོད་སྐད་ག་རེ་ལབ་དགོས། ཁོ་ཐད་གཏོང་ཟེར་རོ། མི་ཐད་གཏོང་ཟེར་ཁོང་ཤེས་གི་འདུག་བ། དངོས་གནས་དེ་ཁོང་རྩེད་མོ་ལབ་གི་ཡོད་ས་རེད་བ་ལ། ཡ་དེ་ཙང་ཟེར་ན་གི། དེ་ཙང་ཟེར་ན་ཡ། དེ་ཙང་ཟེར་ན་དུ་ག་ད་ནོ་ཟེར་གྱི་རེད་བ། རེད། ཏང་རྒྱུ་ལོག་འདྲ་མི་འདྲ་ཡོད་རེད། ལགས་སོ་ལགས་སོ། 分享ཟེར་ན་གི། 分享ཟེར་ན་ཡ། 分享ཟེར་ན་ད་གཞན་ལ་ག་རེ་ཟ། དགེ་ཕྲུག་ཟེར་དགོས་ཀྱི་རེད། ཡང་ན་དགེ་ཕྲུག་ཟེར། ཁྱབ་ཕྲུག་ཟེར་ཡང་། རེད་རེད་རེད། ད་དེ་ཟེར་ཡང་འདྲ། མཉམ་སྤྱོད་ཟེར་ཡང་འདྲ་འདྲ་ལབ་ཆོག་གི་རེད་བ། རེད་རེད་རེད། ཡ་ཡ། ཨ་ནི་转发ཟེར་ན། 转发ཨ། 转发ཟེར་ན། 转发ཨ། 转发། དེ་དྲ་བའི་ཐོག་ཚེག་ཟེར་ནི་ཅི་རེད། 转发ཟེར་ན་འདི་ན་ཅི་ཡོད་རེད་ལ་དེ། 转发། འདི་རེད་བ། ཨོ་ལེ། 转发ཨ། བརྒྱུད་སྐུར་རེད་བ། རེད་ལ་བརྒྱུད་སྐུར་རེད། ཁྱེད་རྣམ་པ་ཚོས་འདི་ཕྱི་མི་དང་པོ་གཉིས་པ་གསུམ་པ་ལ་ཡ་དོ་ཁུར་རེ་རེ་གནང་རོགས་གྱིས། མི་རེ་རེ་གི། ཨོ་ལེ། ཡ་དེ་ནས་རྒན་ཁོང་འདི་ད་དུང་མི་གཅིག་འདྲ་རེད་ད། རྗེས་མ། ལེའུ་ཟེར་ན། ལེའུ། ལེའུ་ཟེར་ན། ཨོ་ད་ལེའུ་ག་ད་རེད། འདི་ཚོ་ཆ་ཚང་མ་ཚད་ཆ་ཆུང་ཤེས་གི་རེད་ང་ཚོ། ཡ་ཁོང་ཚང་མ་ཤེས་གི་འདུག་བ་ཡ། ཨོ་ཡ། ཁོ་གཏིང་ཟབ་མོ་སྐད་གི་གཏོང་དོན་རེད། ཁོ་གཏིང་ཟབ་མོ་སྐད་གི་ཤེས་ལ། གཏིང་ཟབ་མོ་ཨེ། མ་རེད་མ་རེད་མ་རེད། དེ་འདྲ་མ་རེད། དེ་གཏིང་ཟབ་མོ་དྲིས་སོང་ད། ད་ཅིག་འདྲི་ཤེས་ཅིག་ལྟ་རེད། ང་རིག་གནས་ཅིག་ཡོད་མ་རེད་དེ། ད་ཅིག་འདྲི་ཤེས་ཅིག་ལྟ་རེད་ལ། ཡ་ཕོ་བྲང་པོ་ཏ་ལ་ཐོག་བརྩེགས་ག་ཚོད་ཡོད་རེད། ཕོ་བྲང་པོ་ཏ་ལ་ལ་ཐོག་བརྩེགས་དཀོན་མཆོག་ག་ཚོད་ཡོད་ན་ད། ལྷ་སའི་གད་མོ་ལྷ་སའི་ཇོ་བོ་མི་མཇལ་ས་ཅིག་ཡོད་རེད། ང་ནམ་རྒྱུན་ས་ས་ལོག་གྱུར་ར། ཐོག་བརྩེགས་ཡང་མཐོ་ཚད་ཟེར་གི་ར། ཐོག་བརྩེགས་དགོས་མ་རེད། ཐོག་བརྩེགས་དགོས་མ་རེད་ལ། ཨོ་ཙམ་ཁོ་བ་ཡིན་ན་999ཡོད་རེད་ཟེར་ཡ་ཅིག་བཤད་སྲོལ་ཡོད་ར། མ་རྩ་དེ་ལས་མང་འདུག་ག་ངས་རྩིས་ཡོད་ཡིན། ཐོག་བརྩེགས་དེ་དཀའ་མེད་འགྲོ། ག་རེ་ཟེར་ན་ཡང་དེང་སང་ཞབས་ནས་བཤད་ཡ་ད་མང་པོ་བཤད་ཡ་ཅིག་ཡོད་པ་ད། མང་པོ་དེང་སང་ད་ཅི་ས་འོག་ཁང་པ་དེ་ཚོ་ཡོད་རེད་གསུང་གི། ས་འོག་ལ་ཡོད་རེད་ཟེར་གི་འདུག་ཕུག་ལམ་ཡོད་རེད་ཟེར་གི་འདུག་ད་དེ་ཚོ་མང་པོ་ཅིག་བཤད་རྒྱུ་ཨ་ཡོད་མ་གཏོགས་ཡོད། མང་པོ་ཡོད་རེད་ཟེར་གི་འདུག་ཡ། ཁོ་ལ་རེད་ལེ། ཞིབ་འཇུག་བྱེད་ཡ་ཅིག་རེད། ཁོ་ལ་ཚོང་ལས་ཀྱི་སྐོར་དང་དེ་ནས་རེད་ལེ། དེ་ཚོ་སྐོར་ལ་ཅིག་ད་ཁོ་ཆེད་ལས་པ་དྲང་རེད། དངོས་གནས། ངོ་མ། ལགས་སོ་ལགས་སོ། ཁོ་ངོ་སྤྲོད་བྱེད་ཅིག་དང་། རེད་རེད། ཡ་ཁོང་ངོ་སྤྲོད་ཅིག་གནང་རོགས་གྱིས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་། དེ་ནས་ངོ་མ་ཡག་པོ་ཡོད་རེད། ང་དེ་ག་རེ་ཟ། ང་ག་རེ་ཟ། ཕྱི་རྒྱལ་ནས་ཚུར་ཡོང་ནས་ཟླ་གཉིས་ཙམ་ཅིག་ཡིན་ད། ལགས་སོ་ལགས་སོ། ང་རང་ཉིད་ནི་ཕྱི་འབྲེལ་སློབ་མ་ཅིག་གི་མིང་ཐོག་ནས་དེ་འདྲའི་ཚོང་གི་ཐོག་ནས་དེ་འདྲ་འགྲོ་གི་ཡོད། ལགས་སོ་ལགས། དེ་ནས་ཚང་མ་ད་བོད་རིགས་ཀྱི་ན་གཞོན་པ་ཐམས་ཅད་ཡིན་ན་རེད། ཚང་མ་ཚོང་རྒྱག་མཁན་འདི་ཚོ་ཚང་མ་ག་རེ་ཟེར་ད་བསམ་ཚུལ་བརྗེ་ལེན་ཟེར་གི་རེད་བ། ཨོ་ད་དེ་འདྲ་བྱེད་ཡག་གི་མོས་པ་བྱེད་པོ་ཡོད། ལྷག་པར་དུ་ང་ད་ལྟ་སྤུས་ལྡན་གྲོང་ཁྱེར་ཟེར་གི་རེད་བ། ཁྲིན་ཏུའུ་གྲོང་ཁྱེར་འདི་ན་ད་ན་གཞོན་མང་པོ་ཅིག་ད་དྲ་ཐོག་ནས་ཡིན་ན་རེད། ཡང་ན་ཚོང་ཁང་ཡིན་ན་རེད། ཁོ་དྲ་ཞིང་བྱེད་པ། ལྷག་པར་དུ་ང་ཚོ་རང་གི་འདི་ན་ཁྱད་ཆོས་ཧ་ལས་པ་མང་པོ་འདུག་བ། ལྷ་ན་གྲྭ་པ་ཅ་ལག་ཡིན་ན་རེད། གཞན་མིན་གི་ད་བུ་ག་རེ་བརྩིས་ན་ཐ་ན་མར་རེད། ད་འབྲོག་པའི་གི་དེ་ཚོ་ཧ་ལས་པ་ཡག་པོ་འདུག་དེ་ནི་ངས་ད་རིང་གཅིག་ཤེས་བསམ་རྒྱུ་གཙོ་བོ་གཅིག་དེ་ཡིན་ཟེར་ན་ངས་མི་གཅིག་ངོ་ཤེས་གི་ཡོད། ད་རིང་མི་གཅིག་ངོ་ཤེས་གི་ཡོད་ལ། ཤེས་གི། ཁོ་གོང་ལྷ་རྒྱལ་ཟེར་གི་རེད། ང་སྔ་མ་ཕྱི་རྒྱལ་ཡོད་དུས་ཁོ་གི་དེ་འདྲའི་གི་ད་ཐ་ ཐད་གཏོང་བྱེད་ཀྱི་འདུག་བ། ཐད་གཏོང་བྱེད་ས་ལ་ཡང་ང་གཉིས་སྐད་ཆ་དེ་བཤད་མྱོང་ཡོད་བར་ཚོ། ང་གཉིས་བཤད་ན་ཡག་པོ་ཡོད་ཀྱི་མ་རེད། གཅིག་གཅིག་བལྟས་པ་བྱས་ན། ད་དེ་ནི་ངས་བལྟས་ན་དྲི་བ་དྲི་མཁན་དེ་འདྲ་ཚོང་གི་སྟེང་དྲི་བ་དྲི་མཁན་ཡོད་ན་ངས་ཉམས་མྱོང་། ཨེགས་པི་རི་ཡན་སི་ཟེར་བ་དང་ཉམས་མྱོང་ཆེ་ཡོད་ཀྱི་མ་རེད། དེ་ཡིན་ན་ནུབ་ཕྱོགས་ཀྱི་དང་དེ་ཚོ་ལྟ་སྟངས་ཁ་ཤས་ཤེས་ཐུབ་མ་མི་ཤེས། ཤེས་ཐུབ་མ་རེད་གསུངས་འདུག་ཁོང་གི། ཡ། ཁོང་གི་ཅིག་དྲིས་ད་ཡ། ཁོང་དྲི་བ་ད་ལྟ་དྲི་ཆེན་འདྲ་བཟོས། ད་གཙོ་བོ་གཞན་པ་འདྲི་ཅིག་རྒན། ཚོང་ལས་སྐོར་དྲི་བ་འདྲི་ཡ་མེད་ལེ། དངོས་གནས། ག་རེ་དྲིས་ན་ཆོག་རེད། མེད་མེད་མེད། ལགས་སོ་ལགས་སོ། མིན་ཟེར། ཡ་ཁྱེད་རྣམ་པ་ཚོ་ལ་ཚོང་ལས་སྐོར་དྲི་བ་འདྲི་བསམ་མཁན་ཡོད། ཡ་ཁོང་འདྲི་བསམ་ནས། ཡ་ཁྱེད་ཁོང་། ངས་འདྲི་ཡོང་། ཡ་ཁོང་འདྲི་ཡོང་ཟེར། ཡ་སྐྱེས་པ་ཕོ་རེད་བ། ད་དེ་ངོ་ཚ་འདུག་ཅི་ཅི་ཡོད་མ་རེད་བ། ཡ་ད་ལྟ་དེབ་ཏུ་མེད་ན་ཡ། རེད་རེད། ཁོ་དྲི་བ་ཡག་པོ་དྲིས་དང་། ཁོ་ངོ་མ་རིག་གནས་ཡོད་རེད། ཡ་ལགས་སོ། ལགས་སོ་ལགས་སོ། ཨ་ནི་ད་དྲི་བ་ཀི་གོ་ག་ལགས་སོ། དེ་ནས་ད་དྲི་བ་ག་རེ་ཡིན་ཟེར་ན་སྤྱིར་བཏང་། མདོ་དབུས་ཁམས་གསུམ་སྐད་ཧོ་གོ་ཡོད། ཁྱོད་སྐད་ག་རེ་རྒྱབ་ན་འགྲིག་གི་རེད། ལགས་སེ་ལགས་སེ། ཨ་མདོ་སྐད་ཨ་མདོ་སྐད་རྒྱབ། ཨ་མདོ་སྐད་ཟེར་ན་ད་སྤྱིར་བཏང་སྐད་རྒྱབ་ན་ཆོག་ག་ག་རེ་ཟེར་དགོས་རེད། ད་ང་ཚོས་དེ་རིང་ཁ་སང་གི་སྤྱི་ཚོགས་འདིའི་སྟེང་དུ་ཟེར་ཡོང་། ད་ན་གཞོན་པ་མང་པོ་ཟིག་སྤྱིར་བཏང་ང་ཚོའི་རྒྱལ་ཁབ་སློབ་གྲྭ་ནས་མཐར་ཕྱིན་ཡོང་ནས་ད་ལས་དོན་མ་རྙེད་མཁན་དང་། ཨ་ནི་དེ་ནས་ང་ཚོའི་འབྲོག་པ་དང་རོང་བ་ད་ཞིང་པ་ཟེར་དགོས་རེད་བ། ཞིང་པ་དང་འབྲོག་པ་དེ་ཚོ་ཡང་ལ་ལ་ཟིག་གིས་ཡང་རང་ཉིད་ལུང་པ་ཆུང་ཆུང་ཟིག་ནས་འཚོ་སྡོད་བཟོ་ཡོད་རྒྱུ་གི་རྣམ་པ་འདྲ་ཞིག་བསྟན་ནས། ད་རིག་གནས་ཀྱི་མེད་སོང་བ་ཡིན་ན་ཡང་ཐད་ཀར་ཉིད་ནས་གྲོང་ཁྱེར་ཆེན་པོ་ཅིག་ནང་ཡར་ཐོན་ཡོང་ནས་ཨ་ནི་ཚོང་ལས་ཀྱི་ལམ་ཁ་ནས་བཞུགས་དགོས་ཟེར་གི་ཡོད་བ། དེ་ནས་ད་ང་ཚོས་སྤྱིར་བཏང་མི་རིགས་ཟིག་ཡིན་ན་འདྲ་རྒྱལ་ཁབ་ཟིག་ཡིན་ན་འདྲ་འཕེལ་རྒྱས་འགྲོ་དགོས་པ་ཡིན་ན། ད་ང་ཚོས་དོན་དག་དེ་ཚོ་ཚང་མ་དེ་དོ་མཉམ་པོའི་ངང་ནས་འཕེལ་རྒྱས་འགྲོ་དགོས་ཀྱི་འདུག་བ། ཚོང་ལས་ལས་གཞི་གི་གྲངས་ཀ་ག་ཚོད་ཅིག་དགོས་མིན་དང་། ཨ་ནི་ང་ཚོས་ད་དཔེ་བཞག་ན་སློབ་གསོ་པ་ཡིན་ན་སློབ་གསོ་པའི་གྲངས་ཀ་ག་ཚོད་ཅིག་དགོས་ཀྱི་ཟེར་ནས་དོ་མཉམ་འཇོག་གི་ཐད་ནས་ཡར་ཞིག་འགྲོ་དགོས་ཀྱི་འདུག་པས། ཨ་ནི་དེ་རིང་ཁ་སང་འདྲ་ཅིག་ཡིན་སོང་ན་ཡང་ང་ཚོ་འདི་ཉེན་ཁ་ཆེན་པོ་འདྲ་ཅིག་ད་ཉེན་ཁ་ཟེར་དགོས་ས་ཡོད་གི། ག་རེ་ཟེར་དགོས་རེད། ད་ཚོང་ལས་ཀྱི་ཐོག་ནས་གོམ་པ་སྤོ་མཁན་གྱི་གྲངས་ཀ་དེ་བསམ་ཡུལ་ལས་འདས་པ་ལྟ་བུ་འདྲ་ཅིག་རེད་འགྲོ་གི་འདུག་ཨ་ནི་དེ་ནས་ད་ག་རེ་ཟེར་དགོས་རེད། དེ་ནས་ཁོང་རྣམ་པ་ཚང་མ་དེ་ད་ང་ཚོ་གྲོང་ཁྱེར་སོ་སོའི་ནང་དུ་ཚུར་ཡོང་ནས་ད་ཚོང་ལས་རྒྱབ་ཟེར་ན་ཡང་རང་མི་རིགས་ཀྱི་སྲོལ་རྒྱུན་དང་འབྲེལ་བ་མེད་མཁན། རང་མི་རིགས་ཀྱི་རིག་གནས་དང་འབྲེལ་བ་མེད་མཁན་གྱི་ད་སྤྱིར་བཏང་གི་ད་ང་ཚོའི་ཤ་ཚ་དགོས་པ་སྙིང་རྗེ་དགོས་པ་ལྟ་བུ་གི་ཡང་ཚོང་ལས་དེ་འདྲ་རྐྱང་རྐྱང་ཕལ་ཆེ་བ་དེ་འདྲ་རེད་གི་འདུག་བ། ཨ་ནི་དེ་ནས་ད་དཔེ་བཞག་དགོས་པ་ཡིན་ན་ད་ང་ཚོའི་འབྲོག་པ་ཟིག་ཡིན་ན་འདྲ་རོང་བ་ཟིག་ཡིན་ན་འདྲ། ད་འབྲོག་པ་ཚོ་ཡིན་ན་ད་སྟབས་བདེ་ར། ད་ང་ཚོ་མར་ཟེར་གྱི་འདྲ་ཕྱེ་ར་ཟེར་གྱི་འདྲ་ད་མང་པོ་ཅིག་ད་ཕྱིར་ཚོང་བཟོ་ཆོག་གི་འདུག་བ། ད་རོང་བ་འདྲ་ཅིག་ཡིན་སོང་ན་ད་ང་ཚོ་དེ་རོང་བ་གི་མི་ཟིག་ལ་ད་ཁོ་རང་ཚོང་ལས་ཀྱི་ཐོག་ནས་གོམ་པ་སྤོ་དགོས་ཡོད་མཁན་དང་། དེ་ནས་དེ་ན་གཞོན་པ་མང་པོ་དེ་ཚོ་ལ་ཡང་ལམ་སྟོན་འདྲ་ག་འདྲ་ཅིག་མཛད་ཀྱི་ཡོད། ཨ་ནི་ག་རེ་ཟེར་དགོས་རེད། དེ་ང་ཚོ་ཚོང་ལས་དང་མ་འབྲེལ་བའི་གི་དེ་ནི་སྒོར་མོ་བཙལ་རྒྱུ་གི་ཐབས་ཤེས་གཞན་པ་ག་འདྲ་ཅིག་ཡོད་རེད་ཟེར་གྱི་འདྲ། དེ་སྐོར་གཏམ་བཤད་ཅིག་གསུང་རོགས་ཟེར་གྱི་དེ་ཡིན། ཨོ་ལགས་སོ་ལགས་སོ། ཡ་དེ་སྐོར་ རེད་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 རེད། དང་མ་འབྲེལ། ད་ཐོག་མ་དེ་ཟེར་སོང་བ་ཁོ་སློབ་ཁྲིད་ཀྱི་མ་ཚད་དེ་མ་ལག་ཙམ་ཡོད་ར། ཁོ་སློབ་གསོ་མྱངས་སྟངས་ནས་ཡར་སྐྱེས་སོང་བ། ད་སློབ་གསོ་མྱངས་སྟངས་ཐོག་དང་པོ་ད་སི་ཁོ་བཤད་རྒྱུ་དེ་དངོས་གནས་གནད་ལ་འཕིགས་པ་རེད་བསམ་གྱི་འདུག་རྒྱུ་མཚན་གང་རེད་ཟེར་ན་ཁོ་སློབ་གྲྭ་འགྲོ་དུས་ནས་ང་ཚོ་ལ་ཏོག་ཙམ་ཅིག་དོ་གཟབ་བྱེད་དགོས་ས་དེ་ཁོ་སློབ་གསོ་མྱངས་སྟངས་ཅིག་ཡོད་རེད་བ། ང་དང་པོ་ཕ་མས་མྱངས་དགོས་པ་དེ་ང་ཚོ་ཧ་གོ་གི་ཡོད་རེད། ལྷག་པར་དུ་ང་ཚོ་ཡིན་ན་ང་ཚོ་གི་ཡང་ཅིག་སློབ་གསོ་མྱངས་སྟངས་ཅིག་ཡོད་རེད། ཡིན་ན་ད་སློབ་གྲྭ་འགྲོ་དུས་ཀྱི་སྐབས་སུ་མང་པོ་ཅིག་ག་རེ་ཟེར་ན། དཔེར་ན་ང་ཚོ་མིའི་གི་ལས་སྟངས་ཡིན་ན་རེད། མིའི་གི་ལས་ཡ་རྒྱུ་གི་མཐོང་ཚད་ཚང་མ་འདྲ་བོ་འདྲ་བོ་འདྲ་ཆགས་འགྲོ་གི་འདུག་བ། དཔེར་ན་དེ་ཡིན་ན་ཕལ་ཆེར་ཅིག་སློབ་གསོ་ལ་འབྲེལ་བ་ཡོད་ས་རེད་བསམ། དཔེར་ན་སློབ་གསོ་འདྲ་བོ་ཅིག་ན་དེང་སང་མང་པོ་ཅིག་སློབ་གྲྭ་གཅིག་ནས་ག་རེ་སྦྱོང་ཡོད་ན་ཁོང་ཚོ་ཉམས་མྱོང་ཡོད་རེད། དངུལ་སོགས་ཀྱི་མེད་གི་རེད། དེ་རེད། ཡིན་ན་དེའི་ཕན་ཆོད་ཀྱི་ག་རེ་ཟེར་གི་རེད། ད་དམིགས་བསལ་གྱི་ཅིག་ཕུན་སུམ་ཚོགས་པ་ཟེར་གི་རེད་བ། ད་ཌི་ཕ་རེན་སི་དེ་འདྲ་མི་འདྲ། དེ་འདྲའི་ཆ་རྐྱེན་བསྐྲུན་ཡག་ལ་སོགས་པ། དམིགས་བསལ་གྱི་མི་གཅིག་གི་མ་ཡིན་པ་ཁོ་བསམ་བློ་གཏོང་། དཔེར་ན་གྱོན་གོས་ཡིན་ན་ང་ཚོ་དཔེར་ན་ང་ཚོ་རིག་གནས་གྱོན་གོས་ཆེ་ཆུང་ཧ་ལས་པ་ཆེན་པོ་ཡོད་ས་རེད་བསམ་འདུག་ང་སྔོན་མ་ཡིན་ན་ང་ཕྱི་རྒྱལ་ལ་མ་སོང་ན་ངས་ད་ལྷག་པར་དུ་AI་ཟེར་གི་འདུག་བ། དེ་ཚོ་མིས་བཟོས་ལག་རྩལ་ཁོ་དེ་ཚོ་གི་རིག་གནས་མ་བྱུང་གོང་ལ་ངས་ག་རེ་བསམ་གི་ཡོད་ཟེར་ན། ང་རང་ཚོ་གི་བོད་ཀྱི་རིག་གནས་ཚད་ཁ་ཤས་ཏོག་ཙམ་རྗེས་ལུས་རེད་ཟེར་གི་འདུག་བ། རྗེས་ལུས་ཡིན་ཙང་ད་ཐ་ལ་ཅིག་དེང་རབས་ཀྱི་ཚོང་ལས་འོང་དང་དེང་རབས་ཀྱི་ཅིག་གྱོན་གོས་བྱེད་སྟངས་མང་པོ་ཅིག་འདི་ཏོག་ཙམ་ཅིག་དེང་རབས་འཁོར་མ་རེད་ཟེར་ཏེ། ངས་བལྟས་ན་དེ་སྐྱག་རྫུན་རེད་འདུག་བསམ་གི། རྒྱུ་མཚན་གང་རེད་ཟེར་ན། དཔེར་ན་ད་སི་ཁོ་ཇོ་བུ་སི་ཟེར་གི་ར། ཇོ་བུ་སི་གི་ད་སི་དེ་གི་ཀུ་ཤུ་ཁ་པར་གི་ཁོ་སྒྲིག་བཀོད་བྱེད་ལུགས་བྱེད་སྟངས། ཁོ་སྒྲིག་བཀོད་ཀྱི་དེ་གི་གྱོན་གོས་ཆ་ཚང་ག་རེ་ཐོག་དང་པོ་ག་རེ་བྱུང་དགོས་ཟེར་ན་ཏིང་ངེ་འཛིན་ཟེར་ཡ་དང་འབྲེལ་བ་ཡོད་རེད། ང་ཚོ་དེ་ཡང་མང་པོ་ཅིག་གིས་གཅིག་གཅིག་བྱས་ན་ཧ་གོ་མ་རེད། ཏིང་ངེ་འཛིན་ཟེར་ཡ་དེ་དང་མིའི་ནང་གི་ཁོ་བསམ་གཏན་གྱི་ཤེས་རབ་ཟེར་ཡ་དེ་ལ་འབྲེལ་བ་འདུག་བ། འོ་ད་དེ་ནང་བཞིན་ང་རང་ཚོ་དེ་ནང་བཞིན་དཔེར་ན་མཐོང་ཚད་གྱོན་གོས་བྱས་ན་འདྲ། ཇ་ཁང་ཡིན་ན་འདྲ། ཅི་ཙམ་གྱོན་གོས་བྱེད་སྟངས། རིག་གནས་ཀྱི་ཁུག་པ་རྣམ་པ་མངོན་སྟངས་འདི་ཚོ་ཚང་མ་རང་ཁོ་རང་ཉིད་ཀྱི་རིག་གནས་ཏོག་ཙམ་ཅིག་ཕར་ཡིད་ཆེས་ཡོད་པ། ཀོན་ཕི་ཌེན་སི་ཡིད་ཆེས་ཡོད་པའི་ཐོག་ནས་རང་ཉིད་རིག་གནས་མཐོང་བར་རྒྱུན་འཁྱོངས་བྱས། དེའི་ནང་བཞིན་འདྲ་མི་འདྲ། ད་ང་ཚོ་གི་བཅུ་ཕྲག་རིག་གནས་འདྲ་མི་འདྲ་གི་མང་པོ་ཅིག་ཁྱབ་བསྡད་ཡག་དེ་འདྲའི་གི་ རྣམ་པ་སྣ་ཚོགས་དེ་འདྲའི་གི་རིག་གནས་ཀྱི་འགྲོས་ཀྱི་ཡོད་རེད་བ། ད་དེ་ལ་བརྟེན་ནས་གི་རྩ་ཚོང་ལས་ཐོག་ནས་ཡིན་ན་རེད། དེའི་གི་ག་རེ་ཟེར་གསར་གཏོད་ཐོག་ནས་ཡིན་ན་རེད། ད་ཚོང་ལས་སྤྱིར་བཏང་ཚོང་ལས་མ་ཡིན་པ་གི་དེ་འདྲའི་གི་མ་དངུལ་འཁོར་སྐྱོད་དངུལ་བསགས་ཟེར་ཡ་གཅིག་དེ་ཕལ་ཆེར་ཡོད་ཀྱི་མ་རེད། ཁོ་ཚོང་ལས་སླེབས་པ་མིན་ན་ཡང་དངུལ་ཟེར་ཡ་དེ། ཡིན་ན་ཡང་གཙོ་བོ་དེང་རབས་ཀྱི་ཚོང་ལས་ཀྱི་སྒྲོམ་གཞིའི་ནང་ལ་ཕར་འགྲོ། དེང་རབས་ཀྱི་ཚོང་ལས་སྒྲོམ་གཞིའི་ནང་ལ་ཡོད་པ་དེ་ལ་ཕར་གྱི་རྣམ་པ་མངོན་སྟངས་དང་ཡང་ན་གསར་གཏོད་ཀྱི་རྣམ་པ་ཡང་ན་རིག་གནས་ཀྱི་ད་གཟོད་文创ཟེར་རོ། རིག་གནས་ཀྱི་རྣམ་པ་དེ་ང་རང་ཚོ་བོད་མི་རིགས་ཀྱི་རིག་གནས་ཀྱི་ངོ་བོ་དེ་བ་དང་དེ་གཅིག་མཐོང་བ་ཡིན་ན་ད་ཕལ་ཆེར་ང་ཚོ་ཏོག་ཙམ་ན་ཡོང་ཡོང་ཡིན་ན་རེད་བ། མི་འགྲོ་ས་ང་རང་ཉིད་ནས་ཐོག་ནས་ཡ་བསམ་སོང་བ་ད་ཐག་ཆོད་རེད། མང་འགྲོ་གི་མི་འདུག་བ། ཁོང་གིས་གསུངས་པའི་དེ་དངོས་གནས་དྲང་གནས་གསེར་ལས་ལྷག་པ་རེད་འདུག་ཡང་ཉམས་མྱོང་། ཡང་བསྐྱར་དྲི་བ་དེ་སྐྱེ་བོ་རེད་ལ། ལན་རྒྱག་དུས་བསྡུས་པ་ཟིག་བཤད། དྲི་བ་དྲིས་ཡོང་ད་བསྡུས་པ་ཟིག་བྲིས་ན་དེ་ནས་ཕན་ཐོགས་འགྲོ་ཡོང་ས་མི་འདུག་ལ། ད་ཁོང་དེ་ལྟ་མཁན་ཡིན། སྲིད་འཛིན་གནང་མཁན། དེ་ནས་དེ་སྐོར་ལ་ག་འདྲ་ཡོང་གི་འདུག་ན་ཁྱེད་ཀྱིས་དེང་སང་སྐར་མ་རྒྱག་རེད་རེད་རེད། དེ་ངས་སྐར་མ་རྒྱག་ཤེས་མ། ང་སློབ་སྦྱོང་བཟོ་ཡོང་ཡིན། ངས་དེ་འདྲ་རྒྱག་ཤེས་མ་རྒྱག་ཤེས་མ། སྤྱིར་བཏང་གི་རེད་ལེ། ཨ་ནི་འཇུ་ཆོག་ལེ་རེད། ད་སྤྱིར་བཏང་གི་དྲ་རྩེ་མཁན་མང་པོ་ཡོད་ལེ་རེད། དེ་ཡང་ང་གི་ཡོད་པ་ལ་གཟིགས་ས་ཁས་ལེན་ལེ་རེད། མི་གཞན་པ་ལ་ཁས་དེ་ཙམ་ལེན་ལེ་མ་རེད། ཡོད་པ་ལ་ཁས་ལེན་ཟེར་གཟུགས་ཡག་ཆེ་ཆེ་མ་རེད། ཁོ་གཟུགས་ང་གཉིས་ང་ཡག་ཆེ་དེ་ལེ། དེ་ནས་ངོ་མ་ཟེར་ལ་ཡ་ང་ཚོ་ལས་རིགས་གཅིག་པ་དེ་ཡིན་ཚར་དུས། དེ་ནས་གཅིག་གིས་གཅིག་ལ་ཕྲག་དོག་དྲང་བ་འགའ་ལེ། ཁ་གིས་མ་ཤེས་ན་སེམས་ཀྱི་ནང་ནས་ཨ་འདི་གི་ད་དེ་རིང་ཉི་སྒྲོན་དྲང་བ་ཅིག་འགའ་ད་འདི་གི་ལས་ཀ་དྲང་བ་ཅིག་ལེན་སྲིད་གི་ད་ང་སྡུག་པོ་རེད་དེ་སང་ང་ཁོ་ལས་ཀྱང་ལྷག་པ་ཟིག་བཟོ་དགོས་བསམ་གྱི་དེ་ཕྲག་དོག་དྲང་བ་ཡོད་ལ། ང་ངོ་མ་ཆེ་ཡོད་པ་ལ་ཤེས་བ་ང་རང་ཚེ་ལ་ད་ཁོ་ངོ་ཤེས་ན་ད་པ་ཡོད་མ་ཉུ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་གི་བྱ་བ་ལས་ཀ་འདི་དཔེ་མི་སྲིད་པ་ཡག་པོ་རེད། ངོ་མ་ཁ་ཞེ་གཉིས་སུ་མེད་པ་ང་གི་ནང་ཡིན་ན་དེ། ཡོད་པ་ལ་སེམས་གཏིང་ནས་རྒྱབ་སྐྱོར་འདྲ་བཟོ་གི་ཡོད། ཁོ་གི་བྱ་བ་ལས་ཀ་ཡག་ཆེ་ཆེ་ནི་དངོས་གནས་ཟེར་ཡ། ང་ཚོ་གི་རྒྱལ་ཁབ་ངོས་ཐོག་ནས་བཤད་ན་འདྲ། མི་རིགས་གཅིག་གི་ངོས་ཐོག་ནས་བཤད་ན་འདྲ། དེ་ནས་ག་འདྲ་ཟེར་གི་རེད་གོ། ད་མི་གལ་ཆེན་མང་པོ་ཡོད་གི་རེད། དེ་ཡིན་ན་ཡང་ངས་ཁོ་མཐོང་ཆེན་བཟོ་གི་རེད། ཁོ་གི་བྱ་བ་ལས་ཀ་དེ་དཔེ་མ་སྲིད་པ་ཡག་པོ་ཡོད་རེད། དངོས་གནས་ཟེར་ཡ། ཁོ་ཤུགས་ཡག་པོ་དྲང་རྒྱག་ཤིང་ང་ཚོ་མི་རིགས་འདི་ལྟ་བུ་ལ་མཚོན་ན་དེ་རིང་ཁ་སང་ནད་པ་ལྟ་བུ་ཅིག་རེད་བསྡད་ཡོད་རེད། སྙིང་ནད་ཅན་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ང་ཚོ་མི་རིགས་འདི་ཧ་ཅང་གི་ཅིག་ང་ཚོ་ཤོག་གི་ནས་ངོ་མ་ཅིག་སེམས་འགུལ་ཐེབས་ནི་ར། ད་ཤེས་ན་ཡག་པོ་ཡོད་མ་རེད་ར། ང་ཚོ་མི་སུ་ཡིན་ན་ར་ལེ་ཡ། སེམས་ཀྱི་ནང་ལ་ན་ཚ་ཅིག་ཡོད་རེད། ཚང་མ་གིས་ཤེས་གི་རེད། དེ་ན་ཚ་དེ་ད་གང་ལྟར་ཀྱང་བཤད་ན་མ་བདེ་བ་ཅིག་དང་ཉན་ན་མ་སྙན་པ་ཅིག་ཆགས་བསྡད་རེད། ཡིན་ན་ཡང་ནད་དེ་རང་ཉིད་རང་ཉིད་ལ་ཡོད་པ་དེ་ཧ་གོ་གི་རེད། འདི་འདྲའི་གི་དུས་སྐབས་འདི་ལྟ་བུ་ལ་མཚོན་ནས་ཁོ་རང་གི་དངོས་གནས་དྲང་གནས་ཚོང་ལས་ཀྱི་ལས་ཀ་མ་ལས་པ་དང་ནི་དམིགས་བསལ་གྱི་ཁོ་རང་ཁེ་ཕན་ཙམ་མ་ཡིན་པ་འདི་འདྲའི་བྱས་ནས་ཐ་སྙད་རེ་རེ་ཁ་ནས་བྲིས་ནས་འགྲོ་འདུག་སྐབས་སུ། དེ་ནས་མྱི་100་200་ལ་ཁོས་དྲི་བ་དྲིས་ནས་ཡར་རྒྱུག་མར་རྒྱུག་འབུ་གྲོག་མ་རྒྱུག་ཟིན་འདྲ་ཁོ་ལོ་མ་ར་བའི་ཐང་ཆེན་ནས་འགྲོ་ནས་ཐ་སྙད་གསར་བའི་སྐོར་ནས་དྲི་བ་དྲིས་ནས་འགྲོ་འདུག་ཤོར། འདི་གི་རྒྱབ་ལོགས་ནས། མི་ལ་ཁོ་རང་ལ་དམིགས་ཡུལ་བྱས་པ་རྒྱབ་ལྗོངས་གང་ཡིན་པ་ཁོ་རང་གི་བྱ་བ་དེ་མི་མང་པོ་ཅིག་ཧ་གོ་གི་མ་རེད། མི་མང་པོ་ཅིག་གིས་ཅིག་སྙིང་བོ་བཟོ་གྱིན་འདྲ། དེ་ནས་ཁ་ངན་བཟོ་གྱིན་འདྲ། ཕར་དྲི་བ་སྤྲད་དུ་འདི་འདྲ་ཞིག་འདུག་འདི་འདྲ། དངོས་གནས་དྲང་གནས་ང་ཚོ་བླ་མ་ཆེན་པོ་ཅིག་གསུང་ག་ང་ཚོ་བོད་འདི་ལ་སྤྱིར་བཏང་གི་གཡག་གི་གཤིས་ཀ་འགའ་ཟེར་ངོ་མ་དུད་འགྲོ་གི་གཤིས་ཀ་ཅུང་ཙམ་ཡོད་ནི་འདྲ་ཟིག་རེད། ཅེས་ཁོ་རང་གི་བྱ་བ་ལས་ཀ་འདི་དངོས་གནས་དྲང་གནས་ཅིག་ཡག་པོ་འདྲ་ཟིག་རེད་བསམ་གི་ཡོད། ད་ང་ཚོ་མི་རིགས་གཅིག་ལ་མཚོན་ན་འདྲ། རྒྱལ་ཁབ་གཅིག་ལ་མཚོན་ན་འདྲ། མི་རིགས་གཅིག་གནས་པའི་གི་ད། རིག་གནས་གནས་པའི་ད་མི་རིགས་གཅིག་གནས་དགོས་ན་གཙོ་བོ་རིག་གནས་གནས་དགོས་ལེ་རེད། རིག་གནས་གནས་ན་ང་ཚོ་མི་རིགས་དེ་གནས་ལེ་རེད། ང་ཚོ་རིག་གནས་གནས་དགོས་པ་ལ་རིག་གནས་ལ་ད་མཁས་པ་མཁས་དབང་ཚེ་རིང་བློ་རིག་གསུངས་ན་རིག་གནས་དེ་ལ་ཁོ་རང་གི་ཀ་བ་གཅིག་ཡིན་ཤག་ཅིག་ད་ཀ་བ་བཞི་ལྟ་བུ་ཟིག་ཡོད་ཟིན་གི་ལེ། ཁང་པ་ཟིག་ཡིན་ཤག་ཅིག་ད་ཁང་པ་གཅིག་གི་ནང་ཀ་བ་བཞི་ཡོད་ན་ཀ་བ་གཅིག་འགྲིལ་སོང་ན་ཁང་པ་ལོགས་གཅིག་ལོག་འགྲོ་རེད་བ། ཀ་བ་གཉིས་བསྡད་སོང་ན་ལོགས་ཕྱེད་ཀ་མ་ལོག་འགྲོ་གི་རེད་བ། དེ་ནས་ཀ་བ་བཞི་པོ་དེ་མེད་ནི་རེད་སོང་དུས་ད་ཁང་པ་མཇུག་རྫོགས་པ་རེད་བ། འོ་དེ་འདྲ་བ་ཀ་བ་བཞི་པོ་དེ་ད་ང་ཚོ་གི་ཁ་ཡི་ལྟོ་ཡི་ཟས་དང་ཅི་རེད་ཅི་འདྲ་ཡིན། ཁ་ཡི་ཟས་མ་རེད། ལྟོ་ཡི་ཟས་དང་རྒྱབ་ཀྱི་གོས། དེ་ནས་འདི་རེད། ཁ་ཡི་སྐད་དང་སེམས་ཀྱི་ཆོས་རེད་ལི་ཡ། ཨ་མི་རེད། དེ་བཞི་པོ་རེད་ཨ། འོ་ཡ་ད་གཙོ་བོ་བྱས་ན་འདི་སྐད་ཡིག་གི་སྐོར་རེད། རིག་གནས་སྐོར་རེད། གཅིག་གཉིས་ན་ཟ་མ་རེད། གཅིག་བཞི་ན་གོན་པ་རེད། དེ་ནས་གསུམ་ན་གོན་པ་རེད། བཞི་ན་ད་ཟ་མ་གི་སྐོར་རེད། ད་གཙོ་བོ་དེ་བཞི་པོ་རེད་འདུག་ཨ། ད་དེ་སོགས་ཀྱི་སྐོར་དེ་གི་ནང་ནས་ཁོ་རང་གང་སུ་གཏོགས་ཀྱི་རེད་ཟེར་ན་ང་ཚོ་གི་སྐད་ཡིག་འདི་གི་ཐོག་ནས་འགྲོ་གི་ཡོད་རེད། དེ་ནས་གཙོ་བོ་ཐ་སྙད་གསར་པའི་སྐོར་ནས་དྲི་བ་དྲི་རྒྱུ་རེད། དེ་ནས་ང་ཚོ་བོད་ཀྱི་རིག་གཞུང་སྐོར་ནས་དྲི་བ་དྲིས་ནས་འདི་འདྲ་བྱས་ནས་མུ་མཐུད་དེ་འགྲོ་གི་ཡོད་དུས་ང་ཧ་ཅང་གི་ཁོ་ལ་རྒྱབ་སྐྱོར་ཡོད་ཟེར་གི་ཡོད། དེ་འདྲ་འདྲ་ཟིག་ཡང་དེ་ནས་ཁྱོད་རང་གི་མུ་མཐུད་དེ་དྲི་བ་དྲིས་ན་ཆོག་གི་ཡོད། ངས་ཁོ་ལ་དྲི་བ་ཅིག་ཡོད། ཁོང་ལ། རེད་རེད། ཁོང་ལ་དྲི་བ་ཅིག་ཡོད་གསུངས་ད། ཁོང་གིས་དྲི་བ་ཅིག་འདྲི་བ། བཀའ་དྲིན་ཆེ། ཁོང་དེ་ལྷག་བསམ་གཙང་མ་རེད། ང་ལ་ད་དེ་འདྲའི་འཇོན་པོ་ནུས་པོ་དེ་འདྲ་སྣེ་ཅིག་ཡོད་མ་རེད་དེ། ད་འབད་བརྩོན་འདྲ་ཏོག་ཙམ་བཟོ་ཡོད་རེད་དེ། རེད་རེད། དེ་སྒང་བྱས་དེ་རེད་དེ། ཐོག་མ་དེ་བསམ་པ་དེ་བཀའ་དྲིན་ཆེ་ཨ། ཡ། ངས་དེ་ཁོ་གངས་ལྷ་སྐྱབས་ཟེར་ར། ངས་སྔོན་མ་ནས་ཁོ་དེ་སྐོར་གར་ས་དེ་དོ་ཁུར་བྱེད་ཀྱི་ཡོད་དེ། ཁོ་རང་མཚམས་མཚམས་ལ་ལས་ཀ་ལས་སྟངས་མང་པོ་ཅིག་གར་ས་ད། ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་དང་ཁོ་ལས་ཀ་ལས་སྟངས་ཀྱི་ཅིག་ཡོད་རེད་ལེ། དེ་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་མཚམས་མཚམས་ལ་ཁོ་ཡག་པོ་ལས་ཀྱི་འདུག་དེ་ནས་ཕྱི་ནང་ཡིན་ན་ཡང་མང་པོ་ཅིག་དོ་སྣང་བྱེད་ཀྱི་འདུག་ང་ཚོ་རྒྱལ་ཕྱི་ནང་མང་པོ་ཅིག་དོ་སྣང་བྱེད་མཁན་ཨོ་ཙི་སླེབས་ཡོད་ས་རེད་འདུག་དེ་ཡིན་ན་གང་ལྟར་ཀྱང་ད་ངེད་ཀྱི་དྲི་བ་ཅིག་ག་རེ་ཡོད་ཟེར་ན། ད་ཁོ་གི་ནམ་རྒྱུན་གར་ས་མཚམས་མཚམས་འདི་འདྲ་ལས་ཀྱི་འདུག་བ། དགེ་ལས་དགེ་རྩ་ཚོགས་པ་དེ་འདྲ་ལས་ཡོད་ས་རེད་འདུག་དགེ་རྩ་ཚོགས་པ་དེ་འདྲ་ལས་ཡོད་ས་རེད། མཚམས་མཚམས་དེ་འདྲ་ལས་ཡོད་ས་རེད། ན་ད་ཁྱོད་ཀྱི་མ་འོངས་པ་ལ་ཁྱོད་རང་གི་ད་ལྟའི་དྲ་བ་གི་ཐོག་ནས་མང་པོ་ཅིག་དོ་སྣང་སྤྲད་ཀྱི་འདུག་བ། དྲ་ཐོག་དེ་ནས་མུ་མཐུད་ནས་ཡང་དེའི་ཐོག་ལས་ཀ་ལས་ཀྱི་ཡིན་དང་། ཡང་ན་ཁ་ཕྱོགས་འདྲ་བོ་གཞན་མ་དེར་བསྒྱུར་ཡག་རྩིས་ཀྱི་ཡོད། བསྒྱུར་དགོས་ན་བསྒྱུར་དགོས་ཡག་གི་རྒྱུ་མཚན་ག་རེ་ཡིན། མ་བསྒྱུར་ན་མི་བསྒྱུར་དགོས་ཡག་རྒྱུ་མཚན་ག་རེ་ཡིན། བ་ཡིན་ས་ཅིག་ཡོད་རེད་ལེ། ཨོ་ད་དེ་ཡིན་ད་ངས་དྲི་བ་ཁ་ཐོག་རེད་རེད་རེད། རེད་རེད། ད་ཁོས་ང་དྲི་བ་གཏིང་ཟབ་མོ་ཞིག་བཀོད་སོང་། རེད། ད་ང་ཚོ་ད་ལྟ་ངས་མི་འཇིགས་ཤིང་འདི་ན་སྐད་ཆ་བཤད་ལ་གོ་སོང་། ཁོ་གི་ཟེར་ན། བྱ་བ་ཟིག་བསྒྲུབས་ནས་བཟུང་སྟེ་གཙོ་བོ་དེ་ཁ་ཕྱོགས་དེ་མི་མང་པོ་ཅིག་གིས་དེ་གལ་ཆེན་རེད་ཟེར་གི་རེད་དེ། ཁ་ཕྱོགས་དེ་གལ་ཆེན་པོ་མ་རེད། གཙོ་བོ་དེ་རྒྱུན་འཁྱོངས་དེ་རེད་ཟེར་བཤད་གི་འདུག་ཨ། ངེད་ཀྱི་ལས་རིམ་འདི་ལྟ་བུ་ལ་མཚོན་ན་ཤི་ན་མ་རྩ་ནས་འཇིག་རྟེན་གྱི་བྱ་གཞག་ཚང་མ་ཚེ་མི་རྟག་པ་རང་བཞིན་རེད། ཤི་ན་མི་རྟག་པ་རེད། དེ་ནས་བྱ་བ་གཅིག་ལ་ལོ་20 30དེ་འདྲའི་གི་ཅི་ཟེར་གི་རེད་གོ། འབད་བརྩོན་བྱས་ནས་སྡུག་རུས་རྒྱག་ན་དེ་ཨུ་ཚུགས་རེད། དངོས་གནས་སྤྱིར་བཏང་གི་བྱ་བ་གང་དང་གང་བསྒྲུབས་ན་མི་རྟག་པ་རང་བཞིན་རེད། སྤྱིར་བཏང་རྒྱུན་འཁྱོངས་ཟེར་གྱི་དགོས་ཀྱི་ཅིག་རེད་དེ། ཡང་བྱ་བ་དེ་ལས་འབྲས་མ་བྱུང་ནས་ལོ་20ཐམ་པ་འགོར་ཚར་དུས། ད་ད་ལྟ་འདྲ་བྱས་ན་ང་ལོ་40ཡིན་ཤག་ད་ལོ་20འགོར་དུས་ལོ་60ཐམ་པ་རེད་ཤིང་། ད་ང་རྒས་ཤི་རོ་འདྲ་མྱི་རྒས་རེད་ཚར་གི་རེད། ད་ང་རྒྱལ་ཁ་ཐོབ་པ་ཡིན་ན་རེད། ད་ཤི་རེ་ཕན་ཐོགས་ཀྱི་དེ་ཙམ་མིན་གི་བསམ་ཤོག་དེ་ནི་སྤྱིར་བཏང་གི་འཇིག་རྟེན་གྱི་བྱ་བ་ཐམས་ཅད་དངོས་གནས་དྲང་གནས་མི་རྟག་པ་ཡིན་པའི་རྒྱུ་མཚན་གྱིས་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་གི་རེད། དེ་ནི་ཡོང་གི་ངེད་ཀྱི་དྲ་བའི་གི་ལས་ཀ་འདི་ལྟ་བུ་ལ་མཚོན་པ་ཡིན་ན། ཅིག་མ་འོངས་པ་ལ་ཡུན་རིང་པོ་བརྟན་དང་མི་བརྟན་གོ་གི་མ་རེད། ད་གལ་ཏེ་བརྟན་པོ་འདྲ་བྱུང་ན་རང་གི་བྱ་བ་ལས་ཀ་དེ་ནི་གལ་ཏེ་བརྟན་པོ་ཟིག་བྱུང་ན་མུ་མཐུད་དེ་རྒྱུན་འཁྱོངས་བཟོ་རྒྱུ་རེད། གལ་ཏེ་བརྟན་པོ་ཟིག་མ་བྱུང་ན། ཡང་ལས་ཀ་གཞན་པ་ཟིག་རྒྱུན་འཁྱོངས་བྱས་ནས་འགྲོ་རྒྱུ་རེད། དེ་མི་རྟག་པ་རང་བཞིན་ཟིག་རེད་མ་གཏོགས་ངས་རྒྱུ་རྒྱུ་ཡིན་མི་རྒྱུ་ཟེར་རྒྱུ་གི་མཐའ་གཅིག་ཏུ་ང་ལ་དབང་ཆ་ཡོད་མ། དེ་མི་རྟག་པ་ལ་དབང་ཆ་ཡོད་རེད། དེ་འདྲ་དབང་ཆ་ཡོད་ལ་རེད་ཟེར། ཁོང་ལ་དབང་ཆ་ཡོད་ལ། དེ་ནི་ངེད་ཀྱི་བྱ་བ་ལས་ཀ་གཙོ་བོ་ཆི་རེད་ཟེར་བཞིན་འདུག་བ། དྲི་བ་གཉིས་པ་དེ་ར། ད་ངའི་བྱ་བ་ལས་ཀ་ཆི་རེད་ཟེར་ན་གཙོ་ད་བདེ་མོ་བཤད་ན་ད་སྒོར་མོ་སྒྲིལ་རྒྱུ་དེ་རེད། མདོ་དམ་པའི་ག་འདྲ་ཟེར་གི་རེད་གོ། ང་ཚོ་ང་འདྲ་ཅིག་ཡིན་ན་ད་དངོས་གནས་སྒོར་མོ་སྒྲིལ་རྒྱུ་གི་ཕྱོགས་ནས་གོ་སྐབས་མང་པོ་ཅིག་ཡོད་གི་རེད་དེ། གོ་སྐབས་སྒོར་མོ་ལོན་པའི་ཆེད་དུ་བྱ་བ་ཚང་མ་འགྲུབ་གི་མ་རེད། ད་ང་རང་གི་རྩ་དོན་ཟིག་ཡོད་རེད། ང་འདྲ་བྱས་ན་སྔ་མ་ད་ཅིག་དངོས་གནས་ད་བདེ་མོ་བཤད་ན་གྲྭ་པ་བཟོ་མྱོང་རེད། ལོ་13ཅིག་གི་གྲྭ་པ་བཟོ་མྱོང་རེད། དེ་འདྲ་ཡིན་དུས་དང་ལ་ང་རང་ཉིད་རྩ་དོན་འཛིན་ས་ཁ་ཤས་ཟིག་ཡོད་རེད། བླ་མ་དཀོན་མཆོག་གསུམ་ལ་དངོས་གནས་དྲང་གནས་བློ་དཀར། དེ་ནས་ལས་རྒྱུ་འབྲས་དེ་ད་ཕྲ་ཞིང་ཕྲ་བ་གསུམ་ཟེར་ན་དཀའ་མོ་རེད་དེ། ག་ལ་གང་འཚམ་དེ་ཚོ་གཟབ་གཟབ་བཟོ། ཧ་ལས་པའི་གི་ཉེན་ཁ་ཆེན་པོ་དེ་ཚོ་ལ་གཟབ་གཟབ་བཟོ། དེ་གཅིག་རེད། དེ་ནས་དེ་མ་ཡིན་པའི་གི་དེ་ནས་ད་སྒོར་མོ་ལོན་ཟིག་གི་ཚོང་གོང་ཆེན་པོ་ཕོག་ན་ངས་དེ་འདྲ་རྒྱག་རྒྱུ་རེད། དེ་འདྲ་འདྲ་ཟིག་རེད། དེ་དེ་རིང་ཁ་རྩང་འདྲ་བྱས་ན་ང་དྲ་བ་བཙལ་ནས་དྲ་བ་བཙལ་འདུག་པའི་སྐབས་སུ་འདྲ་བྱས་ན་ང་སྒོར་མོ་སྒྲིལ་རྒྱུ་གི་གོ་སྐབས་མང་པོ་རག་མྱོང་། དཔེར་ན་ཁྱོད་རང་གི་ཆང་ང་ཚོ་གི་སྦི་རག་འགའ་སྦི་རག་མང་པོ་ཅིག་སྦི་རག་སྦི་ཆང་ཟེར་གི་ར། སྦི་རག་དེ་ཚོ་ཁྱབ་བསྒྲགས་བྱས་ད་སྒོར་མོ་ཁྲི་5ཡིན་ཁྲི་10ཡིན། ང་གཉིས་ལོ་ཐོག་ལས་གན་རྒྱ་གི་ཡི་གེ་བྲིས་ནས་ཁྱོད་དེ་འདྲ་བྱས་ནས་སྦི་རག་ཁྱབ་བསྒྲགས་བྱས་ད་དེ་འདྲ་བཟོ་ཟེར་མཁན་ཡང་འདུག་དེ་ཡིན་ན་ཡང་ངས་ང་རང་གི་དགའ་ཤོས་ཡིན་དེ། ད་སྔ་འདྲ་ཡིན་ན་དང་ལེན་བཟོ་མ་མྱོང་། དེ་ནས་ཤ་དང་ཆང་ལ་སོགས་པ། དེ་ནས་ལྷག་པར་དུ་ཡང་ང་ཚོ་གི་ཤ་ཞིམ་ཟས་བཙོང་རྒྱུ་འདྲ་ལས་ད་ནི་དེ་ཚོ་ཡིན་ན་དཔེ་མ་སྲིད་པ་ལས་སླ་པོ་སྒོ་ནས་སྒོར་མོ་བཙལ་ཆོག་འདུག་ཤ་ཞིམ་ཟས་ལྟ་བུ། དེ་ནས་ད་འདྲ་དང་མི་འདྲ་གི་བྱ་འགུལ་རབ་དང་རིམ་པ་དེ་དྲ་བ་འདི་བེད་སྤྱད་བཏང་ནས་སྒོར་མོ་ཅིག་བཙལ་བཞག་ན་ཉི་མ་གཅིག་ལ་ལས་རྒྱུ་འབྲས་ངོ་མ་ཅིག་བསམ་བློ་ཅིག་མ་གཏོང་། ང་གི་ཐོབ་ཐང་འདིའི་སྟེང་ནས་ངོ་མའི་གོ་སྐབས་ཅིག་སྟངས་འཛིན་བྱེད་དགོས་ན་ངས་དཀོན་མཆོག་དཔང་པོ་བཞག་ན་ངས་ཉི་མ་གཅིག་ལ་སྒོར་མོ་ཁྲི་20ནས་ཁྲི་50ཐམ་པ་ཟ་ཐུབ། ཡིན་ན་ཡང་སྐྱེ་བ་འདི་གི་ཚེ་ལ་དཀོན་མཆོག་དཔང་པོ་བཞག་དགོས་ན་ངས་ལས་རྒྱུ་འབྲས་དེ་ངོ་མའི་མ་སོང་ནས་ངས་སྒོར་མོ་གི་ཆེད་དུ་ད་དངོས་གནས་དེ་འདྲ་དེ་ངས་བཟོ་ཐུབ་མ་མྱོང་། དེ་རྒྱུ་མཚན་ཅི་རེད་ཟེར་ན་ང་རང་ཉིད་རྩ་དོན་ཟིན། ང་རང་ཉིད་རྩ་བའི་བླ་མ་དང་གྲྭ་རོགས་གྲོང་ཁྱེར་ཡོད། དེའི་རྒྱུ་མཚན་གྱིས་སྒོར་མོ་གཅིག་བཙལ་ཐུབ་ན་ཡོད་ཚད་ལས་གི་མ་རེད། ང་རང་ཉིད་རྩ་དོན་བཟོ་གི་རེད། དེའི་མ་ཆོད་ནས་ང་རང་ཉིད་ཀྱི་སྒོར་མོ་སྒྲུབ་ཐུབ་ཟིག་གི་ད་ཆི་ཟིག་བཟོ་གི་ན་ད་ཉིན་གི་ཉི་ཤུ་མཚན་གི་ཆི་ཞིག་ནང་པའི་ད་སྔ་ཡང་རྒྱུ་ཟིན་དུ་དང་མ་འོངས་པ་ལ་མུ་མཐུད་ལ་སྒོར་མོ་བཙལ་རྒྱུ་དེ་གལ་ཆེན་པོ་རེད། རང་ཉིད་ལ་སྒོར་མོ་མེད་ཚར་དང་ལས་དེ་ནས་འགྲོ་བ་སེམས་ཅན་ཐམས་ཅད་ཟེར་ནས་ཁ་ནས་འདོན་བསྡད་པ་ཡིན་ན་ཕན་ཐོགས་དེ་ཙམ་ཡོད་གི་མ་རེད། དངོས་གནས་ཟེར་ཡ་སྤྱིར་བཏང་གི་བསམ་པ་ཡག་པོ་རེད། དེ་འདྲ་བསམ་པ་དེ་དགོས་གི་རེད་དེ། མི་གཞན་གཅིག་ལ་རོགས་རམ་གྱི་བཟོ་དཔལ་འབྱོར་གཅིག་གི་རོགས་རམ་བཟོ་གི་འདུག་མ་མཐའ་རང་ཉིད་ལ་སྒོར་མོ་ཡོད་དགོས་ཀྱི། རང་ཉིད་ཡག་པོ་རེད་དགོས་ཀྱི། རང་ཉིད་ཀྱི་བཟའ་ཚང་དང་ནི་ཁྱིམ་ཚང་དེ་ནས་དེ་ནས་བཟུང་སྟེ་རང་གི་སྡེ་བ་དེ་ནས་ང་ཚོ་གི་མི་རིགས་དེ་ནས་རྒྱལ་ཁབ་རིམ་པ་བཞིན་དུ་དེ་འདྲ་ཞིག་འགྲོ་རྒྱུ་གི་གལ་ཆེན་པོ་རེད་མ་གཏོགས། དེ་རིང་ཁ་སང་ཐད་གཏོང་བཟོ་མཁན་མང་ཆེ་བ་ཅིག་གིས་འབྲོག་པ་མང་ཚོགས་ཐམས་ཅད་ལ་ཁེ་ཕན་ཡོད་པའི་ཆེད་དུ་ང་གི་ཧ་ལས་པ་བྱ་བ་ཅིག་སྒྲུབ་འོང་ལ་ཡིན་ཟེར་ལ་རེད། ད་ངོ་མ་བཤད་ན་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཆི་རེད་དེ་ལ་སོ་འབྲོག་པ་མང་ཚོགས་ལ་ནས་སྒོར་མོ་ཟ་རྒྱུ་ཅིག་ཆེད་དུ་སྐད་ཆ་དེ་བཤད་འོང་ལ་རེད། རང་ཉིད་ཀྱི་ཁ་ཅིག་སེམས་ཤིག་མེད་ལ་རེད། དེ་དངོས་གནས་དྲང་མོ་བཤད་ལ་ཡ། རིན་མེད་སྒོ་ནས་ཅ་ག་ཡིན་ཟེར་གྱི་བྱ་འགུལ་སྤེལ་ཟེར་གྱི་ད་འདྲ་དང་མི་འདྲ་མང་པོ་ཞིག་འགོ་བ། འོ་དེ་ཚོ་ལྟ་བུ་གི་ད་ང་རང་ཉིད་ལ་བཤད་མང་པོ་ཡོད་ཀྱི་རེད། དེ་དེ་འདྲ་རེད་དེ། གང་ལྟར་ཀྱང་གཙོ་བོ་རང་ཉིད་ཀྱི་སྒོར་མོ་ཅིག་ལངས་ན་སོང་ནས་སྤྲང་མོ་སྒོར་མོ་འདི་ལ་ཅིག་དགའ། སྒོར་མོ་འདི་ལ་ངས་ནམ་རྒྱུན་ཀུན་དགའ་དོན་འགྲུབ་ཟེར་ཤེས་ཡོད། མི་ཀུན་པོ་དགའ་ལེ་རེད། ག་ཚད་ཡོད་ན་བྱ་བ་ག་ཚད་འགྲུབ་ལེ་རེད། སྒོར་མོ་མང་པོ་100ཡོད་ན་སྒོར་མོ་100གི་ཚང་མ་གི་སྒོར་མོ་དེ་གི་བྱ་བ་དེ་མཐོང་འདུག་སྒོར་མོ་1000ཡོད་ན་1000། 10000ཡོད་ན་10000། 10000ཡོད་ན་100གི་ཚད་གི་བྱ་བ་དེ་མཐོང་གི་འདུག་དེའི་རྒྱུ་མཚན་གྱིས་སྤྱིར་བཏང་གི་མི་ཟིག་ལ་ཕན་ཐོགས་གི་འདུག་དེ་གི་མཐའ་གཅིག་ཏུ་ད་སྒོར་མོ་གི་ཕན་ཐོགས་གི་ཅི་དེ་ཡང་མ་རེད། ཡང་ཅིག་བསམ་པ་རྣམ་དག་སྒོ་ནས་ཡང་ཅིག་སྒྲུབ་རྒྱུ་ཡོད་གི་རེད། རེད་དེ་ཡིན་ན་ཡང་སྤྱིར་བཏང་གི་ད་ང་ཚོ་ཚོང་རྒྱག་མཁན་ཅིག་ལ་མཚོན་ན་སྒོར་མོ་ཡོད་གི་ད། རེད། འདི་རེད་ལ། སྒོར་མོ་ཡོད་གི་ར། སྒོར་མོ་གལ་ཆེན་ར། ངས་སྒོར་མོ་ལ་ཀུན་དགའ་དོན་འགྲུབ་ཟེར་གི་ཡོད། ཡ་ལགས་སོ་ལགས་སོ། ཡ་ཡ་ཁོང་གིས་གསུང་གི་ཡག་པོ་གནང་སོང་། ཁྱེད་རྣམ་པ་ཚོ་དང་པོ་མི་གྲངས་3000ལ་ཡ་ཅིག་བཞག་ཤོག་ད་3000ལ། 3000ལ་ནི་ཁྱིམ་མི་དང་པོ་གཉིས་པ་གསུམ་པ་ལ་དོ་ཁུར་རེ་རེ་གནང་། ཁྱིམ་མི་དང་པོ་གཉིས་པ་གསུམ་པ་ཁོང་རྣམ་པ་གསུམ་ལ་དོ་ཁུར་རེ་རེ་གནང་། འོ་ལེ། དེ་འདྲ་ཅིག་རྒྱག་རོགས་གྱིས། དེ་ནི་ཕྱི་ལོགས་ལ་ཡོད་རྒྱུ་ཚང་མ་དེ་སྐྱེར་དེ་ཡོད་པོ་དམར་པོ་དེ། དྲི་བ་ཅི་འགྲོ་དེ་ངས་ཁྱེད་ལ་ཡང་དྲི་བ་ཁ་ཤས་སྐད་གི་མ་རེད། ཤན་ཁ་ཤས་བརྗོད་གི་མ་རེད་ཁྱོད། རེད། ཅི་སྤྲོ་ཨོ་ལོ། ཅི་སྤྲོ་མི་ལ། ཁྱོད་དྲི་བ་དྲི་དུས་ད་ལ་ལ་ངས་དེ་ཉིན་མ་སྔོན་མ་ནས་བཤད་ཟིན་ཡ། འདི་འདྲ་ཞིག་ཐད་ཀར་འཚོལ་མ་འགྲོ་ཡ། དེ་འཚོལ་འགྲོ་ན་མྱི་ལ་ལ་སྐྲག་འགྲོ་གི་འདུག་ཨ། འདི་འདྲ་ཞིག་ རྩིས་ཡོང་ན་ཤོང་གི་མ་རེད་ལི། ཁྱོད་འདི་འདྲ་རྒྱུ་སུ་མྱི་འདུག་བསྡད་ཡོད་ར། ཁྱོད་མ་རྩ་རིག་མ་རེད་བ། རྒྱ་ནས་རྒྱུན་འགྲོ་འདི་འདྲ་བཟོས་ཤིང་ག་དེ་མི་བྲིས་འགྲོ་རེད་བ། ཨ་རེད་རེད་ལ་ཡ། མི་འགྲོ་འགྲོ་རེད་བ། ཇ་དེ་ཁྱོད་ཇ་དེ་ཇ་ཡིན་ཤིང་གི་ལི། ཇ་དེ་འདྲ་བྱས་ན་ང་ཚོ་ག་འདྲ་ཟེར་གི་ནོ་གི། ད་གང་ལྟར་ཇ་དཔེ་མ་སྲིད་པ་ཡག་པོ་ཅིག་འདུག་ཨ། ཇ་དེ་འདྲ་བྱིན་ཤོག་ཅིག་ད་ངས་བལྟས་ན་སྔན་ལ་ཡིན་གི་ས་འགི་སོང་དུ། སྔན་ལ། ཁྱོད་རྗེས་ནས་ཡིན་ཟིན་ག་མྱི་འགྲོ་ཚར་དུ། དྲི་བ་ལན་རྒྱག་རོགས་མ་བཟོ། སྐད་ཆ་གཉིས་བཤད། དེའི་འཕྲོ་ནས་ཁྱོད་ཇ་ཡིན་འདུག་ད་ལ། དེ་ཁོ་འགྲོ་ལེ་ད་ཇ་ཁ་རྒྱུ་འགྲོ་ཟིན་ག་དང་པོ་དུ་ཁྱོད་རང་ཁ་རེད་ལེ། ཇ་དེ་སྔོན་ལ་ཕར་སྤྲོད། ཇ་ལེན་ཚར་དུས་རེད་ལེ། རེད། དེ་ཁྱོད་ཀྱི་དྲི་བ་དྲིས་ན་བརྒྱ་ཆ་100གི་ནང་ནས་ཁོ་གི་ཅི་ཟེར་གི་རེད་གོ། ཁྱོད་སེམས་ཁ་གསལ་ལ་མ་ཁོས་ཅི་འདྲ་བཤད་ན་ཇ་ཅིག་ལེན་ཚར་རེད་ལེ། དེ་ཁྱོད་སྐད་ཆ་དྲིས་ན་ཁོ་འདུག་ལེ་རེད་ཡ། དེ་ཐབས་ཤེས་དེ་ཆི་འདྲ་དེ། དེ་ཐབས་ཤེས་དེ་ལ་ག་འདྲ་འདུག་ཐབས་ཤེས་དེ་ཡག་པོ་འདུག་ན་ཁྱེད་རྣམ་པ་ཚོ་ཐེ་མེད་ཡ་ཅིག་རྒྱབ་དང་། ཁྱེད་ང་འདི་ན་བཙལ་ཚར་ཟིན་ན་ཡ། ཁྱེད་སྙན་ངག་གི་སྐོར་ནས་ཤེས། སྙན་ངག་བྱེད་འདོད་ཅི་འདུག་ཟེར་ང་། ཆི་འདོད་གི་ལི་མ་ཧ་མ་གོ་བ་ཆགས་སོང་། དང་པོ་དུ་ཁྱོད་ ཁོང་རིག་གནས་ཡོད་རེད་བ། 100%ཐམ་པ་གླུ་ལོངས་ཟེར་ན་ཕལ་ཆེར་དེ་རིང་ལེན་ཡིན་ཡོང་ན་དྲན། ཡང་སྙན་ངག་བྱེད་འདོད་ཅི་ཟེར་ན་དེ་ཁོང་རིག་གནས་ཡག་པོ་ཡོད་རེད། ད་དངོས་གནས་ཡོད་རེད། རིག་གནས་ད་ཅི་ཡོད་མ་རེད། ཨོ་ལེ། ལམ་སང་དེ་འདྲ་ཅིག་བྱས་ནས་ས་ཡིན། ཐད་གཏོང་ནང་ཡོད་མཁན་ཚོ་སྤྲོ་ལོང་ཉིན་ལ་མ་རེད་ཨ། མ་གཏོགས་ཉིན་ལ་མ། ཐད་གཏོང་ནང་ཡོད་མཁན་ཚོ་གི་ཆེས་ཡག་པོ་ད་སོང་གི་ད། དངོས་གནས་ད། ང་བསམ་པ་རྣམ་དག་ཁྱོད་སེམས་དཀར་ར། ངོ་མི། དེ་བསམ་པ་རྣམ་དག་རེད་ད། ཁྱོད་བྱ་བ་ཡག་པོ་འདུག་ཨ། དངོས་གནས་ཟེར་ཡིན། དེ་དྲ་བཙན་མཁན་ང་ཡིན་ཁོ་ཡིན་ཟེར་འདུག་མཁན་མང་པོ་ལ་ངས་ཁས་ལེན་ལ་མ་རོ། ངོ་མ་ཁས་ལེན་ལ་མ། ཁྱོད་ཁས་ལེན་ལ་རེད། ཁྱོད་ཁས་རེད། ཨ་ཚ་ཡོད། ང་ཚོ་དྲ་བཙན་མཁན་གི་ནང་ནས་དངོས་གནས་ཡག་པོ་འདུག་མི་ལ་ཤན་རྒྱག་རྒྱུ་དེ་དངོས་གནས་རེད། རང་ཡར་རྒྱས་མི་འགྲོ་བའི་བཀག་རྡོ་འདྲ་ཆགས་འདུག་ང་འདྲ་བྱས་ན་སྔོན་མ་མི་གཞན་པ་ལ་ཤན་རྒྱག་རྒྱུ་དགའ་པོ་ཡོད། རྗེས་ནས་ག་ལེ་ག་ལེ་བྱས་ནས་ང་དཀའ་ཁག་མང་པོ་ཞིག་འཕྲད་སོང་། དེའི་རྗེས་ནས་ང་རང་གི་གཤིས་ཀ་དེ་བསྒྱུར་བཅོས་རྒྱག་ཨ་ཐུབ་མི་ཐུབ་བཟོ་གི་མི་ལ་ཤན་མ་རྩ་རྒྱག་གི་མེད་ད། ཨོ། དེ་སློབ་གསོ་དེ་ཡང་སེམས་འགུལ་ཆེན་པོ་ཅིག་ཐེབས་སོང་ད། དངོས་གནས་ཟེར། ཁྱེད་རྣམ་པ་ཐེབས་སོང་ཁོང་ནི། རེད་ལ། ད་ངས་སྐད་ཆ་ཞིག་སྐད་ཆ་ཞིག་དེ་རེད་ལ། ད་དྲི་བ་ཞིག་མེད། ད་ལྟ་ཁོ་རང་དེ་སྐད་ཆ་ལབ་པ་ཤོད་པ་ལ་ངས་ལ་བསམ་ཚུལ་ཁ་ཤས་ཞུ་ན་རེད་བ། རེད་རེད་རེད། ད་སྤྱིར་བཏང་ང་ཚོ་མི་རིགས་གཅིག་ལ་ཆ་མཚོན་པ་ཡིན་ན། བོད་མི་རིགས་གཅིག་ལ་ཆ་མཚོན་པ་ཡིན་ན་དངོས་གནས་ཚོང་ལས་བྱེད་མཁན་ལས་ཀ་དགོས་ནི་རེད། ཨ་ནི་ལས་ཀ་ག་འདྲ་ཡིན་ན་ང་ཚོ་འབྲོག་པའི་གི་ག་རེ་ད་ཁོ་ཚོ་ང་ཚོ་ཐོན་རྫས་ཡོད་པ་དེ་ཚོ་ལ་ག་ཚོད་ཡར་རྒྱས་གཏང་དགོས་རེད། ཨ་ནི་ང་ཚོ་ཞིང་པ་ཡིན་ན་དེ་ནི་ང་ཚོ་འབྲུ་རིགས་དང་དེ་ཚོ་ལ་ད་ཁོ་ཡར་རྒྱས་གཏང་དགོས་དེ་གལ་ཆེན་པོ་རེད་བ། དེ་ན་ང་ཚོ་ད་བོད་མི་རིགས་ནང་ལོགས་ལ་ཚོང་རྒྱག་མཁན་མང་པོ་ཡོད་པ་དེ་དངོས་གནས་ཡག་པོ་རེད། ཡིན་ཀྱང་ཁོ་རང་ཚོང་ད་ང་འདྲ་ཡིན་ན་སྤྱིར་བཏང་དྲ་ཐོག་ག་ལ་ཚོང་ཏོག་ཙམ་རྒྱག་མཁན་དེ་འདྲ་ཡིན། དེ་ང་རང་གི་ཉམས་མྱོང་ཟེར་ན་མི་འདུག་ད་བསམ་ཚུལ་ཁ་ཤས་བྱུང་ན་སྤྱིར་བཏང་ནི་ཚོང་རྒྱག་ཟེར་ཡ་དེ་ཁོ་དྲང་པོ་དྲང་བཞག་གི་ཚོང་ཅིག་རྒྱག་ན་དངོས་གནས་ཁོ་ཕར་མི་ཕར་བཙོང་དགོས་ན་ཁོ་ཅ་ལག་དེ་ལ་ཁོ་རིན་ཐང་ཡོད་པ་ཞིག་ཡོད། དེ་མ་གཏོགས་སྤྱིར་བཏང་ནི་ང་ཚོ་ཁོང་ལ་གསུངས་པ་ནང་བཞིན་རེད། སྤྱིར་བཏང་དྲ་ཐོག་ཐང་ཚོང་ལས་བྱེད་མཁན་མང་པོ་རེད། ད་ཁ་ཅིག་གིས་ཡ་དེ་མང་པོ་ཅིག་ཅ་ལག་བྱིན་གི་ཡོད་ཟེར་འདྲ་ཡ་བྱ་འགུལ་མང་པོ་སྤེལ་ཡ་སྤེལ་གི་རེད་བ། ཡ་ཁ་ཅིག་མགོ་སྐོར་བཏང་གི་རེད། ཡ་ཁ་ཅིག་གིས་ཡ་དེ་བདེན་པ་ཡིན་སྲིད་གི་རེད། ད་དེ་ལ་འདྲ་མིན་སྣ་ཚོགས་འདུག་ད་ཡིན་ནའི་ང་ཚོ་ཚོང་པ་ཟེར་ཡ་དེ་ང་ཚོས་ཅ་ལག་ཨང་དང་པོ་དེ་ཁོ་རང་ཐོན་རྫས་རང་ལ་ཁོ་རྒྱུས་ལོན་ཡག་ཤེས་དགོས་པ། ཨ་ནི་ཕར་མིར་ཕར་བཙོང་དགོས་དུས་སོ་སོ་གི་ཁེ་བཟང་ད་ཁེ་བཟང་ཚོང་པས་ཟ་དགོས་རེད་བ། ད་ཁེ་བཟང་དེ་ཁོ་ཚོང་པས་འཇུ་དགོས་རེད་བ། ཁོ་དྲ་པས་འཇུ་ཁེ་བཟང་ཚོང་པས་འཇུ་ཟེར་དགོས་རེད་བ། ཧོ་འདྲ་ཟ་ད་ང་ཚོ་དེ་ཐོན་རྫས་དེ་གལ་ཆེན་པོ་ཡིན། ད་དེ་ཐོག་ལ་ང་ཚོ་ཕར་བཙོང་མཁན་ལ་མིར་ཕན་ཐོགས་པ་ཞིག་དྲང་པོ་དྲང་བཞག་གི་ཚོང་ལས་དེ་གལ་ཆེན་པོ་རེད་འདུག་བསམ། སྤྱིར་བཏང་ང་ཚོ་ཚོང་ལས་དྲ་ཐོག་ཚོང་ལས་ཡིན་ན་རེད། ག་ས་ག་ལ་ཚོང་ལས་བྱེད་མཁན་མང་པོ་ཡོད་པ་དང་ང་ཚོ་ཡར་རྒྱས་འགྲོ་བའི་རྟགས་རེད། རེད་བ། འོ་ནི་ཚོང་ལས་ཟེར་ཡ་དེ། སྤྱིར་བཏང་ཚོང་ལས་མི་རིགས་གཅིག་ནས་རྒྱལ་ཁབ་གཅིག་ནས་ང་ཚོ་ཚོང་ལས་ཐོག་ནས་ཡར་རྒྱས་རྐྱང་རྐྱང་ཕྱིན་བཞིན་ཡོད་རེད། ང་ཚོ་ཚོང་ལས་དང་ཐོན་རྫས་མང་པོ་ལ་བརྟེན་ནས་ང་ཚོ་རྒྱལ་ཁབ་གཅིག་ཡིན་ལ་དེ་འདྲ་ཡར་རྒྱས་ཕྱིན། མི་རིགས་ཡིན་ན་དེ་འདྲ་ཡར་རྒྱས་ཕྱིན་རྒྱུ་རེད། དེ་ཡིན་ཙང་ང་ཚོ་ཚོང་ལས་དྲང་པོ་དྲང་བཞག་དེ་འོ་དེ་འདྲ་ཅིག་དགོས་ཀྱི་འདུག་བསམ་འདུག་ད་དེ་འདྲ་ཅིག་ རེད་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 རེད། ད་ཁྱོད་ཀྱི་དྲི་བ་རྡོག་རྡོག་འདྲ་པོ་དེ་ག་འདྲ་རེད། ང་ཤོག་སོང་དེ་དྲང་མོ་དྲང་བཞག་བཟོ་རྒྱུ་དེ་ཧ་ཅང་གལ་ཆེ་གི་སོང་གི། ཤོག་བཤད་ན་ནང་པའི་ཁོ་ཀི་བོད་འགྲོ་ལ་རེད་ལི། རྫུན་ཨ་ར་ཉི་ང་མ་མཐོང་ལ་རེད་ལི། ང་ཤེས་ཡང་དངོས་གནས་ཚོང་ལས་དྲང་པོ་ལས་དགོས་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། དངོས་གནས་ཟེར་ཡང་། དེ་ཡང་ཚོང་ལས་ཀྱི་སྐོར་ནས་གསང་བའང་མང་པོ་བྱོས་རྒྱུ་རེད། དེ་ཚོང་ལས་ཀྱི་རིག་པ་རེད། རེད་བ། ཁྱོད་ཀྱི་ཚོང་རྫས་ཨ་ན་མ་ན། ཁྱོད་ལ་ཚོང་རྫས་ཨ་ན་མ་ན་བཟོ། ང་ལ་ཚོང་རྫས་ཨ་ན་མ་བཟོ། རྒྱུ་མཚན་ཅིའི་ཕྱིར་དུ་ངའི་གྲངས་ཀ་དེ་ཚོང་ཆེ་འགྲོ་ལ། ཚོང་རྫས་དེ་ངོ་བོའི་ཆ་ནས་ཚོང་རྫས་ཀྱི་མ་ཉེས་སོང་ལ་རེད་དོ། ཨང་ང་དྲང་བདེན་མེད་སོང་ལ་རེད། དེ་ལ། དེ་རྒྱུ་མཚན་ཅིའི་ཕྱིར་དུ་ཆགས་སོང་བ་རེད། ཇི་ལྟར་ར་དེ་ཁོ་རང་གི་མི་སོ་སོ་ལ་ཁོ་ནུས་པ་མ་འདྲ་ཅིག་བརྟེན་ཆགས་འགྲོ་རེད། རེད། དེ་འཇོན་ཐང་ ཇི་ལྟར་ཐོན་རྫས་གཅིག་ཡིན་ཉིན་ལས་ཁོ་རང་གི་ཁོ་པ་ལ་ཕི་ལ་དཔེ་ཅ་ལག་ཅིག་ཕར་བཙོང་ཉེ་བཙོང་ཡ་ཅ་ལག་ཅིག་ཡིན་ཉིན་ལས་ཁོ་རང་ངོ་སྤྲོད་བྱེད་སྟངས་རེད། རེད་རེད། ཨ་ནི་ཕར་གང་དུ་མི་སོ་སོ་ལ་ཁོ་ག་རེ་ཟེར་བ་ད་ཡིད་ཆེས་སོང་འདྲ་ཅིག་ལས་མེད། ཨོ་འདྲ་ཅིག་ཆགས་འགྲོ། དེ་འདྲ་རེད་འདུག་ལེ། རེད་ལ། ད་ཚོ་ཡིད་ཆེས་དེ་རེད། ང་ཚོང་རྒྱག་མཁན་ཅིག་རེད་དེ། ངས་མ་རྩ་ཅ་ཁ་ཉོ་མཁན་ཁྱོད་ཚོ་ང་མ་རྩ་ཡིད་ཆེས་མི་དགོས་ཟེར་ཤོད་རེད། ཡིད་ཆེས་དང་ནི་དད་པ་ཟེར་བ་དེ་ཚོ་ཁ་ཡ་ས་རེད། དངོས་གནས་ཟེར་རེད། རྒྱུ་མཚན་ཅི་རེད་ཟེར་ན། ཚོང་ཟེར་རྒྱུ་དེ། ཁྱོད་སྒོར་མོ་ང་ལ་བྱིན་གི་རེད། ངས་ཁྱོད་ལ་ཅ་ཁ་སྤྲད་གི་རེད། རེད་ལ་ཡ། ཁྱོད་ལ་དགོས་རྒྱུ་སྒོར་མོ་རེད། རེད་ལེ། ང་ལ་དགོས་རྒྱུ་ཅ་ཁ་རེད། རེད་ལེ། ཁྱོད་ཀྱི་སྒོར་མོ་གིས་ཁྱོད་ལ་ཕན་ཐོགས་གི་ལ། ཁྱོད་ཕན་ཐོགས་ན་ཁྱོད་ཀྱི་ཅ་ཁ་དེ་མུ་མཐུད་ཉོ་འགྲོ་ལ། རེད་ལེ། ང་གཉིས་ཕན་ཚུན་གྱི་དགོས་མཁོ་ཅིག་ཨམ་རེད། རེད་ལེ་ཡ། གཙོ་བོ་དེ་ངས་ཁྱོད་དགོས་མཁོ་སྐོང་ཐུབ་རྒྱུ། ང་གི་ཁ་ཤས་དོན་དང་མཚུངས་པ། ཁྱོད་ངའི་མགོ་སྐོར་གཏོང་མེད་པ། ཁྱོད་ལ་ཕན་ཐོགས་ན་ཁྱོད་མུ་མཐུད་ཉོ་ལེ་རེད་ཡ། འོ་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་འདྲ་ཆགས་འདུག་ཟེར་ལ། དེ་ རེད། དེ་དེ་འདྲ་རེད། དེ་འདྲ་རེད། དེ་ང་ཚོ་སྤྱིར་བཏང་ཡིད་ཆེས་ལས་ཀྱི་དེ་ང་ཚོ་ཚོང་པ་ཟེར་ཡ་ད་ཁོ་ཚོང་ལས་འདྲ་ནས་བྱེད་མཁན་མང་པོ་རེད་བ། ཡིན་ནའི་ལས་ཁོ་ཚོང་པ་རེ་རེ་ལ་ཁོ་ཡིད་ཆེས་ལས་སྟངས་དང་ད་ལྟ་ང་ཚོ་དྲ་ཐོག་ལ་བལྟས་ན་མི་རེ་རེ་ལ་ཁོ་ད་ང་རྒྱག་གི་ཟེར་ན་ང་སེ་ཟེར་གི་རེད་བ། དེ་ང་སེ་ཇེ་ཆུང་དེ་ལས་ཡ་ད་ཁོ་རང་གི་ནུས་པ་མ་འདྲ་དེ་ཨ་ནི་ཡིད་ཆེས་མ་འདྲ་ལས་དེ་ནི་མ་སེ་མང་མང་འགྲོ་གི་རེད་བ། ཁོ་འདྲ་རེད་ལ། ཡིད་ཆེས། ང་ལ་མི་དགོས། ཡིད་ཆེས་ཟེར་ཡ་དེ་ང་ཚོ་ད་ལྟ་དེ། ང་ལ་ངའི་ཚོང་ལས་ལ། ཡ་ཁོང་ང་ཡིན་སོང་ད་ཡ་ཁོང་། དེ་ངའི་ལྟ་སྟངས་ཅིག་ཡོད། ངའི་སྔས་མ་བོད་རིགས་ཀྱི་ནང་ནས་ད་དྲ་གྲགས་ཟེར་དགོས་ར་རྒྱ་སྐད་ཝང་ཧོང་ཟེར་དེ་འདྲ་ཅིག་སྐད་ཆ་གོ་སོང་། ག་རེ་ཟེར་ན། ཁོ་ད་ལྟ་ད་དེ་ག་རེ་ཟེར་ཧྥན་སི་ཟེར་དགོས་ར་བྱེ་མ་ཡོད་པའི་གི་ཁ་ཐུག་དེ་ན་ག་རེ་བྱེད་དགོས་ཟེར་ན་ཁོ་གི་ལམ་སང་ཚོང་མགྱོགས་པོ་ཅིག་རྒྱག་ནས་དངུལ་རྒྱས་པོ་ཞིག་བསགས་མ་ཐུབ་ན་འོ་ད་མ་འོངས་པ་ལ་ད་ག་རེ་བྱེད་ཡོང་ཤེས་གི་མ་རེད་ཟེར་ཡ་སྐད་ཆ་ཞིག་ནམ་རྒྱུན་དེ་བཤད་གི་ཡོད་རེད་ཟེར། གཅིག་དེ་ཡིན་དུས་ངས་ག་རེ་ཟེར་དགོས་ཟེར་ན་དཔེར་ན་མི་ཟེར་ཡ་དེ་ཁོའི་གི་མཐོང་ཚད་དེ་མི་གཞན་མ་ལ་ཆ་ཚང་བཤད་ཕོད་དང་མི་ཕོད་ཟེར་ཡ་དེ་གོང་ཚད་དང་བཅས་པ་དེ་མཐོང་ཚད་དང་ཡང་ན་ཁོའི་ཞབས་ཞུ་མཛད་སྤྱོད་པ་ལ་ཆ་ཚང་མཁོ་སྤྲོད་བྱེད་ཕོད་དང་མི་ཕོད་ཟེར་ཡ་དེ་ཁོ་རང་ཉིད་སེམས་གསར་གི་རེད་བསམ་གི། མཐོང་ཚད་ག་འདྲ་ཅིག་བཟོ་ཡོད་མེད་དེའི་གི་མཐོང་ཚད་དེ་ལ་དངོས་གནས་ཁོ་གི་གཅིག་ག་རེ་ཟེར་ད་ཧ་ལས་པའི་གི་ག་རེ་ཟེར་ད་འགྲོ་སོང་རྐྱང་མ་རེད་བ། ཁོ་དེའི་གི་མི་ལ་ཞབས་ཞུ་གི་མཁོ་བའི་གི་དངོས་གནས་དྲང་གནས་རིན་ཐང་ཅིག་སྤྲོད་ཡོད་མེད་དེ། ཝེ་ལུ་ཟེར་གི་ར་ད་རིན་ཐང་སྤྲོད་ཡོད་མེད་ལ་ད་ཧ་ཁེ་ཁ་ཁ་རེད། ཁ་ཤས་ཀྱི་ད་རིན་ཐང་ཁོའི་གི་མཐོང་ཚད་དངོས་གནས་རིན་ཐང་ཡོད། ངའི་མཐོང་ཚད་དེ་ལ་བསླུ་བ་100%་མེད། ཏོག་ཙམ་ཁེ་སོང་ན་ཡང་ང་100%་འགྲིག་ཐག་ཆོད་ཡིན་ཟེར་རྒྱུ་ན་ཁོ་བཤད་གི་རེད་ཆ་ཚང་། ཡིན་ན་དེང་སང་མང་པོ་ཅིག་ད་འགེབས་དགོས་རེད་ག་རེ་ཟེར་འགེབས་གི་འདུག་ག་ད་རྒྱུ་མཚན་ག་རེ་ཟེར་ན་ཁོ་དུས་ཐོག་ནས་ལབ་སོང་ཅིག་ཨེ་འདྲ་མ་རེད་ན་ཚར་གི་རེད་ཟེར་ཡ་ཅིག་དེ་སོགས་ཀྱི་དངོས་གནས་མཐོང་ཚད་འདི་བཟོ་ཡ་ཡིན་ན་རེད། མི་མང་པོ་ཅིག་ཁོ་ཀུན་སློང་དེ་རྣམ་དག་ཨ་ཡིན་བསམ་གི་ཡོད། ད་ཚོང་རྒྱག་མཁན་སྤྱིར་བཏང་གི་སྒོར་མོ་ཆེད་དུ་ད་ལྟ་ཁོང་གསུངས་པ་ནང་བཞིན་རེད་དེ། ཡིན་ན་ཡང་སྒོར་མོ་ཆེད་དུ་རེད། ད་སྒོར་མོ་སོགས་སློང་མཁན་རེད་དེ། ཡིན་ན་ཀྱང་ངའི་མཛད་སྤྱོད་པ་ལ་ དུས་ཡུན་རིང་པོ་གི་ནང་ནས་ཡིད་ཆེས་སླེབས་བཅུག་ཡ་དེ། ཁོ་གི་ཡིད་ཆེས་སླེབས་ཐུབ། དང་པོ་ངར་ཡིད་ཆེས་ཀྱི་སྐོར་ར་ངའི་མཐོང་ཚད་དེ་ལ། དེ་མཐོང་ཚད་དེ་ལ་ཡིད་ཆེས་མེད་པ་ཡིན་ན་ཁོ་གི་ལབ་སོང་། ད་ངའི་མཐོང་ཚད་དེ་རྒྱལ་པོ་ཁོ་དེ་ལ་རྒྱན་འདྲ་བོ་ཅིག་རྒྱག་འགྲོ་གི་རེད། རབ་རྟགས་རྒྱན་འདྲ་བོ་ཅིག་མིང་ན་ཡོད་ཟེར་ཡ་འདྲ་བོ་ཅིག་དང་ཁོང་མཁས་པོ་སྐྱེ་བོ་ཡིན་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཁྱེར་ནས་ཕར་བཙོང་ལབ་སོང་བཙོང་ཁོ་མགྱོགས་སུ་མགྱོགས་སུ་ཅིག་བཙོང་ཡ་དེ་ལས། འོ་ད་དེ་ལ་དུས་ཡུན་རིང་པོ་གི་དེའི་མཛད་འཇུག་པ་གི་རྒྱབ་སྐྱོར་ཐུབ་ཀྱི་ཡོད་མེད་ཟེར་ཡ་དེ་ཁག་པོ་རེད་བསམ་གི་ཡོད། ངས་བལྟས་ན། ཡིན་ན་ཀྱང་ཁོ་རང་ཚོ་གནས་སྐབས་གནས་སྐབས་ཕྱུག་པོ་ཆགས་ཀྱི་ཡོད་ཀྱི་རེད་བསམ་གི་ཡོད། འོ་ད་དེ་ཡིན་དུས་གཙོ་བོ་གཞན་གྱི་ཡིད་ཆེས་དང་རང་གི་ཡིད་ཆེས་ལྟ་སྟངས་དེ་རེད། རེད་རེད་རེད་རེད། ཕྱུག་པོ་ཆགས་ཀྱི་ཡོད་ཀྱི་རེད། ཕྱུག་པོ་ཆགས་ཚར་འགྲིག་ཚར་འདུག་ཨ། འོ་ད་དེ་རེད་གཙོ་བོ། རྒན་མི་འཇོན་འདི་ནས་འགྲོ་ཚར་ཐེངས་ངས་ཁོ་དྲི་བ་ཅིག་སྐྱེས་སོང་། ཁོ་གི་བསམ་ཚུལ་ཡིན་ན། སྤྱིར་བཏང་ཁོ་གི་བྱ་བ་ལས་ཀ་བསམ་བློ་ང་ཧ་ཅང་དགའ་པོ་ཡོད། ཁོ་གི་གསུང་བཤད་ལ་ཧ་ཅང་ཉན་རྒྱུ་ལ་དགའ་པོ་ཡོད་དེ། བྱ་བ་ཅིག་དེ་གི་ཁ་ཕྱོགས་དེ་གཙོ་བོ་མ་རེད། གཙོ་བོ་དེ་རྒྱུན་འཁྱོངས་རེད་ཟེར་གི་འདུག་ད་ལོ་20་30་ལ་ད་རྒྱུན་འཁྱོངས་བཟོ་དགོས་དུས་ད། ད་ལོ་རྒས་པོ་ཆགས་ཚར་དུས་ཕྱུག་པོ་འགྱུར་མི་འགྱུར་དེ་ཙང་དེ་ངེད་ཀྱི་ལྟ་ཚུལ་ཟིག་རེད་རེད་བ། དེ་རེད་དེ་རེད། དེ་ཨུ་ཚུགས་ཨུ་ཚུགས་ཟེར་གི་རེད་བ། ད་ལན་འདྲི་མ་བྱུང་དུས་ལོ་20་30་ལ་སྒུག་དགོས་དུས་ད་ཨུ་ཚུགས་རེད་བ། དྲང་མོ་བཤད་ན་ཨ་རེད་རེད་ལ་ཡ། ཨ་རེད་ལ་ཁོང་ང་གི་བསམ་ཚུལ་ན་དེ་རེད། དེ་ནས། དེ་ལ་ང་ལ་དྲི་བ་རེད་ཟེར་ཁོང་། དེ་ད་རུང་ངས་ཁོ་ལ་དང་ལེན་གྱི་ཕོ་བཅད་མ་དེ་དེ་འཕྲོ་ནས་ངས་ཕ་ཅིག་ཟེར་རེད། ང་ལ་ཡིད་ཆེས་དང་རེད་ལེ། ཡིད་ཆེས་དང་། དད་པ་ཟེར་བ་དེ་ཚོང་ལས་འདིའི་ཕྱོགས་ནས་མི་དགོས་ཟེར་རྒྱུ་དེ་ངས་གསལ་བཤད་ཀྱི་བཟོ་རེད་བ། དེང་སང་ཚོང་རྒྱག་སྟངས་དེ་ཚ་པོ་ཟིག་ཆགས་འདུག་ང་གི་བསམ་ལྟ་ཚུལ་འདྲ་བྱས་ན། ལ་ལ་ཅིག་གིས་དགེ་ལས་འདྲ་འདུག་ཆོས་ཕྱོགས་ཀྱི་སྐོར་ནས་མང་པོ་ཆོས་བཤད་མང་པོ་མང་པོ་ཅིག་རྒྱག་ནས་མཁྲིས་མ་འདྲ་བཙོང་བཞིན་འདུག་ལ་ལ་ཅིག་གིས་འཕྲོད་བསྟེན་གྱི་སྐོར་ནས་སྐད་ཆ་མང་པོ་མང་པོ་ཅིག་བཤད་ནས་མི་དེ་སེམས་ལྷོད་ཡང་ལྷོད་ཀྱི་བཟོ། དེའི་འཕྲོ་ནས་འཕྲོད་བསྟེན་གྱི་ཡང་ཅིག་སྨན་འདྲ་ལས་འདྲ་པོ་དང་ནི་འདྲ་མི་འདྲ་དེ་འདྲ་བཙོང་བཞིན་འདུག་དངོས་གནས་ཟེར་ཡ། དེ་ནས་རིག་གནས་པ་ཡིན་ཟེར་ནི་གི་དེ་སོགས་ཀྱི་རིག་གནས་ཀྱི་སྐོར་ནས་ཅིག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 ་བཤད་ནས་ཡང་དཔེ་ཆ་ནས་བཟུང་སྟེ་ཡང་ཅིག་ཐན་རྫས་འདྲ་བོ་བཙོང་འདུག་གི་འདུག་དེ་ནས་འགོ་ཁྲིད་ལྟ་བུ་དང་ནི་དེ་ནས་དེ་རིང་ཁ་སང་གི་རིག་གནས་ཡོད་ཟེར་ནི་མཁན་མང་པོ་ཅིག་ད་ནི་ད་ང་ཚོ་གི་བོད་མི་རིགས་ཀྱི་རིག་གནས་དང་ནི་སྲོལ་རྒྱུན་གྱི་རིག་གནས་ཅིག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 ་ཟེར་ནས་ང་ཚོ་བོད་ནང་ཁུལ་ནས་ཅིག་མཁས་པ་ཡིན་ཟེར་ནི་མཁན་མང་པོ་ཅིག་ག་ནས་སྲོལ་རྒྱུན་གྱི་རིག་གནས་རིག་གནས་རིག་གནས་ཟེར་ནས་ཡང་ཐིགས་པ་ནས་ལས་ཀ་འདྲ་ཅིག་མང་པོ་ལས་འདུག་གི་འདུག་ཡང་རྒྱལ་ཁབ་ཀྱི་འགོ་ཁྲིད་ཡང་ཟེར་འདུག་གི་ཡང་བོད་ནང་ནས་ཡང་ཅིག་མི་ཡོད་ཟེར་འདུག་གི་མང་པོ་ཅིག་གི་ནམ་རྒྱུན་དུ་གོས་ས་དང་ནས་གཅིག་འུ་ཕྲུག་ཀོང་ཇོ་དང་ནས་གཉིས་ད་རྒྱ་བཟའ་ཀོང་ཇོ་ཟེར་གི་མ་ལས། ད་དེ་ཚོ་ང་ཚོ་གེ་སར་གི་རིག་གནས་རིག་གནས་ཟེར་མང་པོ་མང་པོ་མང་པོ་ཅིག་ཁ་ཡ་ནས་ཡང་ཅིག་བཟོ་འདུག་གི་འདུག་དེ་རྗེས་ནས་མ་རིམ་པ་གི་ནས་ཡང་ཐན་རྫས་འདྲ་འདྲ་དཔེ་བཟོ་བ་བཏང་ནས། དེ་ནས་ཡང་ཅིག་ལས་ཀ་འདྲ་ལས་འདུག་གི་འདུག་དངོས་གནས་ཟེར་ཡིན་ད། དེ་ཚོང་ཟེར་གྱི་འདི་དངོས་གནས་དྲང་གནས་བཤད་ན། སྒོར་མོ་བསགས་པའི་ཆེད་དུ་རེད། སྒོར་མོ་དེ་ཅི་འདྲ་ཞིག་ཡོང་ལེ་རེད་ཟེར་ན། ངས་ཅ་ཁ་དེ་ཕར་སྤྲད་དུས་ཅ་ཁ་དེ་གིས་ཁོ་ལ་ཁེ་ཕན་སྤྲད་ཐུབ་རྒྱུ་དེ་གཙོ་གལ་ཆེན་པོ་རེད་ཨ་མི་རེད། དེ་ནས་མགོ་ལེགས་པ་འདྲ་ཟིག་བསྐོར་ནས་དེ་ལ་མི་དེ་ལ་ཡིད་ཆེས་ཐོབ་བཅུག་ཆོས་བཤད་མང་པོ་མང་པོ་མང་པོ་བྱས་ནས་ཡང་དེའི་པ་ལང་པ་ནས་སྒོར་མོ་ལེན་ཡ་ལྟ་བུ་འདྲ་བོ་བྱས་དེ་གཡོ་སྒྱུ་ཞིག་རེད་འདུག་ངོ་མ་བཤད་ན་ངོ་མ་བཤད་ན་དེ་མགོ་ཡོང་མགོ་སྐོར་ཅིག་རེད་འདུག་བསམ་གི་ཡོད། ཐོན་རྫས་དེ་ཚོང་མི་ཚོང་དེ་སྒོར་མོ་དེ་ལག་མི་ལག་དེ་100%ཐོན་རྫས་རང་ཉིད་ངོས་ནས་ནུས་པ་དང་མི་རང་ཉིད་ངོས་ནས་ནུས་པ་དེ་རེད་བསམ་གི་འདུག་ཐོན་རྫས་དེ་གི་ཁོ་རང་གི་བེད་སྤྱོད་ཀྱི་རིན་ཐང་དངོས་གནས་བེད་སྤྱོད་ཀྱི་རིན་ཐང་དཔེར་ན་ང་ཚོ་ཁ་པར་ནང་ནས་གློག་རྫོགས་སོང་ན་འདི་ནས་གློག་རྡོ་ཅིག་ད་འདི་ན་ཡོད་ན་ང་ཚོ་གི་དེ་བེད་སྤྱོད་མ་གཏོང་ཉིན་རང་དུས་འདྲ་པོ་ཆགས་འགྲོ་སྲིད་འདུག་ཨ། དེ་ཐོན་རྫས་ཁོ་རང་གི་ནུས་པ་འདྲ་པོ་ཅིག་རེད། དངོས་གནས་ཟེར་ཡ་དེ་འདྲ་འདྲ་པོ་ཅིག་རེད། རེད་ལ་དེ། དེ་ད་ལྟ་ངས་རྒན་ལགས་ཞུ་ར། ང་ཚོས་ཚོང་ལས་ཅིག་བྱས་ནས་ཁོ་ཡིད་ཆེས་དང་དད་པ་ཟེར་ཡ་ད། ད་འདི་ང་ཚོ་སྤྱི་བཏང་ཆོས་ཕྱོགས་སྐད་ཆ་དེ་མ་རེད་ལ། ད་ལྟ་ཡིད་ཆེས་སླེབས་དགོས་ཟེར་ཡ་ད་ག་རེ་རེད་ཟེར་ན་ཁོ་རང་ཅ་ལག་ལ་ཁོ་རྒྱབ་ལྗོངས་ཐོབ་པ་ཁོ་ཅ་ལག་ལ་ཁོ་ཡིད་ཆེས་སླེབས་དགོས་རེད། ཅ་ལག་ཁོ་ར་ཡིད་ཆེས་མ་སླེབས་ན་ཁོ་ཅ་ལག་ཡང་སྙིང་ཁོ་རང་གི་ད་དཔེར་ན་དྲ་ཐོག་ལ་ཅ་ལག་དེ་བལྟས་ན་ཁོ་ཐད་གཏོང་བྱེད་ཀྱི་ཅ་ལག་བཙོང་གི་ཡོད་ན་ཅ་ལག་དེ་ངོ་སྤྲོད་བཟོ་དགོས་རེད་བ། ཅ་ལག་དེ་ངོ་སྤྲོད་བཟོ་དུས་ཕར་ཕྱོགས་མི་དེ་གི་ཕྱིར་དྲན་དགོས་ཙང་ཅ་ལག་དེ་ཁོ་ཆ་རྐྱེན་དེ་ཡོད་མེད་ད་མི་བཙོང་མཁན་ཁོ་རང་ངོ་སྤྲོད་བྱེད་དགོས་རེད་བ། ད་ངས་ཁྱོད་ཅི་ཟེར། ད་དེ་གལ་སྲིད་མི་དེ་ན་ཁོ་གཉིས་ཁོ་རེད་རེད་རེད། མཉམ་འབྲེལ་དེ་ཡོད་ན། རེད་རེད། ད་ང་ངས་མ་ཁོ་ས་ཅ་ལག་ཉོས་མྱོང་ཁོ་ཅ་ལག་ཡག་པོ་བཙོང་གི་ངས་ཁོ་ལ་ཡིད་ཆེས་ཡོད་ཟེར་ཡ་དེ་དེ་རེད་ལ། མ་གཏོགས་དད་པ་ཟེར་ཡ་དེ་དེ་མ་རེད་ལ། རེད་རེད། དད་པ་ཟེར་ཡ་དེ་ང་ཚོ་ཆོས་ཕྱོགས་སྐད་ཆ་དེ་འདྲ་བཤད་ན་དེ་འདྲ་མ་རེད་ལ། ད་ཡིད་ཆེས་ཟེར་ཡ་ཚོང་ལས་དཔེར་ན་ཚོང་ལོ་མང་པོ་རྒྱག་མཁན་གང་ ད་མི་མང་པོ་ཅིག་གིས་དང་པོ་ང་རང་ཉིད་ལ་དགའ་བཅུག་རེད་ལེ། ཅ་ཁ་གཞན་ས་ལ་ཅ་ཁ་གཞན་ཨ་མ་རེད། བྱ་བ་འདྲ་མི་འདྲ་ཅིག་འབྲེལ་བ་མ་རེད་ལེ། ང་ལ་དགའ་བཅུག་རེད་ལེ། དེ་ནས་ང་ལ་དགའ་ཚར་དུས། ད་དགའ་བ་དང་དད་པ་ཕལ་ཆེར་འདྲ་པོ་འདྲ་པོ་ཅིག་རེད། ཅི་ད་རེད་དེ་རེད། དང་པོ་བཤད་ན་དེ་རེད་ཚར་དུས་དེ་ནས་ངས་ཅ་ཁ་དེ་ཁོ་བཙོང་བཞིན་ག་ཁོ་ཅ་ཁ་ཡག་ན་འདྲ་མ་ཡག་ན་འདྲ། དེ་ནས་ངས་ཁྱེད་ཟེར་ཨ། ཐོན་རྫས་བེད་སྤྱོད་ཀྱི་རང་ཐོན་རྫས་དེ་གཙོ་ཆེ་ཟིན་ག་དོ་ཡིད་ཆེས་དེ་གཙོ་ཆེ་ཟིན། ཁྱོད་བལྟས་ན་དེ་གཉིས་ག་འདི་གཙོ་ཆེ་གི་འདུག་མ་རེད་གོ། ཐོན་རྫས་དེ་བེད་སྤྱོད་ཀྱི་རིན་ཐང་དང་ལྡན་པ་ཐོན་རྫས་ཡག་པོ་ཅིག་ལས་ཡ་ཚར་དུས་ཡིད་ཆེས་ཟེར་བ་དེ་རང་བཞིན་གྱི་སྒོ་ནས་ཡོང་བ་ཅིག་རེད་ལ་ཡ། ཨ་མ་རེད། དེ་རེད་གོ། རེད་མ་རེད། ཐོན་རྫས་སྡུག་པོ་རོ་འདྲ་ཟིག་བཙོང་ཤག་ཅིག་དོ་ཡ། ཁྱོད་ཅིག་ཚོང་ཟིག་རྒྱག་ལེ་རེད། ཐེངས་དང་པ་ཁྱོད་ང་གཉིས་ཡིད་ཆེས་སུ་ཡོད་མ་རེད་ལེ། ད་ཁྱོད་འདི་ཅ་ཁ་འདི་ང་བེད་སྤྱོད་བྱོས་ས་ང་བསམ་གྱི་ཡོད་མ་རེད་ལེ། ཅ་ཁ་ཅིག་ཉོ་མ་རེད་ལེ། ཁྱོད་ཅ་ཁ་ལོག་འགྲོ་ཚར་དུས་ཁྱོད་ཡིད་ཆེས་དེ་མེད་པ་ཆགས་ཚར། ཐོན་རྫས་སྡུག་པོ་བྱས་ཡོད་ན་ཨ་མ་རེད། ངའི་བསམ་ཚུལ་དེ་འདྲ་འདྲ་བོ་ཅིག་རེད། ཨོ་དེ་རེད་ལ། ཅིན་ཅིན་དེ་ང་ཚོ་ཅ་ལག་ཞིག་བཙོང་མཁན་ཡིན་ན་རེད་བ། ཐོན་རྫས་ལ་ཁོ་ཡིད་ཆེས་དགོས་རེད། ཡིན་ན་མི་ཁོ་རང་ལ་ཡིད་ཆེས་དགོས་རེད། དེ་སྤྱིར་བཏང་སྤྱི་ཚོགས་ད་ལྟ་ཁྲ་ཁྲ་ཟིང་ཟིང་ལས་ཀ་འདྲ་མི་འདྲ་ལས་ནས་གཡོ་སྒྱུ་ཁྲ་སོང་ཁྲ་ནི་མང་པོ་རེད་བ་ལ། ད་རྒན་ལགས་གསུངས་པ་ནང་བཞིན་རེད། ད་ལྟ་སྤྱིར་བཏང་ནས་ཁོ་ཆོས་ཕྱོགས་ཀྱི་ཁ་ཡག་ཅིག་ཅ་ལག་བཙོང་ཡིན་ཟེར་ད་ཁོ་རང་ཁོ་ཚོང་ལས་ཀྱི་ད་ཐབས་ལམ་བཙལ་སྟངས་ཅིག་རེད་བ། ད་ངས་ཁྱོད་དྲི་བ་ཅིག་བཀོད། ང་ཚོ་བོད་རེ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 ད། ད་ཁྱེད་ཚོ་ཐེངས་དང་མ་ཡ། མི་དེ་ལ་ཐོན་རྫས་ཀྱི་བདག་པོ་གི་མི་དེ་ལ་ཡིད་ཆེས་དགོས་རེད་ཟེར་བཞིན་གོ། ད་ཐོན་རྫས་དང་མི་ཁོ་རང་གཉིས་ཆ་ལ་ཡིད་ཆེས་དགོས་རེད། ཐོན་རྫས་ཀྱི་ལས་མཁན་གྱི་མི་དེ་ལ་ད་ནང་པའི་ཡིད་ཆེས་དགོས་ཤིང་གི་ལ་སྔོན་ནས་དགོས་ཟིན་གི་ལ། དང་པོ་དེ་ཁོ་ཐོན་རྫས་ལ་ཡིད་ཆེས། དེ་ན་ངས་ཁྱོད་ཅིག་དྲི་བ་སྟབས་བདེ་པོ་ཅིག་བཀོད། འདི་ཅིག་ལས་ལུགས་རེད། ཧ་ཅང་སྟབས་བདེ་པོ་ཅིག་བཀོད། ང་ཚོ་བོད་ཀྱི་རེད་ཨེ་འགའ། ང་ཚོ་བོད་ཀྱི་ས་ཆ་ནས་ད་ཚོང་ཁང་ཕུང་མཁན་ཕལ་ཆེར་མང་ཆེ་བ་དེ་མི་རིགས་གཞན་པ་རེད་ཨེ་མ་རེད། དེ་གི་ནང་ནས་སྒོ་རྩིས་ཚོང་ར་གཅིག་ཁེར་མ་གཅིག་དཔེ་ཅིག་ཡོད། དེ་གི་ནང་ནས་ཐོན་རྫས་ཕལ་ཆེར་10000་ཡོད་ཀྱི་ཨེ་མ་རེད། 10000་གི་ཐོན་རྫས་10000་གི་ནང་ནས་ཐོན་རྫས་10་ཐམ་པ་དེ་ལས་མཁན་གྱི་བདག་པོ་སུ་ཡིན་ངོ་ཧ་གོ་ཤེས་ཡོད་མ་རེད། དེ་ལས་མཁན་གྱི་སུ་གི་ལས་ཡོང་ཕལ་ཆེར་ཧ་གོ་གི་མ་རེད། དེ་ཡིན་ན་ཡང་ཐོན་རྫས་དེ་བེད་སྤྱོད་གཏོང་གི་རེད། ཐོན་རྫས་དེ་མ་རྩ་ཅིག་ངོ་ཤེས་མ། དེ་མ་རེད་ལ། ང་ཚོ་དེ། དེ་ཁྱོད་དེ་ཐོན་རྫས་ལས་མཁན་དང་ཐོན་རྫས་བཙོང་མཁན་དེ་ལ་ཡིད་ཆེས་ཐེངས་དང་མ་ཡོད་དགོས་རེད་ཟེར་གྱི་མིན་ག་ལེ། དེ་ཐོན་རྫས་བཙོང་མཁན་སུ་ཡིན་དང་ཚོང་པ་ག་འདྲ་ཡིན་དང་ལས་མཁན་སུ་ཡིན་ཧ་གོ་གི་མ་རེད། ཡིན་ན་ཡང་ཐོན་རྫས་ངོ་ཤེས་གི་རེད། ཐོན་རྫས་དེ་འཐུང་གི་རེད། དཔེར་ན་སྦུ་སི་ཁ་ནང་ཁུ་གུ་ཁ་ནང་ཨ་རེད། འདི་སོང་འཐུང་གི་རེད་གོ་ལ། དེ་རྒན་ལགས་དྲི་བ་ལན་ཅིག་འཕྲོད་འདུག་ཅི་ད་ང་ཚོ་དེ་ནས་སྐད་ཆ་ཕར་ཚུར་བཤད་དེ་ཡག་པོ་འདུག་བ། དེ་ངོ་ནས་རེད་བ། བསམ་ཚུལ་ཕར་ཚུར་བཤད་ནས་ཡག་པོ་འདུག་བ། ང་ཚོ་ཅི་ད་ཡོད་ཅི་ད་ད་ལྟ་ངས་བཤད་ཡ་དེ་གཙོ་བོ་དེ་མ་རེད་ལགས། ཁོ་རང་ཚོ་ཐོག་མར་ཁོ་དཔེར་ན་ད་ཅ་ལག་ག་རེ་བཟོ་ཐོན་རྫས་ཅིག་མ་འདྲ་ཅིག་བཟོ་དགོས་ན་དང་པོ་ཐོན་རྫས་ལ་བརྟེན་ནས་ཁོ་ལ་ཡིད་ཆེས་ལེན་དགོས་རེད། ཁོ་མི་ལ་ཡིད་བརྟེན་ནས་ཁོ་ཐོན་རྫས་ལ་ཡིད་ཆེས་ལེན་དགོས། དེ་ཁོ་བརྟེན་བཞིན་བརྟེན་རྒྱུ་རེད། ཁོ་མི་ཁོ་རང་ངས་མ་ཚོང་གཞན་པ་དཔེར་ན་ཅི་ཐོན་རྫས་གཉིས་མ་འདྲ་བ་གཉིས་ཡོད་ན་ངས་མ་གི་ཐོན་རྫས་དེ་ཁོ་ཅ་ལག་དེ་ཁོ་ཉོ་ཚོང་བྱེད། ཅི་ཡང་བསྐྱར་ཁོ་རང་ལ་ཁོ་ད་མི་དེ་རང་ངས་ཁོ་རྒྱབ་སྐྱོར་བྱེད། ཁོ་ས་ཉོས་ན་ངས་ཁོ་ས་ཅ་ལག་ཡག་པོ་རག་བསམ་བྱས་འདི་ཡིད་ཆེས་ལེན་ཡ་ཡོད་རེད། དེ་རེད་ཀྱང་། ཐེངས་མ་དང་པོ་དེ་ཁོ་འདོད་ཚུལ་དེ་རེད་རེད་རེད། ཁོ་གཉིས་ལ་སྤྱིར་བཏང་གི་རྟེན་བརྟེན་པ་གི་འབྲེལ་བ་ཡོད་ས་རེད། རྟེན་བརྟེན་པ་གི་འབྲེལ་བ་ཡོད་ས་རེད། དངོས་གནས་ཟེར་ཡིན། ངས་བལྟས་ན་རེད་རེད་རེད། ཐོན་རྫས་ལས་མཁན་དེ་གཙོ་མ་རེད། གཙོ་ཐོན་རྫས་རེད་ཟེར་ཤེས། ཁོ་གཉིས་འབྲེལ་བ་ཡོད་པོ་འདུག་འདུག་དེ་འབྲེལ་བ་དེ་གལ་ཆེན་ཟིག་མ་རེད། གཙོ་དེ་རེད་བ་ལ། ཚོང་ལས་གཙོ་དེ་རེད། དེ་འདྲ་ཆགས་གི་འདུག་ད་ང་ཚོ་བགྲོ་གླེང་ཉུང་དེ་ཁོ་གཉིས་ཅིག་བཤད་ན། ཁོ་གཉིས། མི་གཞན་པ་དྲི་བ། ཁོང་ག་ནས་ཕེབས་འདུག་ད་ལྟ་དེ་ཁོས་ཁོང་དེ་དང་ན་ཡི་གེ་རྒྱག་འདུག་ཁྱེད་རང་གི་ཅེ་དྲི་བ་རེད། དྲི་བ་འདྲི་ཡ་ཡོད། དྲི་བ་མེད་ནི་ཟེར། ཨོ་ལགས་སོ། ཨ་ནི་ད་སྤྱིར་བཏང་ང་རང་འདྲ་ཅིག་ཡིན་སོང་ན་ཡང་ཚོང་ལས་ངོས་ཐད་ནས་གོམ་པ་ཐེངས་དང་པོ་སྤོ་མཁན་གྱི་མི་ཅིག་རེད་བ། ཨ་ནི་ད་ཚོང་ལས་ངོས་ཐད་རང་རང་གི་ ཁ་པར་དེ་བཞག་ནོ་བས་ཅོ་ཡི་ད། དེ་སུ་རེད་ཁ་པར། ཁ་པར་ནང་དེ། དེ་སུ་རེད། རེད་འདི་ཟེར་དགོས་ཨ། ཨོ་ཡ། དེ་ཟེར་དགོས་ཡ། ཁོང་གསུང་དང་འདྲ་དེ་ཡ། ཁོང་འདི་སྒང་དུ་ན་ཡ་བཞག་ཤོག་ཨོ་ཡ། ལགས་སོ། ཨ་ནི་ད་ཚོང་ལས་ངོས་ཐད་ངས་དངོས་གནས་དྲང་གནས་ངོ་མ་ཡིན་ཡ་རེད། ང་རང་ཡང་ཐེངས་དང་པོ་གོམ་པ་སྤོ་དུ་ཡོད་མཁན་མི་གཅིག་ཡིན་རོ། དེ་ནས་ཡང་ཚོང་ལས་ཀྱི་ཐོག་ནས་ཨ་ནི་ད་ཡང་དྲི་བ་གཏིང་ཟབ་མོ་འདྲ་ཟེར་དགོས་ན་ཡང་དྲི་དགོས་ན་དཀའ་ལས་ཁག་པོ་ཡོད་རེད། ཨ་ནི་ཁོང་རྣམ་པ་ཡང་ཉམས་མྱོང་ཡོད་མཁན་དེ་ཚོ་གི་ཚ་རེད། ད་ང་ཚོ་ཐེ་ཚོམ་བྱེད་ས་འདྲ་དོགས་པ་བྱེད་ས་དེ་ཚོ་མང་པོ་ལན་རྒྱག་ཡ་དེ་དངོས་གནས་དཔེ་མི་ཡག་པོ་རེད་བསམ་འདུག་ཡོད་རེད། ཨ་ནི་ད་ང་དྲི་བ་དྲི་ཡ་གཙོ་བོ་ག་རེ་ཡིན་ཟེར་ན་ད་ང་ཚོ་ད་བོད་ས་ཆ་ནི་འདི་ངས་ལྟ་ཡི་དེ་ཅི་དྲི་ཡ་ཡོད་ད་ཡང་ཕར་ཕྱིན་ཡང་ངས་ཡག་པོ་དྲི་མ་ཤེས་ཡིན་ས་ཡོད། ཨ་ནི་འོ་ཆ་ད་བོད་ས་ཆ་ནི་ད་གནས་ཚུལ་དེ་ག་འདྲ་ཞིག་འགྲོ་གི་འདུག་ཟེར་ན། ཚོང་ལས་ཚོང་རྒྱག་མཁན་གྱི་ད་ལྟ་ན་གཞོན་པ་གི་ནང་དུ་ཕར་བལྟས་དགོས་པ་ཡིན་ན། ཚོང་རྒྱག་མཁན་གྱི་མི་གྲངས་ཀ་དེ་དཔེ་མི་སྲིད་པ་གི་མང་པོ་ཇེ་མང་ཇེ་མང་འགྲོ་གི་འདུག་ཨ་ནི་དེ་བ་ལ་ད་རང་ཤུགས་ཀྱིས་ཚོང་ལས་ཀྱི་གྲངས་ཀ་དེ་མང་སོང་བའི་གི་རྒྱུ་མཚན་དང་ཨ་ནི་ད་ཚོང་ལས་དེ་ལ་ཡང་ག་རེ་ཟེར་དགོས་རོ། ཆེས་མང་ཤོས་དེ་དང་པོ་ཉིད་ནས་དྲ་ཐོག་ནས་གོམ་པ་སྤོ་འགྲོ་གི་འདུག་དྲ་ཐོག་ནས་གོམ་པ་སྤོ་མཁན་ཚང་མ་དེ་གི་ག་རེ་ལ་མིག་དཔེ་ལྟ་འགྲོ་གི་འདུག་ཟེར་ན། ད་ང་ཚོས་ག་རེ་ཟེར་དགོས་རོ། ད་ཁོ་རང་གི་སྐད་ཆ་གི་སྒྱུ་རྩལ་ཟེར་དགོས་ན་འདྲ། ཨ་ནི་ད་འཁྲབ་སྟོན་རང་བཞིན་ཟེར་དགོས་ན་འདྲ། དེའི་ཐོག་ནས་གོམ་པ་སྤོ་མཁན་མང་པོ་རེད་འགྲོ་གི་འདུག་ཨ་ནི་ད་དེ་འདྲ་གི་གནས་ཚུལ་ཞིག་གི་ཁྲོད་དུ་མང་ཚོགས་མང་པོ་ཞིག་དང་ཨ་ནི་ད་ག་རེ་ཟེར་དགོས་རོ། ད་ནི་རིག་གནས་ཡོད་མཁན་ཡིན་ན་འདྲ་མེད་མཁན་ཡིན་ན་འདྲ་མང་པོ་ཞིག་གིས་ད་དེ་རྣམ་པ་ལ་རྒྱབ་སྐྱོར་འདྲ་ཅིག་བཟོ་འགྲོ་གི་འདུག་རང་ཤུགས་ཀྱིས། ཁོ་རང་གི་རྒྱུ་མཚན་ཅིག་ཤེས་ཏེ་རྒྱབ་སྐྱོར་བཟོ་དགོས་ཧ་གོ་གི་མི་འདུག་ཨ། ད་དེ་འཁྲབ་སྟོན་ཡོད་མཁན་དེ་ཚོ་ལ་ད་ཡང་ན་ཁོ་དགོད་བྲོ་གི་ཡོད་ས་ཡོད། དེ་འདྲ་ཟིག་གི་རྒྱབ་སྐྱོར་བཟོ་སོང་དུས་ད་སོ་ལ། དེའི་བར་ལ་རང་ཤུགས་ཀྱིས་འདི་ཉམས་འགྲོ་བཞིན་འདུག་ཨ། ད་དཔེ་བཞག་ན་ལོ་རྒྱུས་ཟེར་གྱི་འདྲ། དེ་ནས་ང་ཚོ་ད་རང་མི་རིགས་ཀྱི་རིག་གནས་འདྲ་མིན་སྣ་ཚོགས་ཡོད་རོ། དེ་ཚོ་མར་ཉམས་འགྲོ་གི་འདུག་ཨ་རང་ཤུགས་ཀྱིས། ཨ་ནི་ད་དེ་འདྲ་གི་གནས་ཚུལ་ཞིག་གི་ཁྲོད་དུ་ད་ག་རེ་ཟེར་དགོས་རེད། ང་ཚོ་གི་དོན་དག་ག་འདྲ་ཞིག་སྒྲུབ་དགོས་ཀྱི་རེད་ཟེར་གྱི་དེ་ཡིན། ཨ་ནི་དེ་མ་གཏོགས་པ་གི་མུ་མཐུད་དུ་འདི་ནས་འགྲོ་བཞག་པ་ཡིན་སོང་ན། ཨ་ནི་དེ་རྒྱ་ཆེ་ས་ནས་བསམ་བློ་གཏོང་དགོས་ན་དངོས་གནས་ཉེན་ཁ་ཆེན་པོ་འདྲ་རེད་གི་འདུག་ལེ། དངོས་གནས་ཡོང་གོ། དེ་ནས་མ་འོངས་པ་ངེད་ཚང་མ་གི་འདིའི་འཁྲབ་སྟོན་ཡོད་དེའི་འཁྲབ་སྟོན་ཡོད་དེ་ཕན་ཚུན་བར་ད་འདི་ལ་ཡིད་ཆེས་བཟོ་རྒྱུ་ཡོད་མ་རེད་ཟེར་གྱི་འདྲ། ཨ་ནི་དེ་རང་མི་རིགས་རང་མི་རིགས་བར་ཡིད་ཆེས་མི་འདུག་རྒྱུ་མཚན་ཅི་རེད་ཟེར་ན། ཁ་ཚ་ཁ་ཡིན་ང་ཨ་ན་ངོ་ཚ་དགོས་དོན་ཡོད་མ་རེད། ང་འདི་ཐང་ཤང་སྤེལ་དགོས་ཡོད་ངས། ཨ་ནི་ཐང་ཤང་སྤེལ་དགོས་ཡོད་ད་སོང་ན་ད་ང་ལ་སྣང་བ་ག་འདྲ་དྲན་བྱུང་ཟེར་ན་རེད། ད་རྒྱ་ཟིག་གི་ཚུར་ཅ་ལག་ལེན་ཡོང་དུས་ད་སོ་ལ་རྒྱ་དེ་གི་ད་ནང་དོན་གཉིས་རེ་ལ་སྒོར་མོ་50་འདྲ་བཟོ་བཙོང་གི་འདུག་ངས་ནས་ཡོང་གོ། ཨ་ནི་དེ། ད་ཁོ་རང་ཡར་ལེན་བཞག་དེ་སྒོར་མོ་ག་ཚོད་ཡིན་མིན་དེ་ཚོ་ཚང་མ་ངས་ཧ་གོ་གི་ཡོད་རེད་བ། ཁོ་རང་ཚོ་གི་ཁེ་ག་ཚོད་ཟ་གི་ཡོད་ངས་ཧ་གོ་རེད་བ། ཨ་ནི་ད་ངས་དེ་ནས་ཟུར་ཚུར་ཅིག་བཙོང་ཧ་ཡེ་ད། སྐབས་དེ་ད་སོ་ད་ང་རང་གི་ཐེངས་དང་པོ་ཡིན། ང་རང་འདི་ད་ཡིག་གཟུགས་དགའ་པོ་དྲ་མ་ཡོད་རེད། ཨ་ནི་ད་ཐེངས་དང་པོ་ཡིན་སོང་དུས་ད་སོ་རྒྱུན་གཏན་ཡང་ཡིག་གཟུགས་བརྩམས་ཆོས་མང་པོ་ཡོད་རེད། དེ་ཁྱེད་རྣམས་ཁོང་རྣམ་པ་ལ་ད་དང་བ་ཉིད་དང་ཐོག་ནས་ད་ཞང་གི་འདྲ་ཅིག་སྤེལ་དགོས་བསམ་ནས། ཨ་ནི་སྟོད་ལ་གཉིས་རེ་སྒོར་མོ་40་ཡས་བཙོང་ཧ་ཡེ། ཨ་ནི་དེ་དུས་བར་ཡང་ཁོང་རྣམ་པ་ཡང་ག་རེ་ཟེར་དགོས་རེད། ད་ང་ཚོའི་ཡིག་གཟུགས་དེ་ཉིན་མང་པོ་ཟིག་ལག་ནང་བྲིས་བཞག་དེ་རང་ཤུགས་མིག་ལྟ་ཡ་ཐུང་མང་སོང་དུས་ད་སོ་ལ་ཡང་ཡིག་གཟུགས་དེ་ལ་དད་པ་བཟོ་ཡོང་གི་ཡོད་བསམ་གི་ཡོད། ཨ་ནི་ད་དོན་འགྲུབ་ཀྱི་ཞང་གི་ཞིག་སྤེལ་བཞག་ད་སོ་ག་རེ་ཟེར་དགོས་རེད། ད་ཁོང་རྣམ་པས་ཀྱི་ངའི་ལག་ནང་ཡོད་པའི་གི་ཐོན་རྫས་དེ་ད་ཐོན་རྫས་སྡུག་པོ་འདྲ་ཞིག་ཡིན་གྱི་རེད་བསམ་གི་ཡོད་རེད་ཁོང་བོད་པ་ཚོ་ཡིས། རྒྱུ་མཚན་ཅི་རེད། ང་ཚོ་ད་བོད་ས་ཁུལ་ནས་འཁྲབ་སྟོན་མང་ཆེ་སོང་ནས། ཨ་ནི་དེ་གཡོ་སྒྱུ་དེ་ཚོ་མང་ཆེ་སོང་ནས་རེད། ང་ད་ག་རེ་ཟེར་དགོས་རེད། ང་ལ་ད་ཨེ་ད་འདི་གི་100%་གི་འདི་ཐོན་རྫས་དེ་དང་རྒྱ་གི་ཐོན་རྫས་དེ་ཡིན་འདྲ་མ་རེད། འདི་སྤུས་ཀ་ཅུང་ཟད་ཅིག་ཞན་རེད་རེད་བསམ་གི་ཡོད་རེད་བ། ཨ་ནི་ད་ངས་ཁོང་རྣམ་པ་ལ་ཡང་ངས་གོང་ཚད་མར་དམའ་སོང་པའི་གི་རྒྱུ་མཚན་དེ་ལ་བརྟེན་ནས་ཁོང་རྣམ་པ་ང་ཡིད་ཆེས་མི་ཡོད་མི་བཟོ་དེ་ཡིན་རྒྱུ་རེད་བསམ། ད་སྒོར་མོ་50་ཐམ་པ་ཡར་བྱས། ད་སྒོར་མོ་50་ཐམ་པ་བཟོ་བཞག་ད་སོང་ན་དངོས་གནས་དྲང་གནས་དེ་ཐོན་རྫས་གཅིག་པ་ཡིན་རེད་བ། ཨ་ནི་དེ་འདྲ་ཡིན་སོང་ད་སོང་ན་ཡང་ཁོང་རྣམ་པ་གི་དོགས་པ་ཅན་ཡིན་ས་ཡོད་ཡང་། ཡང་ག་རེ་བསམ་གི་ཡོད་རེད་ཟེར་ན། འདི་སྒོར་མོ་50་ཐམ་པ་ཡས་བཙོང་གི་ཡོད་རེད། འདི་ང་ཚོ་བཙོང་གི་ཡོད་རེད། འདི་དེ་གཉིས་པ་ཡིན་གྱི་རེད་བསམ་ཡོད་རེད། ང་ཚོ་བོད་ཀྱི་ལག་ནང་ཡོད་པའི་ཅ་ལག་དེ་ཡང་། ཡང་ཁོང་རྣམ་པ་གི་རྒྱབ་སྐྱོར་བཟོ་ལེ་མ་རེད། ཨ་ནི་དེ་ཚོ་ཚང་མ་དེ་རྒྱུ་མཚན་ག་རེ་ཡིན་གྱི་རེད། ངས་ཡང་། ཡ་ད་ངས་དོགས་པ་མང་པོ་སྐྱེ་གི་ཡོད་རེད་བ་རེད། ད་ངས་ལན་རྒྱག་ཡོང་། ལགས་སོ། ཡང་བཤད་མི་བཤད་ཁོ་གི་ཚོང་ཕོག་ཡོད་ས་མང་གི་ལ། དེ་རེད། དེ་ད་བདེ་པོ་བཤད་ན་དེ་མང་ཚོགས་ཀྱི་གོ་རྟོགས་ལ་རག་ལས་གི་རེད། ང་ཚོ་ཧང་དང་དོ་མ་ཕེབས་ནས་ཆ་ཁང་ནང་ནས་དེ་དོ་མ་བྱས་ནས་ལྟ་མཁན་ཆེན་པོ་དེ་དེ་ནས་འཛིང་མོ་དགོས་རྒྱུ་འདྲ་འདྲ་དང་འཁྲབ་སྟོན་འདྲ་མི་འདྲ་བྱས་ན། ཁྱེད་དེ་ན་རྒྱུ་མཚན་ཅི་ཞིག་དང་ཉོན་མོངས་ལས་རེད་བསམ་གི། དེ་མང་ཚོགས་མང་ཆེ་བ་དེ་གོ་རྟོགས་ཆེན་པོ་དེ་ཙམ་ཡོད་མ་རེད། ལྷག་པར་ནང་ཐད་གཏོང་ནང་ལྟ་མཁན་མང་ཆེ་བ་དེ་ཅུང་ཙམ་རིག་གནས་ཀྱི་ཆ་སྟེང་ནས་ལས་ཀ་ཆེན་པོ་མེད་མཁན་མི་གི་ནང་ནས་མི་ཕལ་བ་འདྲ་པོ་རང་འདྲ་པོ་དེ་འདྲའི་གི་མི་བརྒྱ་ཆ་མང་ཤོས་དེ་དེ་རུ་བསྡད་པ་རེད། དྲ་ནང་ནས་ཡར་ལྟ་མར་ལྟ་ཁེངས་བསྡད་ཡོང་མི་ཆེན་པོ་དེ་འདྲའི་ཉན་ཡིན་རེད། དེ་རེད། རྒྱུ་མཚན་ཅི་དེ་རེད་གོ། དེ་ནས་དེ་ལ་སྟབས་བདེ་པོ་ཅིག་ག་ན་དཔེ་ཅིག་དང་འབྲེལ་ནས་སྐད་ཆ་ཟིག་བཤད་ན། ཡོད་པ་གི་འདི་ནས་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ནས་སྐད་ཡིག་དེ་སོགས་སྐོར་ནས་དྲི་བ་དྲིས་ནས་འགྲོ་གི་ཡོད་རེད། དྲང་མོ་བཤད་ན་འདི་གི་ནང་ནས་མི་རིག་གནས་ཅན་དང་མི་གལ་ཆེན་མང་པོ་ཅིག་ཡོང་གི་ཡོད་རེད། འདི་ན་ལ་ལྟ་མཁན་མི་ལྔ་དྲུག་ད་དེ་རིང་འདྲ་ན་འདི་མ་གཏོགས་མང་གི་ལི་ཡ། མི་སྣ་དྲུག་བདུན་འོང་དུ་ལི་ཡ། མི་སྣ་དྲུག་འོང་དུ་བོང་བུ་ནང་ཁྱིམ་མི་ཞིག་གདོང་ནས་ཨ་རེ། བཟོ་ཡིན་གྱི་ལ། དེ་ནང་ལ་མི་100་ཡ་མ། མང་ཚོགས་མང་པོ་ལྟ་ཤོག་ལ་བྲོ་དང་གླུ། དེ་རྒྱུ་མཚན་ཅི་རེད། དེ་རྒྱ་ལོ་ཆེ་རེད་ཟེར་ན། ང་ཚོ་གི་མང་ཚོགས་ཀྱི་སེམས་ནས་རིག་གནས་ཀྱི་གོ་རྟོགས་དེ་གི་ཁྱད་པར་ཅིག་རྒྱུག་ཤོག་ལ་རེད། ངོ་མ་བཤད་ན་བྲོ་བརྡུང་ས་ཅིག་ཤེས་ར་ཆེན་པོ་ཅིག་ལྟ་དགོས་ཀྱི་ཡོད་མ་རེད། དེ་ལས་ཀྱང་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་དེ་ལ་བརྩི་སྲུང་བྱས། རིན་ཐང་ཆེ་བྱེད་གི་རེད་བ། ཤེས་མཁན་ཅིག་གི་བསམ་ན་དེ་རིན་ཐང་ཆེ་གི་རེད་བ། དེ་ང་ཚོ་མང་ཚོགས་མང་ཆེ་བ་ཅིག་གོ་རྟོགས་དེ་སད་མེད་པའི་རྒྱུ་མཚན་གྱིས། ད་ནི་འཛིང་མོ་དགོས་ས་འདྲ་ལས་བཏང་ནས། ད་ནི་རྒྱ་རིགས་དགོས་ས་འདྲ། དེ་ནི་བརྩེ་དུང་འདྲ། ད་ནི་ང་ཚོ་གི་ཨ་རེ་ཆགས་སེ་འཇང་མ། འཇང་མའི་ཆགས་སེ་ཅིར་ཟེར་གི། ཨ་རེ་ཆགས་སེ་འཇང་མ། འཇང་མའི་ཆགས་སེ་སྲིད་པ་ཟེར་ནོ་གི། ང་ཚོ་མང་ཚོགས་མང་ཆེ་བ་དེ་གོ་རྟོགས་དེ་ཙམ་གྱི་སད་མེད་པའི་རྒྱུ་མཚན་གྱིས་དེ་ལྟ་ཅིག་དགའ་པོ་ཡོད་ལ་རེད། དེའི་རྒྱུ་མཚན་གྱིས་རེད། དེ་ནས་ཐད་གཏོང་ནང་ཅ་ཁ་བཙོང་ནུ་མཁན་མང་ཆེ་བ་ཁ་ཡིན་གཅིག་མིན་གཉིས་མང་ཚོགས་མགོ་སྐོར་དགོས་འདུག་བསམ་ནས་ཅ་ཁ་གོང་ཙམ་མི་བཙོང་ལ་མ་རེད། མང་ཚོགས་དེ་མང་ཆེ་བ་དེ་ཅ་ཁ་གོང་ཆུང་བ་དེ་ལ་དགའ་ལེ་རེད། ཐད་གཏོང་བ་དང་ཅ་ཁ་བཙོང་མཁན་སུ་དང་གང་ཡིན་ན་ཅ་ཁ་ཡག་པོ་བཙོང་བསམ་ལེ་རེད། ཅ་ཁ་རྒྱུ་སྤུས་ཡག་པོ་བཙོང་བསམ་ལེ་རེད། དངོས་གནས་ཟེར་ལེ་ཁེ་བཟང་ཆེན་པོ་ཟ་བསམ་ལེ་རེད། རེད་དེ་ཉོ་མཁན་ཡོད་ལ་མ། དེ་ཉོ་མཁན་མེད་དུས་ད་བཙོང་མཁན་ཆ་བཟོ། དེ་ནས་གོང་ཚོང་ཆེན་པོ་ཡིན་ན་གོང་བཙོང་ན་དེ་བཙོང་ལེ་རེད། ཕན་གཏོང་ནོ་འདྲ་བྱས་ན་བྱ་བ་གང་ཆེན་པོ་ཁྱོད་དགའ་མཁན་མང་ན་དེའི་བྱ་བ་དེ་འགྲུབ་ཡོད་ལེ་རེད། དེ་ནས་མང་ཚོགས་མང་ཆེ་བ་ཅིག་དེ་ནས་འཁྲབ་སྟོན་བཟོ་ས་དང་ནི་བརྩེ་དུང་བཤད་ས་འདྲ་བོ་དང་ནི་དེ་ནས་ཆད་པ་འདྲ་མི་འདྲ་བཟོ་ས་དེ་ལྟ་དགའ་ལེ་རེད། དེ་ནས་དེ་དགའ་དུས་ཐད་གཏོང་བཟོ་མཁན་ནོ་དེ་བཟོ་ལེ་རེད། ཁྱོད་ཤ་དགའ་ན་ཤ་བཞག་ལེ་རེད། མར་དགའ་ན་མར་བཞག་ལེ་རེད། དེའི་རྒྱུ་མཚན་གྱིས་འབྲེལ་བ་དེ་འདྲའི་ཐུག་བསྡད་ཡོད་ལེ་རེད། ཡིན་ན་ཡང་ཐད་གཏོང་བཟོ་མཁན་ང་ཚོ་མི་སུ་དང་གང་ཡིན་ན་ཡིན་གཅིག་མིན་གཉིས་དྲ་བཙལ་མཁན་དེ་རྐུན་མ་རེད། ཁྲམ་པ་རེད། ཇག་པ་རེད་ཟེར་བཤད་འདུག་གི་འདུག་མགོ་གཡོག་མགོ་སྐོར་གཏོང་ལེ་རེད་ཟེར་བཤད་འདུག་གི་འདུག་དེ་ངོ་མའི་དྲང་མོ་བཤད་ན་དེ་དྲ་བཙལ་མཁན་ལ་ཡང་ཧ་ཅང་གི་ཤན་ཆེན་པོ་ཡོད་ལེ་རེད། དེ་མང་ཚོགས་རང་ལ་ཡང་ཐད་གཏོང་ལྟ་མཁན་ལའང་ཤན་ཅུང་ཙམ་ཡོད་གི་རེད། ངོ་མ་ཟེར་ཡ། དེ་ནས་ཐད་གཏོང་ནང་ལ་དཔེར་ན་ཆད་པ་སྡུག་པོ་ལས་རྒྱུ་འདྲ་འདྲ་དང་ནི་དོན་མ་ཤེས་ས་སྟོན་རྒྱུ་འདྲ་འདྲ། བྱ་བ་སྡུག་པོ་སྒྲུབ་འདུག་ས་དེ་ཚོ་ལ་རྩ་བ་ཉིད་ནས་མང་ཚོགས་ཀྱི་རྒྱབ་སྐྱོར་མ་བྱས། དེ་འདྲའི་བྱ་བ་དེ་སྡུག་པོ་རེད་ཟེར་གྱི་ཟེར་གི་མི་ཚང་མས་གི་ཧ་ཅིག་གོ་སོང་ན། དེ་ནས་ཁོ་རྒྱབ་སྐྱོར་བྱེད་མཁན་མེད་ལེ་རེད་འགྲོ་རེད་བ། དེ་ཡོད་པ་ལྟ་བུ་ལ་རྒྱབ་སྐྱོར་བཟོ་འགྲོ་རེད། མི་ཚང་མ་ཤ་དེ་ང་ཚོ་མུ་མཐུད་དུ་ང་ཚོ་གི་ཆེད་དང་རིང་གཞན་ང་ཚོ་གི་བྱ་བ་ལས་ཀ་གང་དང་གང་ན་བྱེད་ཡག་འགྲོ་གི་རེད། ད་ངའི་གནས་ཚུལ་གཙོ་བོ་དེ་རེད། ལགས་སོ་ལགས་སོ། ད་བཀའ་བློན་སོང་ཙང་གི་ང་ནི་བཀའ་དྲིན་ཆེ་བོ། ཨ་ནི་ད་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ལོས་བདེན་ལོས་བདེན། སྤྱིར་བཏང་ང་ཚོའི་ཚོང་པ་ཟིག་གི་ངོས་ཐད་ལ་བལྟས་ཏེ་འགྲོ་དགོས་པ་ཡིན་ན། ད་སྤྱིར་བཏང་ང་ཚོ་ཚོང་པ་ལ་ཡང་སྣ་ཁ་གཉིས་ཡོད་རེད་བསམ་གི་ཡོད། ཨ་ནི་ག་རེ་བྱེད་དགོས་རེད། ད་ང་ཚོ་ཚོང་པ་ཁ་ཤས་ཀྱིས་ག་རེ་ཡིན་ཟེར་ན། ད་མང་ཚོགས་ལ་ཕར་རེ་ལྟ་འགྲོ་གི་ཡོད་རེད་ཁོ་རང་ཚོ་གིས། མང་ཚོགས་ཀྱིས་ད་དེ་ང་ཚོ་ཚོང་པ་སྣ་ཁ་གཉིས་ཡོད་རེད་བ། ཚོང་པ་དཀྱུས་མ་ད་ང་ཚོ་མང་ཤོས་དེ་ག་འདྲ་ཡིན་ཟེར་ན། མང་ཚོགས་ལ་ཅ་ལག་ག་འདྲ་ད་དགོས་མཁོ་དེ་ལྟ་འགྲོ་གི་ཡོད་རེད། ད་ལྟ་ཁོང་ཚོ་ལ་ཅི་དགོས་གི་ད། དེ་དགོས་མཁོ་དེ་ཕར་བཙོང་འགྲོ་གི་ཡོད་རེད། དེའི་གི་ཐོག་ནས་ཚོང་པ་དེའི་ཐོག་ནས་ཕར་གོམ་པ་སྤོ་དུ་འགྲོ་བཞག་པ་ཡིན་སོང་ན། ཨ་ནི་ད་མུ་མཐུད་དུ་འཁྲབ་སྟོན་བཟོ་དགོས་ཐུག་རེད། ད་ལྟ་ནང་བཞིན་དུ་འགྲོ་དགོས་ཐུག་རེད་བ། ཨ་ནི་གཉིས་པ་མོ་དེ་ག་རེ་ཡིན་ཟེར་ན། ད་འཚོ་བའི་ཁྲོད་དུ་ག་རེ་མི་གདའ། གསར་སྐྲུན་བཟོ་རྒྱུ་ཡོད་རེད། ཡང་ཚོང་རྫས་གསར་སྐྲུན་ཟེར་རྒྱུ་ཡོད་རེད། ཨ་ནི་ད་དཔེ་བཞག་ན། ད་ང་ཚོ་ཞིང་པ་ཅིག་ཡིན་སོང་ན། ཞིང་ལས་སྒྲུབ་པའི་སྐབས་སུ་ལ་ད་ཅ་ལག་གང་འདྲ་ཅིག་དགོས་ས་འདུག་འཕྲུལ་ཆས་གང་འདྲ་ཅིག་དགོས་ས་འདུག་གང་འདྲ་ཅིག་བཟོ་བཞག་ན་ཞིང་དེ་མགྱོགས་པ་རྨོ་ཐུབ་ས་རེད། གང་འདྲ་ཅིག་བཟོ་བཞག་ན་ལོ་ཏོག་འདི་མགྱོགས་པར་རྒྱས་ཐུབ་རྒྱུ་རེད་ཟེར་ནས་དེ་གི་ཐོག་ནས་ཕར་ཁ་ཕྱོགས་བལྟས་ནས་ཐོན་རྫས་མེད་པར་བྱས། མ་གཞི་སྤྱི་ཚོགས་ལ་ད་ལྟ་ཤུགས་སུ་དགོས་མཁོ་ཅིག་ཡོད་རེད། དགོས་མཁོ་དེ་དངོས་སུ་ཚུར་མངོན་ཐུབ་ཀྱི་ཡོད་མ་རེད་བ། ད་ཨ་ནི་ཤུགས་སུ་ཡོད་པའི་གི་དགོས་པའི་དགོས་མཁོ་དེ་དངོས་སུ་ཚུར་མངོན་ཐུབ་རྒྱུ་དགོས་བསམ་ནས་ཁོ་རང་གི་ཐོན་རྫས་ཅིག་གསར་སྐྲུན་བཟོ་ཆོག་རེད་བ། ཨ་ནི་དེ་གི་ཐོག་ནས་ཕར་གོམ་པ་སྤོ་དུ་འགྲོ་བཞག་པ་ཡིན་ན་ད་ག་རེ་ལ་ཕན་པ་ཡོད་རེད་ཟེར་ན། གཅིག་བྱས་སྤྱི་ཚོགས་ལ་ཕན་པ་ཡོད་རེད། ཨ་ནི་གཉིས་ས་ནས་ག་རེ་ཕན་པ་ཡོད་རེད་ཟེར་ན། ད་རང་ཉིད་ཁེ་ཕན་ལ་ཡང་ཕན་པ་ཆེན་པོ་ཡོད་རེད་བ། ཨ་ནི་འགྲོ་ལུགས་སྣ་ཁ་གཉིས་ཡོད་རེད། ཨ་ནི་དེའི་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ངས་འདི་ནས་བཤད་བསམ་ཡག་གཙོ་བོ་ག་རེ་ཡིན་ཟེར་ན། ད་ག་རེ་བྱེད་དགོས་རེད། རང་ཉིད་ཀྱི་ཁེ་ཕན་ལ་བསམ་བློ་གཏོང་ཞོར་དུ་གཞི་ལྟར་ད་རང་མི་རིགས་ཡིན་ན་འདྲ། ཨ་ནི་ད་ཡང་མིན་ན་ད་ཆུང་ས་ནས་རང་ཕ་ཡུལ་ཡིན་ན་འདྲ་ཡ། དེ་ཚོ་ལ་ཡང་ཅུང་ཟད་ཅིག་ཕན་ཐོགས་རྒྱུ་དགོས་རྒྱུ་གི་གོམ་པ་སྤོ་དགོས་རྒྱུ་གལ་ཆེན་པོ་རེད་བསམ་འདུག་ཡོད། ཨ་ནི་ཚོང་ལས་ཡིན་ན་འདྲ། ལོ་རྒྱུས་སྦྱོང་གི་ཡོད་ན་འདྲ། ག་རེ་ཡིན་ན་གཙོ་བོ་དམིགས་གཏད་འཐེན་འགྲོ་གི་ཡོད་རེད། ཕན་ཚུན་གཅིག་དང་གཅིག་བརྟེན་འདྲ་ཅིག་བཟོ་བཞག་ན། དེ་མ་གཏོགས་པ་གི་མུ་མཐུད་དུ་ད་ག་རེ་ཟེར་དགོས་རེད། འཁྲབ་སྟོན་ལ་ད་འདི་དུ་གཡོ་སྒྱུ་དང་དེ་ཚོ་རྐྱང་རྐྱང་ལ་བརྟེན་ནས། ད་ཚོང་ལས་ནང་གི་ཚོང་ལས་ད་ཡང་རིམ་གྲོ་ཐ་སོང་མང་པོ་ཡོད་རེད་ལ། ད་དེ་ནང་བསྡུ་བ་འདྲ་ཅིག་གི་གོམ་པ་སྤོ་བཞག་ནས། དེ་འདྲ་ལས་བཞག་པ་དེ་གིས་མི་རིགས་ལ་གནོད་ཆེན་པོ་ཐེབས་འགྲོ་གི་འདུག་དེ་ནས་ངས་བཤད་བསམ་ཡག་གཙོ་བོ་ག་རེ་ཡིན་ཟེར་ན། ད་ང་ཚོ་གིས་ད་ལྟ་ནས་ཧ་གོ་དགོས་ཀྱི་འདུག་ཟེར་གྱི་དེ་ཡིན་གཙོ་བོ། ད་ལྟ་སྤྱི་ཚོགས་དེ། དགག་པ་རྒྱག་གི་རེད་དེ་ཆེན་མོ། ཨ་ནི་དངོས་གནས་ངས་དགག་པ་རྒྱག་གི་མེད། ངས་ཧ་གོ་དགོས་ཀྱི་འདུག་ཟེར་ཡ་རེད། ད་ང་རང་གི་ལྟ་བ་ཙམ་ཙམ་རེད། ཡང་ལྟ་བ་ཡིན་མིན་ཧ་གོ་མ་རེད་ལ། རེད་རེད་རེད། ཧ་གོ་དགོས་ཀྱི་འདུག་ཟེར། ད་ཅི་ཧ་གོ་དགོས་འདུག་ཟེར་ན། ད་ང་ཚོའི་གི་ད་དེ་རིང་ཁ་སང་གི་དྲ་ལམ་གི་ད་འདི་དུས་རབས་འདི་ལ་བརྟེན་ནས་ད་ང་ཚོའི་གི་ག་རེ་ཟེར་དགོས་རེད། རིག་གནས་མང་པོ་ཞིག་མར་ཉམས་འགྲོ་གི་འདུག་ད་དེ་ཉམས་འགྲོ་བ་དེ་ཁྱེད་རྣམ་པ་མ་འོངས་པ་གང་འདྲ་ཞིག་འགྲོ་གི་རེད། དེ་ལ་ད་ལྟ་ཚོད་དཔག་འདྲ་ཅིག་བཟོ་ཐུབ་དགོས་པ་ཧ་གལ་ཆེན་པོ་རེད་བསམ་གི་ཡོད། དེ་ནས་ང་ཚོས་ད་ག་རེ་ལ་རྒྱབ་སྐྱོར་བཟོ་དགོས་རེད་ཟེར་ན། སྤྱིར་བཏང་ཚོང་ལས་དགོས་རེད། མི་རིགས་ཡིན་ན་འདྲ། རྒྱལ་ཁབ་ཡིན་ན་འདྲ། གང་འདྲ་ཞིག་འཕེལ་རྒྱས་འགྲོ་དགོས་ན་ཚོང་ལས་སྒྲུབ་མཁན་དགོས་རེད་ལ། ཞིང་ལས་ཡང་དགོས་རེད། འབྲོག་ལས་སྒྲུབ་མཁན་ཡང་དགོས་རེད་བ། ཕྱོགས་ཀུན་ནས་དོ་མཉམ་པོ་འདྲ་ཅིག་ཡང་འགྲོ་དགོས་རེད་བ། དེ་མ་འོངས་པ་ནང་ཉི་མ་ཞིག་ལ་ཞིང་ལས་སྒྲུབ་མཁན་མེད། འབྲོག་ལས་སྒྲུབ་མཁན་མེད། ལོ་རྒྱུས་ཤེས་མཁན་མེད། རང་མེས་པོ་ག་ཡིན་མིན་ཧ་མི་གོ་མཁན་ཅིག་རེད་སོང་དེ་ཡ་རེད། ད་རུང་ཡིན་ན་ཡང་མུ་མཐུད་དུ་ག་རེ་ཟེར་དགོས་རེད་ད། ད་འཁྲབ་སྟོན་འདྲ་ཅིག་ཡས། ད་དངོས་གནས་དྲང་དེ་རིང་ཁ་སང་འཁྲབ་སྟོན་བཙོག་པ་མང་པོ་ཡོད་རེད། བཟང་བ་མང་པོ་ཡོད་རེད་ལ། དེ་ཚོ་ལ་མགོ་འཁོར་ནས་འདུག་ཡ་ཞིག་དེ་དངོས་གནས་ཉེན་ཁ་ཆེན་པོ་ཅིག་གི་ཚད་ལ་འགྲོ་གི་འདུག་ཟེར་ཡ། སྐད་ཆ་བཤད་བསམ་ཡ་གཙོ་བོ་དེ་ཡིན་གོ། དེ་རེད་དེ་རེད། དེ་ཡིན་དངོས་གནས་ཡིན། ལགས་སོ་ལགས་སོ། ཡ། གསུང་མཁན་གནའ་བོའི་བུ་རམ་རེད་བ་ལ། གནའ་བོའི་བུ་རམ་ངོ་མ་རེད། ལགས་སོ་ལགས་སོ། དགག་པ་མཐའ་གཅིག་ཏུ་རྒྱག་དགོས་རེད། དེ་ནས་བྱ་བ་སྒྲུབ་མཁན་དེ། ངོ་མ་ཟེར། དགག་པ་རྒྱག་ན་གོ་རྟོགས་སད་རྒྱུ་ལ་རེད། ཐད་གཏོང་བཟོ་མཁན་ཚོ་གི་མ་རྩ་བྱ་བ་དེ་འདྲ་སྒྲུབ་ཕོད་ལ་མ་རེད། ཡ་ཡ་ཡ། ངོ་མ་ཟེར། ཡ་དེ་ནས་ཁོ་ཚོ་ཁ་རེ་བྱེད། གཞན་པ་ལ་ང་དྲི་བ་དྲི་རྒྱུ་ཡོད། གཞན་པ་ལ་ང་དྲི་བ་དྲི་རྒྱུ་ན། དེ་ནས་ངས་ཕར་དྲི་ས་ན། ཨ་ལ། ཕ། ད་ཕ་ཆེ། དེ་ཚོ་མ་རེད། སྟབས་བདེ་པོ་ཡོད་མ་རེད། སྟབས་བདེ་པོ་ཡོད་མ་རེད། ད་ང་ཚོས་འདི་དེ་བྱེད། ཁོང་ཕེབས། ཁོང་ཅི་དྲི་རྒྱུ། འཇོག་རྫོགས་ཚར་ནས་སྐད་ཆ། ལོ་མ་བྱུང་བ་དྲི་བ་ཟེར་དུ་ཡང་དྲི་རྒྱུ་ཡོད་ར་ཡང་། དྲི་བ་བརྗེད་ཚར་ད་ཟེར་ཁོང་། ཁྱེད་རྣམ་པ་ཚོ་རྒྱབ་ལོགས་ལ་མེད་པ་དྲི་བ་དྲི་མཁན། ཨོ་དྲི་བ་དྲི་མཁན་ཡོད་མ། ད་ཁོང་གི་སྙན་ངག་གྱེར་འདོན་གྱི་དེ་སྟེང་འཇོག་རྫོགས་རེད། ལགས་སོ་ལགས་སོ། ད་སྙན་ངག་གྱེར་འདོན་ཟེར་སྐད་ཡང་བཅོས་ཡོད་མ་རེད་ལེ། མ་ཅིག་འདོན་ཡོང་ན་བླ་མ་ཚེ་རིང་བློ་གྲོས་ཀྱི་དེའི་གསུང་དེ་ཧ་ཅང་གི་ལྟོ་ཡི་ཟས་དང་རྒྱབ་ཀྱི་གོས། ཁ་ཡི་སྐད་དང་སེམས་ཀྱི་ཆོས། མི་རིགས་གནས་པའི་ཀ་ཆེན་བཞི། ཀ་ཆེན་ཀ་བཞིར་བྱས་ན་མི་རིགས་འཆི། དེའི་རྒྱུ་མཚན་གྱིས་ང་ཚོ་གི་ད་གཙོ་བོ་རིག་གནས་འདི་ད་ཁྱོད་དང་ཁྱོད་ལྟ་བུ་གི་མི་སྣ་མང་པོ་ཅིག་གིས་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བཏང་ནས་ང་ཚོའི་རིག་གནས་འདི་ཡར་ངོའི་ཟླ་བཞིན་དུ་དབྱར་གྱི་ཆུ་བཞིན་དུ་འཕེལ་ཡིན། དེ་ནས་བཀྲ་ཤིས་སྨོན་འདུན་ཞུ་ཟེར། ལགས་སོ་ལགས་སོ། བཀའ་དྲིན་ཆེ། ད་ཁོང་གསུང་གི་ཡག་པོ་གནང་། དེ་ནས་ཁོང་ཁ་པར་འདི་རེད་འདུག་ད་དེ་དགོས་ཀྱི་འདུག་ང་ཚོ་ཁ་སང་ད་ང་ཚོ་གི་དེ་རིང་ཡང་དེ་དུས་ཚོད་མང་པོ་རེད་ཚར་འདུག་རེད། ཨ་ནི་དེ་ཁ་སང་ག་རེ་ཟེར་དགོས། རྒན་ནང་ཆེན་ཨ་བོ་ཁོང་ཡར་ཕེབས་དགོས་ད་དེ་མ་ཁོང་སྔོན་མ་ང་ས་ནས་ཅ་ལག་ཅིག་བཙོང་མྱོང་ཡོད་རེད་བ་ལ། རེད་ཡོད་རེད་ལ། ངོ་མ་ག་ རེ། ཅ་ལག་ཅིག་བཙོང་མྱོང་ཡོད་རེད། དེ་ནས་དེ་ད་དེ་དུས་བཙོང་ཚར་དུས་ཁོང་གི་ད་ཅ་ལག་དེ་ལ་སྤུས་ཀ་རེད། དེ་ནས་མི་གཞི་རེད། དེ་ཚོ་ལ་དཔེ་ཡག་པོ་འདུག་ཟེར། དེ་དུས་ང་ལ་དེ་འདྲ་རེད་ཧ། ག་ཚོད་སྒེར་བདག་མང་པོ་གནང་དེ་འདྲ་བྱེད་གི་ད། དེ་ནས་དེ་རིང་ཁོང་ངས་ཁ་སང་ཁོང་ལ་ཁ་པར་བརྒྱབ་ནས་དེ་ནས་ཅ་ལག་ཅིག་ང་ཚོ་ད་ད་ལྟ་དེ་འདྲ་བྱེད་ད་སྒོར་མོ་རེ་རེ་ལ་ཅ་ལག་འདྲ་བཙོང་ད་ལ་ལ་ཐུབ་ལ་མ་རེད་བ། སྒོར་མོ་རེ་རེ་ས་ལ་བཙོང་ཐུབ་ན་ཡང་དེ་འདྲ་བྱེད་གི་ཡོད་བ། ཨ་ནི་ཁྱོད་རང་ད་ཅིག་ག་རེ་ཟེར་དགོས། ང་རང་གི་གར་སྟེགས་སྒང་ནས་ཅིག་ཚོང་ཁང་གཞན་པ་དང་མ་འདྲ་བ། ད་ཐད་གཏོང་གཞན་པ་དང་མ་འདྲ་བ་དེ་འདྲ་བྱེད་གི་ཡོད་ཟེར་ཁོང་ཁ་པར་བརྒྱབ་དེ་འདྲ་བྱས་ཡིན། དེ་ཁོང་ཁ་སང་ཅ་ལག་ད་དེ་འདྲ་ཅིག་ཅ་ལག་ཡག་པོ་ཅིག་འཁུར་ཤོག་ཟེར་ཁ་པར་བརྒྱབ་དེ་འདྲ་བྱས་ཡིན། དེ་ཁོང་ཁ་སང་འདི་ན་ཡར་སླེབས་འདུག་རེད་བ། དེ་ནས་དེ་རིང་ང་ཚོ་གི་ཅ་ལག་ཅིག་མར་མཁོ་འདོན་ཞུས་ན། ལགས་སོ། དེ་ཅིག་ཁྱོད་ངོ་སྤྲོད་ཅིག་བཟོས་དང་དང་པོ་ཐད་གཏོང་ནང་། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་ང་འདྲ་ཡིན་ན་ནང་ཆེན་ཨ་བོ་ཛོ་ལ་ཡིན་ལགས། དེ་ནས་ཐད་གཏོང་ནང་ལོགས་ལ་ཕལ་ཆེར་ངོ་ཤེས་ལས་མང་པོ་ཡོད་ཀྱི་རེད། མི་ཤེས་མི་ད་དེ་ལས་ཀྱང་ལྷག་པ་ཡིན་གྱི་རེད། དེ་ནས་ང་འདྲ་ཡིན་ན་སྤྱི་ཚོགས་ཀྱི་ད་ཆུང་ནས་ད་སློབ་གྲྭ་ཆེ་མ་ཆུང་གསུམ་ཚང་མ་དུ་བསྟེན། དེ་མཚམས་ནས་ད་སྤྱི་ཚོགས་ཀྱི་ད་ཀྱི་ཕ་མ་དང་ཁྱིམ་ཚང་ཟེར་ལས་འགྲོ་ཡང་མིན་ན་ཀྱི་ཡུལ་སྡེ་ལ་སོགས་པ་ད་མང་པོ་རང་གི་རེ་བ་མཛད་དགོས་ན་ད་ཆེ་དྲགས་སོང་ནི་རེད་དེ། ད་ཡུལ་སྡེ་དང་མང་ཚོགས་ཡང་མིན་ན་ཀྱི་ཁྱིམ་ཚང་གི་ཀྱི་རེ་བ་རེ་བཅངས་ཏེ་ད་ཀྱི་ལས་ཀ་དང་ཚོང་གཉེར་ལ་སོགས་པ་ལ་མང་པོ་རེ་ཞུགས་ནས་ད་ཀྱི་ལོ་ངོ་མང་པོ་རེ་གི་རིང་ལ་སྤྱི་ཚོགས་ཀྱི་ད་ངོ་མ་ཆེས་དམའ་ཤོས་རེད་ནས་ཨ་ཙི་གོམ་པ་རུ་སྤོས་ནས་དོགས་སོང་ན་ཡིན། དེ་ནས་ཡར་མཐོ་སྒང་དེ་ཚོ་འགྲོ་ཡིན་ན་སྤྱི་ཚོགས་ཀྱི་ད་ཚོང་ལས་དེ་ཚོ་འགྲོ་ཡིན་ན་ཡག་པོ་མ་འགྲོ་དངོས་གནས་རེད་དེ། རེད་དེ་ཀྱི་ང་གི་ད་ངེད་ཀྱི་མ་ཕོ་གསར་གི་སྣང་བ་ཚོ་ཀྱི་དེ་སྣང་གོ་ལ་རེད། དབྱར་ས་སྣང་བ་ར་རྩེ་རྩེ་ལས་འགྲོ་ཅིག་སྣང་བ་དེ་མཐོ་ཆེ་ཡང་མིན་ན་ཅིག་ཧམ་སེམས་དེ་ཆེ་དྲགས་དེ་ཚོ་གི་དབང་གིས་སྤྱི་ཚོགས་ཀྱི་ད་ཅིག་བུ་ལོན་རེད་དེ་ཚོ་རེད་ཅིག་ཚོང་ལས་ལ་ཁ་ལ་དངོས་གནས་དྲང་གནས་ཀྱི་ཆ་རྐྱེན་དྲག་པོ་རེ་ཐེབས་སོང་། ང་རང་ནི་ཉིད་ཀྱི་སྤྱི་ཚོགས་ཀྱི་ད་ལོ་གྲངས་དང་ནམ་ཙག་ལ་སོགས་པ་ལ་ག་ས་ལ་ལ་གྲོགས་མཚུངས་ན་ཅིག་བཤད་ན་སྤྱི་ཚོགས་ཀྱི་ད་མ་གཞི་གཞན་དག་རེ་མཚུངས་ན་ད་མང་པོ་རེ་སྐྱེས་མ་ད་ཁྲི་བརྒྱ་ཚོ་ཁ་ཤས་རེ་བརྩིས་ན་ད་ཅིག་མང་པོ་རེ་མ་དེ་ང་རང་ཉིད་ཀྱི་སྤྱི་ཚོགས་ཀྱི་ད་གནས་བབ་དང་རྒྱུ་མཚན་མཚུངས་ན་ཅིག་དཀའ་པོ་མ་འདྲ་རེད་དེ། དེ་ནས་དེའི་གོ་རིམ་གྱི་ཁྲོད་ནས་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་དང་རྒན་ཡས་པ་ཅི་རེད་འགྲོ་ཡིན་ན་ད་ཁ་ཉིན་ང་ཨ་ནི་ཡ་ཕ་ཡུལ་ལ་ད་ཅིག་བུ་ལོན་རེད་དེ་ཚོ་བྲོས་འགྲོ་གང་འགྲོ་ཡིན་ན་ད་ཅ་ལག་ཐུ་མ་ཅིག་བཙོང་རོགས་ཟེར་དེ་ངོ་མ་བཀའ་དྲིན་གྱི་ཐུགས་རྗེ་ཆེ། དངོས་གནས་དྲང་གནས་ཀྱི་ད་རྒྱབ་ཐོག་ལ་རི་བོ་ཆེ་པོ་ར་གི་སར་གནས་འདུག་ན་ད་ཅིག་ཨོ་ཐུ་མ་ཅིག་ཤང་ཅིག་ཟེར་ཁ་ནི་ངོ་མ་རེད་དེ། དེ་གང་འགྲོ་ཡིན་ན་དཔེ་མི་སྲིད་པ་གི་ད་སྤྱི་ཚོགས་ཀྱི་ད་ཅིག་བཀའ་དྲིན་ཆེ་པོ་ར་རེད་སོང་། དེ་ནས་ད་ཐེངས་འགྲོ་ཡིན་ན་ང་རང་ཉིད་ཀྱི་སྤྱི་ཚོགས་ཀྱི་ད་ཅིག་ཐོན་རྫས་རེ་ཁྱེད་ཀྱི་ཁ་ཚང་སོང་གི་དེ་དེ་རིང་ཐོན་རྫས་རེ་ཁྱེར་ཡོད་ལ། དེ་ནས་ཨེ་རེད་འགྲོ་ཡིན་ན་སྤྱི་ཚོགས་ཀྱི་ད་ང་རང་ཉིད་ཀྱི་ངོ་མ་ཅིག་ང་ཚོ་མཐོ་སྒང་གི་ད་ཅིག་ཐོན་ཁུངས་ལ་སོགས་པ་དེ་ཚོ་བེད་སྤྱོད་གཏོང་ཅི་ཐུབ་གང་ཐུབ་བྱས་ཏེ་བཟོ་དགོས་རེད་ར། གང་ལྟར་འདི་ནི་དོན་མང་དེ་ལ་ཅིག་ཁ་ཚང་ད་ཅིག་ཐོན་རྫས་སྤྱི་བཏང་བས་ན་ང་ལ་ཐོན་རྫས་མང་པོ་རེད་ཟེར་ན་ཆོག་ད་མང་པོ་རེད། སྣ་ཁ་མང་པོ་རེད་ལ་ཅིག་རྒྱ་གྲངས་ལ་བས་ལ་མེད་དེ་སྣ་ཁ་ཁ་ཤས་ཡོད་དེ། དེ་ནང་ནས་སྤྱི་ཚོགས་ཀྱི་ད་ང་ཚོ་ཁ་ཚ་དགོས་གཏུགས་ཀྱི་ཅིག་འབྲོག་པ་མང་ཚོགས་ཟེར་ན་ཆོག་ད་ཟེར་ན་མ་ཟེར་ང་ཚོ་རི་སྒང་རི་སྐྱིད་དབྱར་རྩྭ་དགུན་འབུ་དེ་ལ་ཁ་བཏིང་རྒྱབ་བཏིང་དེ་ལ་བྲེལ་འདུག་དགོས་དེ་ད་དེ་ལ་དགོས་མཁོ་ཅིག་ད་ཨ་རེ་ཅིག་ཡོད་ལ། རེད་རེད། ད་དེ་རིང་ཁ་སང་ཐད་གཏོང་ནང་ལ་ཡང་དབྱར་རྩྭ་བརྐོ་འགྲོ་མཁན་མང་པོ་ཡོད་རེད་བ། དེ་དང་བསྟུན་ནས་དེ་ནས་འདི་ཅ་ལག་དེ་འདྲ་ཡིན་ན་དེ་ནས་ཁོང་དང་ངོ་སྤྲོད་གནང་དང་། ཅིག་ངོ་སྤྲོད་ཐད་གཏོང་གནང་རོགས། རེད་ལ། དེ་ནས་ཁྱེད་ཚོ་གི་ད་རང་སྔོན་མ་ཞུས་པ་ནང་བཞིན་དུ་ད་ཁྱེད་ཚོ་གི་ད་ང་འགྲོ་ཡིན་ན་སྔོན་ཆད་ད་གིན་ཡོད་པ་ལ་ཐེངས་དང་པོ་ཐོག་ནས་ད་ཁྱེད་ཚོ་གི་ད་ཐད་གཏོང་ནང་ལོགས་ནས་ཁོང་གིས་ང་ལ་ཅ་ལག་བཙོང་རོགས་བཟོ་འདུག་གང་འགྲོ་ཡིན་ན་ང་རྒྱབ་ལོགས་ལ་ཕལ་ཆེར་ཁྲི་ཚོ་ད་200་ག་ལྷག་སུ་ཡོད། དེ་ནས་དེའི་གོ་རིམ་ཁྲོད་ནས་རྒན་ཡེ་པ་གི་དེ་གོང་མ་ཅི་ཟིག་དང་ཅ་ལག་དངོས་གནས་དྲང་གནས་གི་ད་ཁོ་དེ་སྔའི་ལ་ཁྱི་ཁོ་ཁྱི་གི་ཐད་གཏོང་ནང་ནས་ཅ་ལག་ལ་ཁྱི་བཙོང་མྱོང་ནི་མ་རེད། དེ་གོང་མ་ང་ཐེངས་དང་པོ་ཟེར་ཏེ་བཙོང་རོགས་ཟེར་ཏེ་དངོས་གནས་དྲང་གནས་གི་ཅ་ལག་མང་པོ་བཙོང་འདུག་དེ་ནས་དེའི་གོ་རིམ་ཁྲོད་ནས་ང་རང་ཉིད་ཀ་འབད་བརྩོན་དང་ད་ཅི་ཟིག་དང་སྡུག་རུས་ད་འབད་བརྩོན་དང་སྡུག་རུས་ཁོ་ན་གི་བར་ལ་མ་རེད། གཙོ་ཆེ་བ་གི་ནང་གི་ཆེ་བ་ཆེ་ང་ཚོ་ཞིང་འབྲོག་མང་ཚོགས་ཟེར་ལས་འགྲོ་གི་དངོས་གནས་དྲང་གནས་གི་རྒྱབ་སྐྱོར་ཡིད་ཆེས་དྲག་པོ་རེ་གནང་སོང་། དེའི་དབང་གིས་ཅི་ཟིག་དང་ང་རང་ཉིད་འགྲོ་ན་ད་ར་ད་ཅིག་ཁྲི་བརྒྱ་ཚོ་ཅིག་གྲགས་སེ་བུ་ལོན་ར་སུ་དེ་ད་ཅིག་ཁྲི་100་ཟིན་མ་ཟིན་སེ་བུ་ལོན་ད་རང་ཡོད། དེ་ནས་ད་གོང་གི་གོ་རིམ་ཁྲོད་ནས་ཅི་ཟིག་གི་ད་རྒན་ཅིག་ཁ་ཚང་དོག་སོང་དུས་དེ་ལ་ང་རང་ཉིད་འགྲོ་ན་ད་རང་ཁོ་པོ་ལྗིད་མོ་ཡོད། བུ་ལོན་ཆེ་པོ་ཡོད་དེ། གང་ལྟར་དེ་རིང་གི་ཅ་ལག་རེ་འགྲོ་ན་ང་རང་ཉིད་ལ་མ་ནས་མ་གཏོགས་པ་ཅི་ཟིག་ད་ཁེ་ཅིག་ཚང་མ་དེ་ཁྱེད་ཀྱི་རྩལ་དུ་ཅི་ཟིག་ད་བཟང་དུ་རོགས་ཀྱི་ཁྱེད་དེ་རྒྱུ་མཚན་འགྲོ་ན་ད་ཁྱེད་ཀྱི་ཅི་ཟིག་ད་ད་ཅི་མ་རྩ་དང་མ་ནས་གང་ཡང་མེད་པའི་སྒོ་ནས་ཅི་ཟིག་ད་བོད་མི་རིགས་ཀྱི་སྐད་ཡིག་ལ་སོགས་པ་ཚང་མ་དེ་ལ་ཅི་ཟིག་ད་ཧུར་བརྩོན་འབད་ཐབས་བྱེད་འདུག་ཅེས་དེ་ལ་རམ་འདེགས་མཛད་ན་ཁྱོད་ང་རང་ཉིད་ཀྱི་ཡོད་ན་དེ་ཁྱེད་ཚོ་སྒོ་ལས་དེ་དེ་ང་རང་ཉིད་ལ་ད་ར་ནུས་པ་དེ་མ་གཏོགས་མི་འདུག་དེ་དབང་གིས་དེ་རིང་ད་ཐོན་རྫས་རེ་ཆེད་དུ་ཡོད་ལ། ཐོན་རྫས་རེ་ཁྱེད་རྣམ་པ་ཅི་ཟིག་གི་ད་ད་དེང་རིང་ག་ང་ཚོ་བོད་མདོ་དབུས་ཁམས་གསུམ་མཛད་ལས་འགྲོ་ལ་ཕལ་ཆེར་ཡག་ཁྱབ་བསྡད་ས་འོ། ཁྱོད་ཉིད་དགའ་དགའ་འབུ་ལོ་ཡག་ཤེས་པ་ལྟ་ཅིག་རེད། ཁྱེད་རྣམ་པ་ཅི་ཟིག་གི་ད་ཐད་གཏོང་ནང་ལོགས་ནས་ད་ཁ་བཏགས་རེ་ངོ་ཤེས་མཁན་གདའ་ན་ཁྱེད་རྣམ་པ་གི་ཨང་གི་དང་པོ་རེ་རྒྱག་རོགས་གྱིས། ངོ་ཤེས་མཁན་ག་ཚད་འདུག་ཅིག་ལྟ་ར་ལ། ཐད་གཏོང་ནང་ངོ་ཤེས་མཁན་ཡོད་ན་ཨང་གི་དང་པོ་རེ་རེ་རྒྱག་རོགས་གྱིས། ཁྱེད་རྣམ་པ་ཆ་ཚང་གི། འདི་ཕལ་ཆེར་ངོ་ཤེས་མཁན་ཡོད་ཀྱི་རེད། ལགས་སོ་ལགས་སོ། ཡ་ཡ། དེ་ནི་ཁོང་དེ་གོང་ཚད་ག་རེ་ཡིན་དེ་ང་ཚོ་གི་ཕར་སྒང་ལ་དེ་འདྲ་ཅིག་བཞག་རེད་བ། རེད་ལ། ཨ་རེ་འགྲོ་ན་ང་ཚོ་ད་སྔས་ནས་ང་གི་ཅི་ཟིག་གི་ད་ཅ་ལག་རེ་ངོ་སྤྲོད་རེ་ཟེར་ཡོང་མ་ནི་ལ། ཨ་རེ་འགྲོ་ན་ང་ཚོ་གི་ད་ཅི་རི་སྐྱེས་དབྱར་རྩྭ་དགུན་འབུ་ཆེ་ཆུང་གི་དོ་མང་ཟེར་ཁ་རྫོང་འདི་ལ། དེ་ཨེ་རེ་སི་ལོག་རེ་འགྲོ་ན་ང་ཚོ་གི་མཐོ་སྒང་གི་ཅི་ཟིག་གི་ད་ད་ཀོ་བ་ནང་ནས་ཀོ་བ་ཟེར་ཁ་ན་འདྲ་མི་འདྲ་ཟེར་ཁ་འོ་རེ་ལ། ཨེ་འགྲོ་ན་ང་ཚོ་མཚོ་སྔོན་གི་མཐོ་སྒང་གི་ས་ཆ་ནས་ཁྱེར་ཡིན་ནས་ཁོ་ནོར་ཀོ་དྭངས་མ་དྭངས་རྐྱང་གི་རྒྱབ་ཁེ་ལས་དེ་འདྲ་རེ་ཡིན་ལ། ཨེ་རེ་འགྲོ་ན་ད་ཁོ་ཁ་ཞེང་ལ་སོགས་པ་ཅིག་ཀོ་བ་ལ་སོགས་པ་དེ་ཚོ་ལ་གྲོན་ཆུང་ལ་ཅིག་མ་ཟད་དེ་ནི་ང་ཚོ་ད་ཅིག་པུས་མོ་ས་ལ་བཙུགས་དེ་ཚང་ནི་ཨོན་ཏོ་ས་ལ་བཙུགས་ནི་ད་ཁོ་མཛད་ནི་མ་མཛད་ན་ཁོ་ཉ་ཡུ་ཁྲ་མ་ཟིག་ད་ཁོ་དེ་ཚོ་མི་འདུག་ང་ཚོ་དབྱར་རྩྭ་བརྐོ་འགྲོ་དགོས་ལས་དུས་ད་ཁོ་ང་གི་ཤ་གི་ཕུང་བོ་རེ་ཁྱེད་ཚོ་གི་ད་ས་ལ་ཐུག་ས་རེ་རློན་པ་རེ་རི་ཡིན་ས་དེ་ཚེ་ལ་ད་ཁོ་ཀོ་བ་རེ་ཕར་རྒྱབ། ཀོ་བ་མ་རྒྱབ་ན་ང་ཚོ་འགྱིག་ཁོག་ལ་སོགས་པ་དེ་ཚོ་འགྲོ་རྒྱག་འདུག་ཅེ་ན་མ་གཞི་ཁོ་མ་ནས་གི་ཁྱེད་ཁ་ནི་ཟས་མང་པོ་རེ་ད་ཁྱེད་ཚོ་གི་ད་དམག་ཐུབ་ལ་རེད་དེ་རེད་དེ་ང་ཚོ་གི་ད་ཁྱེད་ཚེ་དཔག་ཆེ་ཡིན་གང་དེ་ལ་ཁྱེད་ནང་ལ་ཚེ་དཔག་ཀོ་དབང་ཐང་རྒྱག་ད་ཞ་ནི་ལ་སོགས་པ་དེ་ཚོ་བཟུང་རྒྱུ་ཨོ་མེད་ན་ཁྱེད་ཚོ་གི་ད་ཚེ་དཔག་ཆུང་འགྲོ་གང་དེ་འདྲ་ཡིན་ན་ད་ཆར་བ་ལ་སོགས་པ་ཆུ་ལ་སོགས་པ་མི་ཚོགས་རྒྱུ་དེ་འདྲ་གི་གནད་དོན་མང་པོ་རེད་འདུག་དེའི་དབང་གིས་ཁྱེད་ང་ཚོ་གི་ཁྱེད་ཚོ་གི་ད་མ་ནི་ལ་སོགས་པ་དེ་ཚོ་ལ་བསམ་བློ་མ་བཏང་ཡག་པོ་བཟང་པོ་རེད་ལ་བསམ་བློ་བཏང་དེ་ཁོ་ཀོ་བ་དྭངས་མ་དྭངས་རྐྱང་དུ་རྒྱག་ཡོད། ནང་ལོགས་དེ་འདྲ་ཡིན་ན་ཁྱེད་ཚོ་གི་ད་ད་ཁོ་ང་ཚོ་གི་བི་དྭངས་མ་དྭངས་རྐྱང་ད་ཁོ་བ་སོང་དེ་ད་ ཁོར་ཟུ་རེ་ལོང་གི་ས་ཚང་། ནང་ལོགས་གི་ཐོན་ཁྱེད་ཚོ་གི་ད་གྲུབ་ཆ་འདྲ་ཡིན་ན་ང་ཚོ་ད་འདི་རེད་དོ་རེད། བི་དྭངས་མ་དྭངས་རྐྱང་ཟེར་མཁན་གི་ལོག་གི་བི་དྭངས་མ་དྭངས་རྐྱང་རེད་དོ་རེད། ད་ཨ་རེ་འདྲ་ཡིན་ན་མཐུག་པོ་བཟོ་དགོས་རེད། བཟོ་ཆོག་རེད་དེ་མཐུག་པོ་ལ་ཅིག་བཟོས་མེད། དེ་རྒྱུ་མཚན་འདྲ་ན་ང་ཚོ་མཛད་ན་མ་མཛད་ན་ད་ཁོ་དབྱར་རྩྭ་བརྐོ་འགྲོ་དེ་ཚོ་བས་དུས་རྒྱབ་ཁོག་སྲིད་དགོས་རེད། རྒྱོག་དགོས་རེད། གང་ལྟར་དེ་ཚོ་ལ་སོགས་པ་གི་ཁྱེད་རྣམ་པ་འཁྱག་ས་ལ་ཅི་མེད་ཀོ་བ་དེ་བཟོ་རྒྱུ་དེ་གི་རྒྱབ་ལོགས་ལ་སོགས་པ་དེ་ཚོ་ནི་ད་ཁྲལ་ཁྲལ་དབང་འདུས་ལ་སོགས་པ་དེ་ཚོ་ཁྲལ་ཁྲལ་ཁོ་ཀོ་བ་གི་གཡོག་ཡོད་རེད་ལ། དེ་ནི་ཆེ་ཆུང་ཟེར་མཁན་འདྲ་ཕོ་མོ་ཟེར་མཁན་འདྲ་དེ་ཚོ་ཚང་མ་རེད། ཕོ་མོ་ཀོ་བ་དེ་ལ་དྭངས་མ་རེད་བ། ཀོ་བ་དྭངས་མ་དྭངས་རྐྱང་རེད། རྒན་ཁྱེད་ཀྱི་ཁྱེད་ཚོ་གི་ད་ཐད་གཏོང་གི་ནང་ལོགས་ནས་ང་གི་ཁྱེད་ལ་ཁྱེད་ཚོ་གི་ད་དྲི་ལན་རེ་འཇལ་རྒྱུ་ཟེར་མཁན་འདྲ་མིན་ན་ད་ངའི་ཐོན་རྫས་ཅིག་འདྲ་མི་འདྲ་རེད་ཅིག་བརླག་བཙོང་རྒྱུ་རེད་ཟེར་མཁན་འདྲ་བཙལ་དུ་ཡིན་དོ་ན་དངོས་གནས་དྲང་གནས་ཀྱི་དུས་ཚོད་བཙལ་དུ་ལ་ཅི་ཡོང་ས་མི་གདའ། གང་ལྟར་དེའི་དབང་གིས་ཐོན་རྫས་རེ་ལ་ཁྱེད་རང་གི་སེམས་ཁྲལ་འདི་དག་ལ་ཅི་མི་དགོས། ང་རང་ཉིད་འགྲོ་ན་ཡིད་རྟོན་ཟེར་མཁན་འདྲ་དྲག་པོ་བྱས་ལ་མ་དེ་གང་ལྟར་དེ་སྔ་རིང་ལ་ད་ཁོ་རྒྱབ་སྐྱོར་དང་ཐུགས་ཁུར་དངོས་གནས་དྲང་གནས་ཀྱི་ཅིག་ལམ་ཁ་ཆུང་ཆུང་རེ་ནས་ད་སེམས་ཡིན་དུས་དེ་ལ་ཅིག་ཡིད་སྐྱོ་གདུང་རེ་བཅོས་མིན་རེ་འོ། ང་རང་ཉིད་ཀྱི་ཡིད་རྟོན་དེ་སྤང་ལ་ཡོང་འདུག་ད་ཁོ་ཁྱེད་ཚོ་གི་དང་ཐོན་རྫས་རེ་གི་ཁྱེད་རྣམ་པ་ལ་ཁྱེད་ཚོ་གི་དང་ཕན་ཐོགས་ཤོག་བཟོ་ལི། ཨོ་ཁྱེད་ཚོ་གི་དང་ཐོགས་འོང་བཟོ་ལི་ཁྱེད་ཚོ་གི་དང་ཁ་གཏད་དང་འགན་ལེན་དེ་དངོས་གནས་དྲང་གནས་ཡོད་ལ། ལགས་སོ་ལགས་སོ། རེད་རེད་རེད། ད་གཙོ་བོ་ཁ་སང་འདྲ་ཡིན་ན་ཁོང་ད་སྤྱིར་བཏང་དྲ་བོ་སྒང་དོན་མཁན་མང་པོ་ཡོད་རེད་དེ། དེ་ནི་ཁོང་འདྲ་ཡིན་ན་མི་གཞི་ཡག་པོ་ཡོད་རེད། དངོས་གནས་སྔོན་མ་ཡིན་ན་ཅ་ལག་དེ་ཚོ་བསྐུར་སྟངས་རེད། དེ་ནི་དེ་ཚོ་དཔེ་ཡག་པོ་བཟོས་འདུག་བ། རེད་ལ། དེ་ཡིན་དུས་དེ་ནི་ཡང་བསྐྱར་དེ་ནི་ཁོང་ལ་ཁ་སང་དེ་འབྲེལ་བ་བཟོས་དེ་འདྲ་བྱེད་རྒྱུ་རེད། དེ་ནི་ཁྱེད་རྣམ་པ་ཚོས་འདི་གྲངས་ དེ་གྲངས་ཀ་ག་ཚོད་ཡོད་རེད་དེ། གྲངས་ཀ་ལ་ད་མང་པོ་ར་ཡོད་མ་རེད་ལ། ད་ལོ་འགྲོ་ན་ང་ག་འདི་དོ་མ་རེད་འགྲོ་ན་ད་ཁྲི་3་ཟེར་ལེ་ལེན་ལ། དེ་ནས་དེང་སང་འགྲོ་ན་ད་ཁྲི་2900་རེ་ཕལ་ཆེར་བཙལ་དུ་བས་ཆ་ལེན་ལ། དེ་གཙོ་ཆེ་ང་གི་ཁྱེད་ཚོ་དང་ང་རང་ཉིད་ཀ་ད་ས་ཆ་སོ་སོ་ལ་སོང་དེ་སྤྲང་དེ་ཚོ་བས་གཙོ་ཆེ་ནང་གི་ཆེ་ད་སྡེབ་ཚོང་ལ་སོགས་པ་མང་པོ་རེ་བསྟན་ཤུགས་ལ། སྡེབ་ཚོང་དང་ཁོ་ཨ་མཐོ་ལི་ཐམས་ཅད་ལ་ཁྱེད་ཚོ་གི་དོ་མ་5000་ད་རབ་ཅིག་ལ་ལེན་འགྲོ་མཁན་དེ་འདྲ་ཡོད་ལ། དངོས་གནས་ ཡ་ཡ། དེ་གོང་ཚད་དེ་ཕར་ལ་དང་པོ། གོང་ཚད་ལ་ད་ རྒྱ་དང་པོ་རེད། རེད་ལ། ད་གོང་ཚད་འགྲོ་ན་རྒྱུན་ལྡན་འགྲོ་ན་ད་ཁྱེད་ཚོ་གི་དོ། རྒྱུན་ལྡན་མི་འདྲ་རེ་ཡོད་གི་རེད་ད། རྒྱུན་ལྡན་འགྲོ་ན་ལ་ད་147་རེད་དོ་རེད་ཚོ་ལ། 147། དེ་རིང་ད་གྲ་སྒྲིག་ཅི་ཟིག་ཡོད་ཁོང་གི་ཅི་གསུངས་དང་། བསམ་བློ་གཏོང་ཐུབ་རེད་ད། དེ་རིང་ལ་ད་129་གཅིག་གོ་ལ། 129། ཡ་129་བྱས་ན་དེ་ནི། སྤྱིར་བཏང་100%་ཐམ་པ་བརྩི་མི་བརྩི་ཡོད་ས་མ་རེད་དེ། དེ་ཚང་མ་བཟོ་དགོས་ཀྱི་དེ་ད་129་ཟེར་ནི་ད་རྩ་པོ་རེད་བ། དངོས་གནས་རེད། དེ་ཡང་ཅིག་ཁ་ཤས་ཅིག་ད་དེ་སོང་ཐུབ་ཡ་དེ་ནང་བཞིན་ཅིག་རེད་བ། འོ་ལེ། གཞན་པ་བཏང་མ་འདྲ་ཡིན་ན་དེ་ནས་རིན་ཐང་ཆེན་པོ་བརྩི་དགོས་རེད་ཟེར་ཡ་འདྲ། དེ་བོད་ཀྱི་ཐོན་ཁུངས་ད་ནོར་ནག་འདི་ཚོ་འདྲ་གི་བཟོ་དགོས་ན་དཀའ་ལས་ཁག་པོ་ཡོད་རེད་བ། དེ་ཡིན་ཧ་གོ་གི་ཡོད་མ་རེད། དེ་ནས་འདི་ལྟ་བས་ན་གོང་ཚད་སྟབས་བདེ་པོ་རེད། དངོས་གནས་རེད། དེ་ནས་ད་སྔ་དེ་འདྲ་ཡོང་མྱོང་ཡོད། དེ་སྔ་དེ་འདྲ་ཡོང་མྱོང་མེད་ལ། དྲ་རྒྱ་སྒང་ལ་གཏོང་ནི་དེ་འདྲ། དྲ་རྒྱ་སྒང་ལ་ད་གོ་ཟེར་མཁན་དེ་འདྲ་འོ་མ་ལ། འོ་མ་ཟེར། ཡ་དེ་ནས་དེ་ལམ་སང་དེ་འདྲ་ཅིག་ཡ་དེ་སྒང་ལ་ད་དུང་མི་འདྲ་ལས་བྱས་ནས་ནི། ཅ་ལག་ཅིག་སྤྲོད་ཤོག་ཆུང་ཆུང་འདྲ། ཁྱོད་ད་ཅ་ལག་བཙོང་འདུག་གི་རེད་བ། དེ་འདྲ་ཅ་ལག་ཅིག་ཅ་ལག་སྤྲད་ཡ་ད་ཅིག་རྟེན་འབྲེལ་གྱི་ཚོར་བ་འབུ་སྐོར་འགྲོ་བྱས་འདྲ་ཡིན་ན་ཡག་ད་ལེ། རེད་ལ། དེ་ནས་ཅ་ལག་ད་མ་གཞི་རེད་ལ། མ་རྩ་ནི་ཁྱེད་མཐོན་པོ་རེད་ཚར་དུས་ད་དེ་སྒང་ལ་ཅ་ལག་རེ་ཞོག་མ་གཞི་གོང་ཚད་རེད་ས་ཕབ་ཅོག་བཟོས་ཚར་དུས་ད་ལ་དཀར་པོ་འདྲ་རེད་འདུག་སྟེ། རྒན་ཁྱེད་རང་གི་དུ་གོང་ད་ཁྱེད་ཚོ་གི་ད་སོང་ནས་ཁ་ནས་ད་ཁོ་སོང་འོང་ནས་ད་ཁྱེད་ཚོ་གི་ད་ང་རང་ཉིད་ཀྱི་ད་དེ་ཕོད་གི་མི་འདུག་ལ། འོ་ལགས་སོ། དེ་བཞག་ཤོག་ང་ལ་དེ་ད་ལྟ་དེ་ཅིག་ཟེར་ད་ཁེ་ཚང་མ་ཟེར་ཡ་དེ་འདྲ་དགོས་མ་རེད་བ། ཁྱོད་དེ་ཅ་ལག་དེ་ནང་ལ་དེ་ཕ་ཅ་ལག་ཆུང་ཆུང་ཅིག་དེ་ཁ་ཆ་ལ་དེ་འདྲ་ཅིག་བཀོད་ཤོག་ད་ཏག་ཏག་རེད་བཞག་ཡོད། ལགས་སོ། དེ་ནས་ང་གི་འདི་རེ་རེ་ཉོ་འགྲོ་མཁན་དེ་ལ་ཁྱེད་ཚོ་གི་ད་ལག་ཤོབ་རེ་རེ་ཡོང་ལ། རེད། ད་མང་པོ་རེད་ཁྱེད་ཚོ་ད་ཡག་པོ་བཟང་པོ་རེད་ཁྱེད་རྒྱ་ཤོག་200་ཟེར་གང་རེད། ད་ཅིག་ཅ་ལག་རེ་གོང་ཚད་ལ་དགའ་བ་ཅན་གྱི་ང་གི་ཅིག་གཞན་ཡོང་ཟེར་ག་ཚོད་ང་གི་དེ་ཁས་ལེན་ཕོད་ས་མ་རེད་ལ། ལགས་སོ། རེད་དེ་ཁྱེད་ཀྱི་ཐོག་སོང་དུས་སེམས་བསམ་པ་མཚོན་བྱེད་རེད་ལ། ཁྱེད་ཚོ་གི་ད་ང་གི་འདྲ་མི་དོ་མ་རེ་རེ་ཉོས་སོང་ན་སྦ་ཤོབ་རེ་རེ་ཡོང་ལ། དེ་ནི་ཆེ་ཆུང་ཟེར་གང་འདྲ་དེ་ཚོ་ཚང་མ་དུ་འོ་རེད་ལ། དེ་ནི་ཨེ་རེད་འདྲ་ན་ང་ཚོ་གི་ཕོ་མོ་གཅིག་གྱུར་གྱི་གོན་རྒྱུ་བཟོ་གི་རེད་ར། ཕོ་དང་མོ་སོགས་ཀྱི་གོན་ན་ཆོག་ལི་དེ་འདྲ་གི་བཟོས་ཀྱི་ཡོད་རེད་ལ། ལགས་སོ། དེ་ནི་མ་ཟད་པ་གི་ད་ང་ཚོ་ད་ཅིག་བཞག་ཡོད། ཡ་བཞག་ཚར་ཡོད་ཟེར་ནི་ཁྱེད་རྣམ་པ་ཚོས་དགོས་མཁོ་ཡོད་མཁན་ཚང་མ་ནང་གི་དེ་འདྲ་ཅིག་ཉོ་གྲབས་གནང་རོགས། རེད་ལ། ཨ་ནི་དེ་དང་པོ་ཚོད་ལྟ་ཅིག་སྤྲད་བྱུང་དང་ཚོད་ལྟ། རེད་ལ། ང་གི་ཚོད་ལྟ་ཟེར་ཅིག་ཁོང་། ཁྱེད་རྣམ་པ་ཚོ་ཚོད་ལྟ་བཟོ་མཁན་ཡོད། སྟབས་བདེ་བོ་ཡིན་ས་མི་འདུག་ཁོང་རྣམ་པ་ཚོ། ང་ཚོད་ལྟ་ཟེར་ཅིག་ངས་འདི་ནི་ཅིག་ཁོང་ཡོང་ཨ། ཡ་དེ་ནི་ཁོང་ཚོད་ལྟ་ཅིག་བཟོ་ཡོང་ནས་ཟེར། ཨ་ནི་ཁྱེད་རྣམ་པ་ཚོས་འདི་ད་དགོས་མཁོ་ཡོད་ན་ད་ད་ལྟ་མང་པོ་ཅིག་ད་ང་ཚོ་ཞི་མོ་མང་པོ་འདི་འདྲའི་དབྱར་རྩྭ་བརྐོ་འགྲོ་གི་རེད་བ། དེ་ཡིན་དུས་ཡང་ཅིག་ཁོང་དེ་ཡིན་ན་ནོར་ནག་གི་བཟོས་ཡོད་རྒྱུ་དེ་འདྲ་རེད་འདུག་དེ་ནི་ནང་ལོགས་དེ་ཚང་མ་བལ་རེད་འདུག་དེ་ཡིན་དུས་ངས་ཁ་སང་ཁོང་རེད་ན་དངོས་གནས་དེ་ང་དེ་མང་པོ་ཟེར་ག་མེད་རེད་བ། སྤྱིར་བཏང་དང་པོ་ཅ་ལག་བཙོང་ཡོང་དུས་མི་ལ་ལྟ་དགོས་རེད་བ། ཁོང་རེད་ན་ངས་མ་ངོ་ཤེས་མ་རེད། ངོ་ཤེས་མ་ཁོང་རེད་ན་དེ་དེ་འདྲ་ཅིག་ཐབས་སྐྱོ་བོ་ཅིག་དེ་སླེབས་འདུག་དེ་ཡང་ང་ཚོ་འདྲ་ཡིན་ན་ཅིག་དེ་འདྲ་ཟེར་ད་དེ་ཕ་ཅིག་རོགས་པ་འདྲ་ཕོག་ན་དྲན་དེ་དུས་འདྲ་ཡིན་ན་ཅིག་ཏོག་ཙམ་ཅ་ལག་བཞག་རེད་བ། དེ་ནི་དེ་གི་དད་ལྡན་ཁོ་བཀའ་དྲིན་ཞེས་དེ་འདྲ་ཅིག་དེ་འདྲ་མི་དངོས་གནས་དྲང་གནས་དཔེ་ཡག་པོ་འདུག་ད། ད་ནམ་རྒྱུན་ཁོང་འདྲ་ཡིན་ན་དྲ་རྩེ་འདུག་གི་རེད། མི་མང་པོ་ཅིག་གིས་ད་ཁོང་གི་ཞི་མི་ཚོ་གི་ཧ་གོ་གི་ཡོད་རྒྱུ་རེད་བ། དེ་ངས་ཁོང་གི་མི་གཞི་དེ་ལ་བལྟས་ནས་དེ་ཅ་ལག་དེ་བསྐུར་སྟངས་དེ་འདྲ་གི་མི་འདུག་ཟེར་ནས་ང་ཚོ་དེ་ཕ་ཡུལ་གཅིག་རེད། ག་ས་ག་ནས་མི་ཚང་མ་གི་དེ་འདྲ་ལབ་གི་འདུག་ཁོང་གི་ཅ་ལག་དེ་བསྐུར་ཡོང་ཡ་དེ་གཏོང་ཡ་གཅིག་བསྐུར་ཡ་གཅིག་ཁ་ཁ་རེད་མི་འདུག་དེ་མ་དེ་ལ་འདུག་ཟེར་ནས་ལབ་ད་དེ་ངས་ཁོང་ལ་ཁ་སང་གཅིག་དེར་གཅིག་འབྲེལ་བ་བྱས་ཡིན། བྱུང་ཚར་འདུག་བྱུང་ཚར། ཕོ་ཁ་ཆེ་མོ་ད་ཟེར་ཚར། ཡ་ཡ་ཡ། ཡ་ད་ཡག་པོ་བཟོས་ཚར་ད། ཡ་འབུ་གཅིག་ཉོ་རྩེད་མོ་ལབ་གི་ཡིན། ཨོ་ཡ་ད་དོ་རོགས་རེད་དོ་ན། དེ་ནི་ཡིན་ཁོ་ཅི་ཞུ་གི་ད་ད། ཡ་ཁྱེད་རྣམ་པ་ཚོ་དགོས་མཁོ་ཡོད་ན་མགྱོགས་པོ་ཅིག་ཉོ་གྲབས་གནང་ད། ཁོང་སྤྱིར་བཏང་ཤ་ཡི་ཆེན་མོ་ཆེན་པོ་འདུག་བ་ལ་རྩེད་མོ་ལབ་གི་ཡིན། ང་ཤ་ཆེན་པོ་རེད་ལ། དེ་ནི་ང་ཚོ་ཟེར་ན་མ་ཟེར་ན་ད་ཅིག་དབྱར་རྩྭ་བརྐོ་འགྲོ་མཁན་ཟེར་ག་མང་ཆེ་བ་དེ་ལ་ཅིག་རྒྱབ་སྐོར་མང་པོ་ཟེར་དགོས་རེད། ད་མ་གཞི་ནམ་རྒྱུན་ཤ་ཆེན་པོ་མིན་ན་ད་མར་འདུག་ཡར་ལངས་དེ་ཚོ་བའི་སྒོ་ནས་སྐེད་པ་ལ་སོགས་པ་དེ་ཚོ་ག་ནས་སྔོན་ཆད་ཀྱི་དབྱར་རྩྭ་དགུན་འབུ་ཨེ་རེད། དོ་མ་རེ་འགྲོ་ན་དེ་སྐེ་ཚེ་སྒང་ནས་ཚེ་ལོག་འགྲོ་ཡ་ཟེར་ག་མང་པོ་རེད། དེའི་དབང་གིས་ད་ལོག་འགྲོ་ན་ང་ག་ནས་སྐེད་པ་སྒང་ནས་སྐེ་ཚོ་གི་ད། ཐོག་བྱས་ནས། སྟོང་ལོག་ཟེར། ཨ་ནི་ཡང་ཐོག་བྱས་ནས་རབ་སུ་བཞག་ཡོད་ལ། ལགས་སོ་ལགས་སོ། ངོ་མ། ཨོ་ཡ། དེ་ནས་ང་ཚོ་གི་སྐད་ཚོགས་དང་ནམ་རྒྱུན་ང་གི་སྐད་ཚོགས་དང་ཁྱེད་རྣམ་པ་གཟིགས་དགོས་པ། ངེད་ཀྱི་དབྱར་རྩྭ་དགུན་འབུ་བརྐོ་འགྲོ་མཁན་དེ་ལ་ད་ཅིག་རྐོ་ལོག་ལས་ལོག་དེ་ལས་འགྲོ་ཉུག་ལོག་དེ་འགྲོ་ཡིན་ན་ད་ཅིག་པུས་མོ་ལ་སོགས་པ་སར་བཙུགས་ནས་ད་ནད་དགོས་རེད་ར། རྔམ་པ་ལ་སོགས་པ་དེ་ཚོ་བརྐོ་གང་དེ་ལ་རྔམ་པ་བརྐོ་གང་དེ་ལ་ད་རོགས་ནད་དགོས་རེད། དེ་གང་འགྲོ་ན་ད་ཁོ་ཁྱོག་ཐུག་པ་དེ་ལས་འགྲོ་ང་ཚོ་ལུས་པོ་གི་ཆ་སར་ཐུག་རྒྱུ་དེ་ད་ཕལ་ཆེར་ཨེ་རེ་གཉིས་བར་རེད་དོ་རེད། གཞན་དག་མཐོང་འགྲོ་མ། དེ་ནས་དེ་གང་འགྲོ་ལ་ད་ཀོ་བ་དར་མ་དར་ཅང་དག་གི་ཁྱེད་རྣམ་པ་སྐད་ཚོགས་དོ། ད་ང་ཚོ་ཟླ་བ་གཅིག་ལ་འབུ་བརྐོ་དགོས་ན་ད་ཅིག་ཞ་ནས་ལ་སོགས་པ་ཨེ་ཚོ་འགྲོ་ཡག་པོ་རེད། ཅིག་ཆེ་ལ་སོགས་པ་མིན་ན་ཞ་ནས་རྒྱ་ཅིག་ལ་སོགས་པ་མང་པོ་རེད་ར། ད་ཁ་ཤས་རེ་ཚོ་ན་དབྱར་རྩྭ་དགུན་འབུ་བརྐོས་ནས་ས་ཐོན་འོང་དུས་དེ་ལ་དེའི་རིན་ཐང་གི་སྐད་ཚོགས་གི་ད་སྨན་ཁང་ནང་འགྲོ་ན་ཞ་ནས་བཅུག་དགོས་ཀྱི་ཆེ་ག་དེ་ཚོ་འདྲ་འོས་ས་རེད་ལ། གནས་ཚུལ་དེ་འདྲ་མང་པོ་ཡོད་རེད་བ། དེ་དག་ནི་ང་ཚོ་གི་ད་ཅིག་ད་བློ་བཟོ་ཁ་འདོགས་དགོས་ན། ས་ན་འོ་རེད་ལ། ཟུར་ཀ་ལ་འདོགས་ནས་ད་འབུ་ཉོག་དེ་ཚོ་བའི་དགོས་ན། ལགས་སོ་ལགས། དེ་ནི་རྒྱབ་ལོགས་དེ་ན་ཚང་མ་དུ་ཡོད་རེད། དེ་ཁྱེད་རྣམ་པ་དགོས་མཁོ་དང་སྐད་ཚོགས་དང་ཤག་གི་རྒྱ་གྲམ་ནང་ལྟར་བའི་འདོགས་ན་སྐད་ཚོགས་གི་དོ། དེ་ནི་ཉོ་སྒྲུབ་གནང་ཆོག་དེ། རེད་རེད། ལགས་སོ་ལགས་སོ། ཡ་ཡ། ཨ་ནི་ཁྱེད་རྣམ་པ་ཚོས་འདི་ཉོ་སྒྲུབ་གནང་མཁན་ཚང་མ་གི་ས་གནས་དེ་དང་ཨ་ནི། འདི་གི་དེ་ཚོ་ཉོ་རྡོ་ཆེ་ཆུང་ཡོད་རེད་བ། རྡོ་བ་གཅིག་པ་རེད་བ། གང་སོང་དུ་རྡོ་བ་གཅིག་པ་རེད་བ། རྡོ་བ་གཅིག་པ་རེད་ལ། ཨོ་ལེ། རྡོ་བ་གཅིག་པ་རེད། དེ་ནས་ཁྱེད་རྣམ་པ་སྐད་ཚོགས་གི་ད། ཉོ་སྒྲུབ་གནང་སྟངས་དེ། ཤག་གི་རྒྱ་གྲམ་ཟེར་གང་ཟེར་ན་ང་ཚོ་ཤག་རྒྱ་མ་རྒྱ་ཆུ་ནས་ཡར་རྒྱ་དང་བར། གཉིས་པ་རེ་འགྲོ་ན་ཨང་ཀི་གཉིས་པ་འགྲོ་ན་རྒྱ་དང་ཤག་རྒྱ་མ་རྒྱ་གྲམ་རྒྱ་ནས་120་བར། ད་དེ་ནང་ལྟར་ཟེར་གང་རེད། ཁྱེད་རྣམ་པ་གི་ད་རོགས་བའི་ཉོ་སྒྲུབ་གནང་ཆོག་རེད། ཆུང་དུང་མ་ཆེ་རེ་འགྲོ་ན་ད་ཅིག་སྐད་ཚོགས་གི་ད་ཨང་གྲངས་6་ཡོད་རེད། ཨང་གྲངས་6་ཡོད་རེད། ཤག་རྒྱ་གྲམ་ད་རྒྱ་མ་200་ལ་མ་ཐུག་བར་དུ་ཚང་མ་དུ་གོང་ཆོག་གི་རེད། དོ་རེད། ད་ཁྱེད་རྣམ་པ་གི་ས་གནས་དེ་ཚོ་ཡག་པོ་རེད། རྒྱ་དེ་ཚོ་མི་འདུག་ན་ཕོ་མོ་གཅིག་གྱུར་རེད་དོ་རེད། འདོ་བ་སྣེ་ཡག་སྐད་རེད་དོ་རེད། ཁྱེད་རྣམ་པ་གི་ཆེ་ཆུང་དུ་མ་གཏོགས་པ་གི་ཡིན་ད་དམ་ཚིག་ཁ་མ་ཟེར་ག་འགྲོ་བསམ་བློ་གཏོང་ས་ཟེར་ག་འགྲོ་ནང་ཆོས་བཟོ་ས་ཟེར་ག་འགྲོ་ཅེ་ཅེ་ཡོད་མ་རེད་ལ། ལགས་སོ་ལགས་སོ། ཡ་ཡ་ཡ། ཨ་ནི་དེ་ཉོ་སྒྲུབ་ནང་དུ་ས་གནས་དེ་ཚང་མ་ལབ་ཚར་རེད་བ། ལབ་ཚར་རེད། ད་དེ་ནི་ཁྱེད་རྣམ་པ་ཚོས་ཉོ་བསམ་མཁན་ཡོད་ན་ད་དབྱར་རྩྭ་བརྐོ་འགྲོ་ཉེན་ཡོད་རེད་བ། ཚང་མ་དེ། རེད་ལ། ད་ང་ཚོ་ཅིག་དོན་དག་སྤྱི་བཏང་རེད་ན་ཆུང་ཆུང་ཅིག་རེད་བ། ད་ཅིག་སྒོར་མོ་ཁ་ཤས་ཅིག་དོན་དུ་ཡང་ཁ་ཤས་ཅིག་ད་ལྟ་ཁྱེད་གསུང་བ་ནང་བཞིན་ཅིག་ནད་ན་ཡ་ཟེར་ཡ་འདྲ་གཟུགས་པོ་མ་བདེ་ཡ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་དེ་ཆུང་ཆུང་དེ་ཆེན་པོ་འགྱུར་འགྲོ་གི་རེད། དེ་ཡང་བདག་སྐྱོང་བྱེད་དགོས། ཨ་འདི་འདྲ་ཡིན་ན་ཁྱེད་ཚོ་གི་ད་ནང་ལོགས་ལ་གོན་རྒྱུ་རེད། ནང་ལོགས་ལ་གོན་རྒྱུ་རེད། དོ་མ་ཨ་འདི་ཁོ་བར་རྒྱག་བཟོ་དགོས་རེད་ལ། ང་ཚོ་གི་བར་རྒྱག་རེད་དོ་རེད་ལ། མང་པོ་ར་གི་ཐད་གཏོང་ནང་དྲན་འདུག་ཨ་རེད་འདུག་ཡིན་ན་བར་རྒྱག་རེད་དོ་རེད། ས་ད་དོ་མོ་གོང་དོ་ད་འགྲོ་འགྲོ་དུས་ནང་ལོགས་གི་དོ་མོ་རེད། ད་ཁྱོད་གི་ལེན་ཡ་ལ་སོགས་པ་ཟེར་ག་དེ་ཚོ་ལ་ཅི་འོ་མ། ལགས་སོ་ལགས་སོ། དེ་ནས་འདི་བཟོས་ནས་ག་ཚོད་རེད་སོང་། འདི་བཟོས་ནས་ཁ་ཉིན་ཟླ་བ། ད་ང་འདི་ལ་གྲ་སྒྲིག་བཟོས་ནས་ད་ཟླ་བ་ཕལ་ཆེར་6་7་ཟེར་རེད་སོང་། ལགས་སོ། ང་རང་ཉིད་ཀྱི་དངོས་སུ་ད་ཅི་ཟུག་དང་ང་རང་ཉིད་ཀྱི་ཞེན་མི་འདྲ་ཅི་ར་ཟེར་ག་ནི་ང་རང་ཉིད་ངོ་ཤེས་མཁན་འདྲ་འོ་ན་ཕལ་ཆེར་ཤེས་རྒྱུ་རེད། ང་རང་ཉིད་ཀྱི་ད་ཁ་ཉིན་ཁ་ཉིན་ད་ཅི་ཅ་ལག་རེ་བཟོ་གི་ཡོད་ཟེར། ད་བཟོ་གྲྭ་ལ་མགོ་ནས་མཐའ་བར་དུ་བཟོ་གི་རེད་ར། ང་ཚོ་གི་ད་ཅི་མཐོ་སྒང་གི་ད་རི་ཀོ་བ་ཟེར་ག་འདྲ་རེད། བི་ཟེར་ག་འདྲ་རེད། དེ་ཚོ་རུག་རྒྱུ་རེད། དེ་ནས་དེ་རྒྱ་ནག་སར་ཁྱིའི་དེ་ནས་བཟོ་གྲྭ་ལ་སོགས་པ་དེ་ཚོ་ལ་ཅིག་མཉམ་འབྲེལ་བཟོ་རྒྱུ་ཟེར་ག་འདྲ་དེ་རོགས་དབང་གི་ད་ཁོ་ཟླ་ངོ་6་གསུམ་འགོར་ཏེ། དེ་ནས་ཐོན་རྫས་དེ་ཐོག་ཐོན་ནས་ད་ཁོ་ཟླ་བ་གསུམ་པ་མེད་ཚ་ནས་ད་ཁོ་ཚོ་ཐོན་ནས། ཚོ་ཐོན་ནས་ད་ནི་བར་ལ་ད་དེ་ཚོ་གི་དོ་གྲངས་ཀ་འདྲ་ཡོད་ན་གྲངས་ཀ་27000་རེ་བར་དེ་ད་དེ་གང་ང་ཚོ་བོད་ཁུལ་ལ་དྲངས་འོ། ལགས་སོ་ལགས་སོ། དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཆེ་ཆུང་ཟེར་ག་འདྲ་འདྲ་མི་འདྲ་ཟེར་ག་འདྲ་ཁ་ཤས་ཁ་ཤས་རེད་མ་གཏོགས་པ་གི་དངོས་གནས་དྲང་གནས་ཀྱི་ཅ་ལག་རེ་ལ་ཅིག་རིན་ཐང་མི་དང་ཅ་ལག་དེ་གི་ཅི་ཚོ་གི་དང་དེ་རྩི་ས་མི་དང་ཟེར་ག་འདྲ་དེ་ལ་གནད་དོན་བདག་རྫོགས་མི་དེ་སྔ་ངོ་མ་ཐོག་མ་སོང་འདུག་ལགས་སོ་ལགས་སོ། ད་དེ་གྲངས་ཀ་ག་ཚོད་རེད་ད། སྐུ་ལ་དགོས་མ། སྐུ་ལ་ཁ་ཁ་དགོས་མ་རེད། ད་གོ་ཁྱེད་ཚོ་ད་སྐུ་ལ་ལ་ཅིག་དགོས་མ། སྦྲག་སྲིད་བརྒྱུད་དོ། སྦྲག་སྲིད་ཆེས་མགྱོགས་ཤོས་ནང་ནས་གོ་ནི་རེད། ལགས་སོ་ལགས་སོ། སྦྲག་སྲིད་ཆེས་མགྱོགས་ཤོས་ནང་ནས་གོ། ཉོ་མཁན་ག་ཚོད་རེད་ད། ད་ག་ཚོད་ད། ད་དུང་འདུག་ཟེར། ཨ་ནི་ཁྱེད་རྣམ་པ་ཚོས་གོ་སྐབས་དམ་འཛིན་བྱས་ནས་དེ་རིང་མ་གཏོགས་ཡོད་མ་རེད། དེ་སང་ཉིན་ཤག་དེ་རྗེས་མ་ཡང་འདི་འདྲ་བྱས་ནས་ཡོད་མ་རེད་བ། མ་རེད་ལ། དེ་ནས་ད་དབྱར་རྩྭ་སྐོར་ལ་ཉན་ནི་རེད། དེ་ནས་ད་ཉི་མ་ཁ་ཤས་མཚམས་ནས་དེ་འཇོག་ཡ་ཟེར་ཡ་འདི་འདྲ་ཡོད་མ་རེད། དངོས་གནས་ཡོད་མ་རེད། དེ་ནས། ཡིན་གྱི་ལག་ཤབ་ཡོད་རེད། ཨོ་ཡིན་ཡང་སྤྲད་ཡ་དེ་ལག་ཤབ་རེད་འདུག་བ། ད་དབྱར་རྩྭ་སྐོར་ལག་ཤབ་གང་འདྲ་རེད་ཅིག་གསུངས་དང་། ལག་ཤབ་ད་ང་ཚོ་གི་ཆེས་ཡག་ཤོས་ད་ཟེར་གང་འདྲ་དུ་ང་གི་ངོ་མ་ཡིན་བ་ས་མ་རེད། དེ་ཆེས་ཐབས་ཆག་ཐབས་ཆག་ཟེར་གང་འདྲ་རེད་འོ་མ་ལ། དེ་ནི་ཁྱེད་ཀྱི་ཁྱེད་ཚོ་གི་ད་ང་དེ་སྔ་གྲ་སྒྲིག་འདྲ་པོ་རྩ་བ་མ་ཁྱེད་ཀྱི་སྐབས་ཐོག་སྐབས་ཐོག་ང་ལ་དོགས་སོང་དུས་གང་ལྟར་ང་གི་གྲ་སྒྲིག་བཟོ་ཡོང་ལ། ལགས་སོ་ལགས་སོ། ཡ་ཡ། ཨ་ནི། དེ་ནས་ཕལ་ཆེར་ཤིང་རྟ་སེར་པོ་ན་ཉོ་མི་ཤེས་མཁན་ཡང་དུམ་པ་ཡོད་ས་རེད་ལ། དེ་ནས་ང་འདར་དབྱངས་ཅིག་ཡོང་སྐྱེ་བ་ཡོང་། ཡ། ཁོང་གིས་འདར་དབྱངས་དེ། ཤིང་རྟ་སེར་པོ་ཉོ་གྲབས་གནང་སྟངས། ཉོ་སྟངས་དེ་འདི་འདྲ་རེད་འདུག་བ། དེ། འདི་ན་ཤིང་རྟ་སེར་པོ་འདུག་བ། འདི་ཕར་སླེབས་བྱས་དེ་ནས། དེ་ས་གནས་ཡོད་རེད་བ། ཁྱེད་རྣམ་པ་ཚོས་འདི་ན་དེ་སླེབས་དགོས་ཀྱི་རེད་བ། དང་པོ་མགོ་མ་ནས། དང་པོ་འདི་ན་རྗེས་དུ་ནི་གཅིག་འདུག་བ། འདི་ཕར་སླེབས་བྱས་དེ་མཚམས་འདི་སླེབས་དགོས་ཀྱི་རེད་བ། དེ་སླེབས་ཚར་དུས་དེ་ས་གནས་དེ་ཡག་པོ་ཅིག་སླེབས་ཚར། དེ་ནས་ལམ་སང་ཆེ་ཆུང་ཨང་ཀི་ཆེ་ཆུང་དེ་ཚོ་ཡག་པོ་ཅིག་ལབ་རེད་བ། དེ་སྒོར་མོ་ག་རེ་ལབ་དགོས་ཡིན་ན་དེ་ཕར་ཐད་ཀར་དེ་འདྲ་བྱེད་དང་ཏག་ཏག་རེད། འོ་ལེ། ཨ་ནི་ཁྱེད་རྣམ་པ་ཚོས་ཉོ་སྒྲུབ་གནང་མཁན་ཚང་མ་གི་གོ་སྐབས་དམ་འཛིན་བྱས་ནས་དེ་འདྲ་ཅིག་མགྱོགས་པོ་མགྱོགས་པོ་ཡིན་ད། དེ་ང་ཚོས་འདི་སྐར་མ་ཁ་ཤས་ཅིག་གི་རིང་ལ་མ་གཏོགས་བཞག་གི་མེད། དེ་མ་བཞག་གི་རེད་བ་ལ། འོ་ལེ། དེ་ནི་ཁྱེད་འདར་དབྱངས་སྒང་ནས་ཡར་ཅིག་བཞག་ཞོག་ངས། འདི་ན་ཡར་བཞག་ཡོད་ད། འོ་ཡ། ཨ་ནི་དེ་སྐད་འོ་ཡ། ཡ། ཁྱེད་རྣམ་པ་ཚོས་དེ་ནས་ཉོ་སྒྲུབ་གནང་མཁན་ཡོད་ན་ད་ང་ཚོས་གོ་སྐབས་དམ་འཛིན་བྱེད་རོགས། ད་དུང་དེ་ཁ་ཤས་ཅིག་ལྷག་འདུག་བ། ལྷག་ཚར་དེ་ནི། འདི་འདྲ་ཅིག་ཕར་སླེབས། ས་གནས་དེ་ཕར་སླེབས། དེ་ཆེ་ཆུང་དེ་ཕར་སླེབས། དེ་འདྲ་ཅིག་དང་དེ་ནི་ཏག་ཏག་འགྲིག་དེ་ཡོད་རེད། 60། འོ་ཡ། ད་དུང་60་འདུག་ཟེར། 60། 60་ཚོ་ད་ངོ་མ་མང་པོ་ལྷག་མ་ལ། མ་གཞི་འགྲོ་ཡིན་ན་ཅི་ཚོ་གི་དང་ཨ་རེ་འགྲོ་ཡིན་ན་ཁྱེད་རྣམ་པ་གི་ཉོ་ཤེས་མཁན་རྣམས་ཀྱི་ཅི་ཚོ་གི་དང་ཤིང་རྟ་སེར་པོ་ནང་ལོགས་ཉོས་ཤོག་རེད། དོ་དགོང་ཉོས་ཤོག་རེད། སང་ཉིན་ནངས་ཀ་ཀྲུང་གོ་སྦྲག་སྲིད་ཆེས་མགྱོགས་ཤོས་ནང་ནས་བསྐུར་འོང་རེད། ཁྱེད་རྣམ་པ་ང་ཚོ་གི་ཤང་ཁ་དང་ཞིང་ཁ་གྲོང་ཚོ་དང་གྲོང་སྡེ་ལ་སོགས་པ་ཚང་མ་དག་ལ་ཅི་ཚོ་གི་དང་ང་ཚོ་ཀྲུང་གོ་སྦྲག་སྲིད་མི་གཏོང་ས་ཡོད་མ་རེད། དེ་ཚོ་ཚང་མ་དག་ལ་ཁྱེད་རྣམ་པ་ལ་ཅི་ཚོ་གི་དང་དོ་དགོང་ཉོས་ན་སང་ཉིན་བསྐུར་ཡོང་གི་ཡོད་རེད་ལ། ལགས་སོ་ལགས་སོ། ཨ་ནི་ཁྱེད་རྣམ་པ་ཚོས་འདི། ས་གནས་དེ་ནོར་མ་འདུག་རེད་བ། ས་གནས་མ་ནོར་ནས་ཨ་ནི་དེ་དགོས་མཁོ་ལྟར་དུ་འདི། ད་ང་ཚོའི་དབྱར་རྩྭ་སྐོར་ལ་མང་པོ་ཅིག་འགྲོ་གི་རེད་བ། དེ་ཡིན་དུས་ད་དེ་རིང་ད་ཅིག་ཁོང་འདྲ་ཡིན་ན་དངོས་གནས་དྲང་གནས་ལབ་དགོས་རེད་བ། དེ་མི་གཞི་གཙོ་ཆེན་པོ་རེད། དངོས་གནས་དྲང་གནས། དེ་ནི། འོ་དེ་ད་ཁོང་ལ་དེ་ཞོར་དུ་བ་དང་པོ་དེ་བྱས་རེད་བ། ཉོ་སྒྲུབ་གནང་མཁན་ཚང་མ་དེ་བྱས། དེ་ཁོང་ལ་དོ་ཁུར་བཟོས་མེད་མཁན་འདུག་ན། ཕ་ལ་ལྕགས་ཀྱི་ཕ་ཡི་ཆ་ཚུལ། ད་དོ་དགོང་ཅི་ཚོ་གི་དང་ཉོ་འདུག་མཁན་ཐམས་ཅད་ནངས་ཀ་ཞོགས་ལ་ད། དུས་ཚོད་12་ཀྱི་ཚུན་ཆོད་ལ་ཚང་མ་དག་ལ་བསྐུར་ཐུབ་པ་བཟོ་ཡོང་རེད། ཁྱེད་རྣམ་པ་སེམས་ཁྲལ་གཏན་ནས་མི་དགོས་ཨ། ང་རང་ཉིད་ཅི་ཚོ་གི་དང་ཅ་ལག་ར་ཡིན་ན་དེ་སྔ་ཡིན་ན་ད། ངོ་མ་ཅིག